དེ་ལ་ཕྱག་འཚལ་ལོ། དམ་ཆོས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཟླ་བ་སྒྲོན་མེ། བརྩེ་བས་འཁྱུད་པའི་ཐབས་ཀྱིས་མཛེས་པ་ཡི། ས་སྐྱའི་བཤེས་གཉེན་རྣམས་ལ་གུས་པས་འདུད། ད་འདི་ད་དེ་རིང་ད་འདི་ཁ་སང་སྔོན་མ་གི་ཞུ་འཕྲོས་དེ་ད་འདི་ཁ་སང་ང་ཚོའི་སྲིད་པ་འཁོར་ལོ་གི་ནང་གསེས། ཨ་ནི་ད་ཅིག་འདི་ད་དེ་གནད་འགག་ཆེ་དྲགས་དེ་རྟེན་འབྲེལ་ཡན་ལག་12་དེ་སྐོར་ལ་དེ་ནི་ད་དེ་རིང་དམིགས་བསལ་རྟེན་འབྲེལ་ཡན་ལག་12་སྐོར་གྱི་འགྲེལ་བཤད་ཞུ་ཡས་འདྲ་བོ་ཅིག་ཁ་སང་ཞུས་པ་ནང་བཞིན། ད་སྤྱིར་བཏང་བདེན་པ་བཞི་ངོ་སྤྲོད་བྱས་པ་དང་། རྟེན་འབྲེལ་ཡན་ལག་12་དེ་ངོ་སྤྲོད་བྱས་པ་དེ་ལ་ད་ཅིག་ག་ལབ་དགོས་རེད། ད་ཅིག་མ་རྒྱ་ས་མི་འདྲ་བ་འདྲ་བོ་ཅིག་མ་གཏོགས་ཅིག་ངོ་སྤྲོད་བྱེད་ལུགས་བྱེད་སྟངས་འདྲ་བོ་འདྲ་བོ་ཐོན་ཡོང་གི་རེད། ཡིན་ན་ཡང་ད་རྟེན་འབྲེལ་ཡན་ལག་12་དེ་ད་ཡང་དམིགས་བསལ་གྱི་ཡང་ཅིག་ང་ཚོ་མ་སོང་ན་སེམས་ལ་ཅིག་ག་ལབ་དགོས་རེད། ད་ཅིག་ཚོར་བ་མི་འདྲ་བ་ཅིག་སྤྲད་ཅིག་ཡང་བང་རིམ་ཅིག་ཡོད་རེད་བ། དེ་བྱས་ཡོང་དུས་ད་རྟེན་འབྲེལ་ཡན་ལག་12་ད་ཁ་སང་ང་ཚོ་སྲིད་པ་འཁོར་ལོ་གི་མཐའ་ལ་རྟེན་འབྲེལ་ཡན་ལག་12་འདུག་བ། འོ་རྟེན་འབྲེལ་ཡན་ལག་12་དེ་ད་ཡན་ལག་དང་པོ་མ་རིག་པ་ནས་ཨ་ནི་12་པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་བར་དུ་རྟེན་འབྲེལ་ཡན་ལག་12་དེ་ཨ་ནི་ཅིག་ག་ལབ་དགོས་རེད། ད་འདི་འབྱུང་ཁུངས་ད་ཅིག་མ་ཁུངས་ཐུབ་ཀྱི་གཞུང་ལ་སྦྱར་ནས་མར་གསུངས་པ་ཡིན་ན། སྟོན་པ་བཅོམ་ལྡན་འདས་ཀྱིས་རེད་བ། སཱ་ལུ་ལྗང་པའི་མདོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་འདི་ཡོད་པས་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེས། འདི་དག་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ནས་ད་འདི་འདྲས་ཟེར་ནས་རེད་བ། ཅིག་ད་མ་རིག་པའི་རྐྱེན་གྱིས་འདུ་བྱེད། ཨ་ནི་འདུ་བྱེད་རྐྱེན་གྱིས་རྣམ་ཤེས་ཟེར་རྟེན་འབྲེལ་ཡན་ལག་12་བང་བསྒྲིགས་ནས་ཨ་ནི་སཱ་ལུ་ལྗང་པའི་མདོའམ་རྣམ་པར་འབྱེད་པའི་མདོ། དེ་གཉིས་ཀ་ལ་དུས་སུ་ནི་གསུངས་ཡོད་རེད། ཨ་ནི་ད་ག་རེ་རེད་ཟེར་ན། ད་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་གང་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ནི་ཆོས་མཐོང་བ་ཡིན་ནོ། གང་གིས་ཆོས་མཐོང་བ་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་མཐོང་བ་ཡིན་ནོ་གསུངས། ད་འདུག་བྱེད་དུས་རྟེན་འབྲེལ་ཤེས་པའི་ད་ཕན་ཡོན་འདྲ་བོ་དེ་ལ་དེ་ནི་ཆོས་དཀོན་མཆོག་ལ་དེ་ནི་ང་རང་ཚོ་དམིགས་བསལ་གྱི་ད་ཅིག་ག་རེ་ག་ལབ་དགོས་རེད། གི་ལམ་ཁ་ཅིག་ཆོས་དཀོན་མཆོག་ལ་དེ་ནི་ཤེས་ནས་དད་པ་ཐོབ་སོང་ན་དེ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་པའི་ངོ་མ་ཤུགས་ཤུགས་ཀྱིས་དེ་ནི་དད་པ་རང་བཞིན་གྱིས་ད་ཡོང་ཐུབ་པའི་གི་དེ་འདྲ་གི་ད་ཅིག་ག་ལབ་དགོས་རེད། ད་ལམ་ཁ་ཅིག་འོ་དེ་འདྲ་ཅིག་ད་ཡོད་སོང་ནས་དེ་འདི་གསུངས་པ་རེད་བ། འོ་དེ་འདྲ་ཅིག་ཐོག་ནས་ནི་དེ་གསུངས་ཡོང་དུས་ཨ་ནི། འོ་དེ་འདྲ་ཅིག་གི་ཐོག་ནས་ད་འགྲེལ་བཤད་རྒྱབ་ཡོང་དུས་ད་ཅིག་ག་ལབ་དགོས་རེད། ད་ག་རེ་ཟེར་ན་ད་རྟེན་འབྲེལ་ཟེར་དེ་རེད་བ། ད་སྤྱིར་བཏང་དེ་འདྲ་རྟེན་འབྲེལ་ཡན་ལག་12་གསུང་ཡས་དེ་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་གསུང་བ་རེད་བ། ད་རྟེན་འབྲེལ་ཡན་ལག་12་དེ་སྤྱིར་བཏང་རྟེན་འབྲེལ་ཟེར་དེ་ག་འདྲ་ཅིག་རེད་ཟེར་ན་དེའི་སྐོར་དེ་ནི་མར་ཅིག་འགྲེལ་བཤད་རྒྱབ་པ་ཡིན་ན། རྟེན་འབྲེལ་ཟེར་དེ་ལ་རེད་བ། ད་མར་ག་ལབ་དགོས་རེད། མར་འགྲེལ་བཤད་རྒྱབ་སྟངས་དེ་ད་ནང་པ་སངས་རྒྱས་པའི་གྲུབ་མཐའ་ནང་ནས་རེད་བ། གྲུབ་མཐའ་འོག་མ་ད་ཅིག་འགྲེལ་བཤད་རྒྱབ་སྟངས་ཅིག་དང་གྲུབ་མཐའ་གོང་མའི་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་གཉིས་ཡོད་རེད་བ། ད་དེ་གྲུབ་མཐའ་འོག་མ་དཔེར་ན་ཅིག་ག་ལབ་དགོས་རེད། ད་ག་ལབ་དགོས་རེད། ད་བྱེ་བྲག་སྨྲ་འོག་མའི་འགྲེལ་བཤད་རྒྱབ་སྟངས་ཀྱི་དབང་དུ་བྱས་ན། ཨ་ནི་རྟེན་འབྲེལ་ཟེར་དེ་ག་འདྲ་ལ་འཇུག་པ་རེད་ཟེར་ན། ཨ་ནི་ག་ལབ་དགོས་རེད། ད་འཕྲད་ནས་བྱུང་བའམ་ད་རང་གི་རྒྱུ་རྐྱེན་ལ་བརྟེན་ནས་རང་བྱུང་བའམ་རང་གི་རྒྱུ་རྐྱེན་ལ་འཕྲད་ནས་བྱུང་བ་ཟེར་དུས་རྟེན་འབྲེལ་དེ་ལ་འདུས་བྱས་མ་གཏོགས་ཅིག་ཆོས་ཐམས་ཅད་ད་འདུས་བྱས་དང་འདུས་མ་བྱས་ཀྱི་རེད་བ། ད་འདུས་བྱས་ཀྱི་ཆོས་དང་འདུས་མ་བྱས་ཀྱི་ཆོས་འམ་རྟག་པ་དང་མི་རྟག་པ་ཟེར་ཡོད་རེད་བ། ད་འདུས་བྱས་མི་རྟག་པ་དང་དེ་ནི་འདུས་མ་བྱས་རྟག་པ་ཟེར་བ། ད་འཇིག་རྒྱུ་ཡོད་མཁན་ཅིག་དང་འཇིག་རྒྱུ་མེད་མཁན་གཉིས་ཡོད་རེད་བ། ད་འཇིག་རྒྱུ་ཡོད་མཁན་ཨ་ནི་དེ་འདྲ་བའི་འདུས་བྱས་ཀྱི་རིགས་གང་ཡིན་པ་དེ་ལ་མ་གཏོགས་ཅིག་རྟེན་འབྲེལ་གྱི་རྣམ་གཞག་དེ་གསུང་གི་ཡོད་མ་རེད། ག་རེ་ཟེར་ན་རྟེན་འབྲེལ་ཟེར་དེ་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཟེར་བ་དེ་འདྲ་ཞིག་ལ་འགྲེལ་བཤད་སྐྱོན་དགོས་རེད་བ། ད་ཅིག་ག་ས་གྲུབ་མཐའ་གོང་མའི་ད་དེ་གཅིག་པུ་མ་རེད། རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་གཅིག་པུ་མ་རེད། རྟེན་འབྲེལ་ཟེར་དེ་ག་རེ་ཟེར་ན། རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ་ཅིག་ལ་ཟེར་གྱི་རེད། ད་དེ་བྱེད་དུས་ད་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ་དེ་རྟེན་འབྲེལ་བྱ་བ་ཡིན་ཙང་། ད་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་གང་ག་ཨ་ནི་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ་རྐྱང་རྐྱང་རེད། རེད་བ། ཡིན་དུས་ཙང་ནི་ད་རྟེན་འབྲེལ་ཟེར་འདི་ད་ཁྱབ་ཆེན་པོ་ཞེ་པོ་ཅིག་ད་གྲུབ་མཐའ་གོང་མ་དབུ་མ་པའི་ལུགས་ལ་རེད་བ། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བས་ད་ཅིག་སུ་འགྲེལ་བཤད་རྒྱབ་ཡོང་དུས་ཨ་ནི་ཅིག་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ་དེ་རྟེན་འབྲེལ་རེད་བ། ད་ང་རང་ཚོ་མ་སོང་ན་སྟོང་པ་དང་རྟེན་འབྱུང་ཟེར་ད་ང་རང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་ཅིག་ཡོད་རེད་བ། རྟེན་འབྱུང་ཟེར་བ་རྟེན་འབྱུང་ཟེར་དུས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའམ་རང་གི་ཆ་ཤས་ལ་བརྟེན་ནས་བྱུང་བ་ཟེར་བ། དེ་ལ་ད་ཁྱབ་ཆེ་ཆུང་གཉིས། གྲུབ་མཐའ་འོག་མའི་གི་ཨ་ནི་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རྟེན་འབྱུང་ངམ་རྟེན་འབྲེལ་ཟེར་ཏེ་དེ་འདྲས་ཅིག་མ་གཏོགས་ཅིག་འགྲེལ་བཤད་སྐྱོན་གྱི་ཡོད་མ་རེད། ད་ག་ཟེར་ན་གྲུབ་མཐའ་གོང་མ་གི་དེ་ནི་རྟེན་འབྲེལ་འམ་རྟེན་འབྱུང་ཟེར་ཏེ་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ། དཔེར་ན་ཆ་ཤས་ལབ་པ་འདྲ་བོ་བྱས་ན། དཔེར་ན་འདུས་མ་བྱས་ཀྱི་ཆོས་ལ་ཅིག་ལ་ད་འདུས་བྱས་ལ་ད་ཤེས་མ་དགོས་པ་བྱས། དཔེར་ན་གང་ཟག་ལབ་པ་ཡིན་ན་གང་ཟག་དེ་རང་གི་ཡན་ལག་ཕུང་པོ་ལ་ལྟོས་ནས་ཨ་ནི་བཞག་པ། རང་གི་ཆ་ཤས་རྒྱུ་རྐྱེན་གཅིག་པུ་མིན་པ་བྱས་རང་གི་ཆ་ཤས་ལ་ལྟོས་ནས་གྲུབ་པ་རེད་བ། འདུས་མ་བྱས་ཀྱི་ཆོས་དཔེར་ན་འདུས་མ་བྱས་ནམ་མཁའ་འདྲ་བོ་ཅིག་ན། ཐོགས་པ་དང་རེག་པ་བཀག་ཙམ་གྱི་མེད་དགག་ཅིག་ལ་ཐོགས་རེག་བཀག་པ་ལ་ལྟོས་ནས་བཞག་པ་ཟེར། ད་མདོར་བསྡུ་ན། གཞི་གྲུབ་ན་རྟེན་འབྲེལ་ཡིན་པས་ཁྱབ་ཟེར་དུས་གྲུབ་མཐའ་གོང་མས་དེ་གསུང་གི་ཡོད་རེད། གྲུབ་མཐའ་འོག་མས་གཞི་གྲུབ་ན་རྟེན་འབྲེལ་ཡིན་པས་ཁྱབ་ཀྱི་མ་རེད་ཟེར། ག་ཟེར་ན་རྟེན་འབྲེལ་ཟེར་དུས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཞིག་ལ་བཞག་པ་རེད། དེ་བྱེད་དུས་འདུས་བྱས་ཀྱི་ཆོས་ལ་མ་གཏོགས་གཅིག་གི་འདུས་མ་བྱས་ཀྱི་ཆོས་ལ་རྟེན་འབྲེལ་གྱི་དེ་ནི་གོ་དོན་དེ་ལེན་གྱི་མ་རེད་ཟེར། ད་གྲུབ་མཐའ་གོང་འོག་གཉིས་ཀྱི་རེད་བ། ད་ནང་པ་སངས་རྒྱས་པའི་ད་ལྟ་གྲུབ་མ་འགྲེལ་བཤད་རྒྱག་མཁན་གྲུབ་མཐའ་གོང་མ་དང་འོག་མ། གྲུབ་མཐའ་བཞིའི་ནང་ནས་ད་གྲུབ་མཐའ་འོག་མ་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་། གྲུབ་མཐའ་གོང་མ་ད་སེམས་ཙམ་པ་དང་དབུ་མ་པ་ཟེར། ད་གྲུབ་མཐའ་གོང་འོག་གི་འགྲེལ་བཤད་རྒྱབ་སྟངས་དེ་ཏོག་ཙམ་མི་འདྲ་བ་ཆགས་བསྡད་ཡོད་རེད་བ། ད་འདིའི་རྟེན་འབྲེལ་ཟེར་དེ་དེ་འདྲས་ཅིག་ལ་བཞག་རེད་བ། ད་རྟེན་འབྲེལ་ཟེར་སྤྱི་བཏང་གི་རྟེན་འབྲེལ་རེད་བ། ད་སྐབས་སུ་བབས་པའི་རྟེན་འབྲེལ་ཡན་ལག་12ཀྱི་སྐད་ཆ་བཤད་ཡས་ཀྱི་རྟེན་འབྲེལ་དེ་ག་ཟེར་ན། ད་ག་རེ་ཟེར་ན། ཨ་ནི་ག་རེ་རེད། ཉོན་མོངས་ཆོས་ཀྱི་རྟེན་འབྲེལ་རེད་བ། ཉོན་མོངས་ཆོས་ཀྱི་རྟེན་འབྲེལ་འདི་ལ་དེ་ནི་ག་ཟེར་ན། སྐབས་སུ་བབས་པའི་ད་ཉོན་མོངས་ཆོས་ཀྱི་རྟེན་འབྲེལ་འདིའི་ནང་ལ་ད་འདུས་བྱས་མ་གཏོགས་ཡོད་མ་རེད་བ། འདུས་བྱས་ཡན་ལག་དང་པོ་མ་རིག་པ་ནས་བཟུང་ནས་དེ་ནི་12པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་བར་དུ་ད་ག་རེ་ཟེར་ན། འོ་ག་ཟེར་ན་འདུས་བྱས་ཀྱི་ཆོས་མ་གཏོགས་འདུས་མ་བྱས་ཀྱི་ཆོས་བཞག་ཡ་མི་འདུག་བ། དེ་ཉོན་མོངས་ཆོས་ཀྱི་རྟེན་འབྲེལ། སྤྱི་བཏང་རྟེན་འབྲེལ་དེ་ཨ་ནི་རང་གི་ཆ་ཤས་ལ་ལྟོས་ནས་གྲུབ་པ་ཟེར་བ། འོ་དེ་འདྲའི་འདྲ་བོ་ཅིག་བཤད་ཡོང་དུས་ད་དེ་འདྲ་དེ། རྟེན་འབྲེལ་ཡན་ལག་12འདི་ལ་ཡང་མ་བཅོམ་ལྡན་འདས་ཀྱི་མདོ་ནང་ལ་ད་ཉོན་མོངས་ཆོས་ཀྱི་རྟེན་འབྲེལ་ཡན་ལག་12འདི་ལ་གསུང་སྟངས་འདི་ལ་མི་འདྲ་བ་གཉིས། ཨ་ནི་ག་རེ་ཟེར་ན། དེ་ཉོན་མོངས་སྦྱོར་བ་གང་ཟེར་ན་ཅིག་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་ཟེར་ནས་རོ། དཔེར་ན་མངོན་རྟོགས་རྒྱན་གྱི་རེད་བ། རྗེ་བཙུན་བྱམས་མགོན་པའི་རེད་བ། མངོན་རྟོགས་རྒྱན་ནང་ལ། རྟེན་ཅིང་འབྲེལ་འབྱུང་ལུགས་མཐུན་དང་། ལུགས་མི་མཐུན་ལ་ལྡོག་པ་བྱེད་ཟེར་ནས་རེད་བ། ལུགས་མཐུན་གྱི་དེ་ནི་ཅིག་རྟེན་འབྲེལ་ཅིག་དང་ལུགས་མི་མཐུན་པ་ལུགས་ལྡོག་གི་རྟེན་འབྲེལ་གཉིས། ད་ལུགས་མཐུན་གྱི་རྟེན་འབྲེལ་དེ་ཨ་ནི་ཉོན་མོངས་ཆོས་ཀྱི་རྟེན་འབྲེལ། ལུགས་མི་མཐུན་པ་ལུགས་ལྡོག་གི་རྟེན་འབྲེལ་དེ་རྣམ་བྱང་ཆོས་ཀྱི་རྟེན་འབྲེལ། དཔེར་ན། ཡན་ལག་དང་པོ་མ་རིག་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ལས་བྱུང་། གཉིས་པ་འདུ་བྱེད་ལས་དེ་ནི་གསུམ་པ་རྣམ་ཤེས། གསུམ་པ་རྣམ་ཤེས་དེ་ནི་བཞི་པ་ལས། དེ་ནི་འདུག་སེ་མར་འགྲོ་ཡ་དེ་ཉོན་མོངས་ཡ་འཕེལ་རིམ་འགྲོ་སྟངས་ཅིག་གསུངས་འདུག་བ། ད་འདི་འགག་པའི་གི་འདི་ཟེར་ན། ཡན་ལག་དང་པོ་མ་རིག་པ་འགག་པ་ཡིན་ཙང་གཉིས་པ་འདུ་བྱེད་ལས་འགག་གི་རེད། གཉིས་པ་འདུ་བྱེད་ལས་འགག་པ་ཡིན་ཙང་གསུམ་པ་རྣམ་ཤེས་འགག་གི་རེད། ད་ཡན་ལག་དང་པོ་མ་རིག་པ་རྩ་བ་དེ་མར་མེད་པ་བཟོ་ཡོང་དུས་དེ་གཉིས་པ་འདུ་བྱེད་ལས་དེ་མེད་པ་ཆགས། དེ་ལ་བརྟེན་ནས་རྣམ་ཤེས་རྟེན་འབྲེལ་མེད། འོ་ད་འདིའི་སྒོམ་སྟངས་འདི་ཨ་ནི་རྣམ་བྱང་ཆོས་ཀྱི་རྟེན་འབྲེལ་སྒོམ་སྟངས་འམ་རྟེན་འབྲེལ་ལུགས་ལྡོག་ཏུ་འགྲོ་བ་སྒོམ་ཡས་དེ་བྱེད། ད་ཡན་ལག་དང་པོ་མ་རིག་པའི་རྒྱུ་བྱས་པ་ལ་བརྟེན་ནས་གཉིས་པ་འདུ་བྱེད་ལས་ཟེར་ཏེ་ད་འདུག་སེ་མར་ཡོང་སྟངས་དེ་བཤད་དུས་རྣམ་བྱང་ཆོས་ཀྱི་ག་ས་ཉོན་མོངས་ཆོས་ཀྱི་རྟེན་འབྲེལ་སོགས་ད་དེ་འདྲའི་འདྲ་བོ་ཅིག་ག་ལ་བ་ཟེར་ན་ད་རྟེན་འབྲེལ་དེ་དེ་མར་གཅིག་བཟོས་ཡ་བྱེད། ད་དེའི་ནང་ནས་ད་གི་བཅོམ་ལྡན་འདས་ཀྱིས་དེ་ནི་ག་རེ་ཟེར་ན། རྟེན་འབྲེལ་ཡན་ལག་12དེ་མར་གཅིག་མར་གསུངས་ཡོང་དུས། འདི་ཡོད་པས་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེས་ཟེར་ནས། འདི་ལྟར་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ནས་ད་དཔེ་ཅིག་གོ་དོན་ནན་པོ་ཞིག་ནས་གསུངས་ཡོད། འདི་ཡོད་པས་འདི་བྱུང་ཟེར་དུས་ཡན་ལག་དང་པོ་མ་རིག་པ་ཡོད་ཙང་གཉིས་པ་འདུ་བྱེད་ལས་བྱུང་། གཉིས་པ་འདུ་བྱེད་ལས་བྱུང་བ་ཙང་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་བྱུང་བ་རེད། འོ་འདུག་བྱས་ནས་ཨ་ནི་མར་བྱུང་རིམ་འདི་མར་འདི་ཡོད་པས་འདི་བྱུང་། ད་དེའི་སྐབས་སུ་ག་རེ་ཟེར་ན། ག་རེ་ཟེར་ན། ལོག་རྟོག་ག་རེ་སེལ་བ་ཟེར་ན། རྟེན་འབྲེལ་ཡན་ལག་12དེ་རྒྱུ་མེད་ལ་བྱུང་བ་མ་རེད། རྒྱུ་ཡོད་པ་ལ་བརྟེན་ནས་བྱུང་བ་རེད་ཟེར་གི་ད་གསུང་བའི་ཆེད་དུ་འདི་ཡོད་པས་འདི་བྱུང་ཟེར་བ། ད་རྒྱུ་ལས་བྱུང་བ་ཡིན་ན་ཡང་དེ་ནི་ད་ཡང་རྒྱུ་རྟག་པ་ཟེར་གྱི་རེད་བ། དཔེར་ན་ཕྱི་རོལ་པའི་དེ་འདྲ་འདི་རེད་བ། མུ་སྟེགས་པའི་དེ་ཚོ་གི་ཨ་ནི་དབང་ཕྱུག་རྟག་པ་ཟེར་གྱི་རེད་བ། ད་རྒྱུ་རྟག་པ་ལས་སྐྱེ་བ་ཅིག་བཞག་གི་ཡོད་རེད་བ། ཡིན་དུས་ཙང་ནི་དེ་མ་རེད་ཟེར་བ། དེ་དགག་ཡའི་དོན་དག་ལ་འདི་སྐྱེས་པའི་ཕྱིར་འདི་སྐྱེས། ད་ཡ་མ་རིག་པ་དེ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་ཡིན་ཙང་གཉིས་པ་འདུ་བྱེད་ལས་དེ་ཡང་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་རེད། ད་རྒྱུ་དེ་གཞན་དག་ཅིག་རྒྱུ་གཅིག་ལ་བརྟེན་ནས་བྱུང་བ་ཡིན་ན་དེའི་འབྲས་བུ་དེ་ཡང་རྒྱུ་གཅིག་ལ་བརྟེན་ནས་བྱུང་བ་རེད་ཟེར་ཏེ། རྒྱུ་མི་རྟག་པ་ལ་བརྟེན་ནས་བྱུང་བ་ཟེར་ད། འོ་དེ་གསུངས་པ་རེད། འདི་སྐྱེས་པའི་ཕྱིར་འདི་སྐྱེས་ཟེར་དུས་ག་ཟེར་ན། རྒྱུ་མི་རྟག་པ་ལས་སྐྱེ་བ། རྒྱུ་རྟག་པ་ལས་སྐྱེ་བ་དེ་བཀག་ནས་རེད་བ། ད་དང་པོ་རྒྱུ་མེད་ལས་སྐྱེ་བ་དེ་བཀག་ཡ་ཆེད་དུ་འདི་ཡོད་པས་འདི་བྱུང་ཟེར་ཏེ་གསུངས་རེད་བ། ད་འདི་སྐྱེས་པའི་ཕྱིར་འདི་སྐྱེས་ཟེར་དུས་ད་རྒྱུ་རྟག་པ་ལས་སྐྱེ་བ་མ་རེད། རྒྱུ་དེ་མི་རྟག་པ་ཅིག་ལ་སྐྱེ་བ་རེད་ཟེར་དུས། འདི་སྐྱེས་པའི་ཕྱིར་འདི་སྐྱེས། ད་རྒྱུ་མི་རྟག་པ་ལ་སྐྱེ་བ་ཡིན་ན། ཨ་ནི་ག་འདྲས་ཞིག་ལ་སྐྱེ་གི་རེད། དེ་མི་རྟག་པ་ཡིན་ཚད་རྒྱུ་ག་ཟེར་ན། རྒྱུ་མི་རྟག་པ་ཡིན་ཚད་གང་ག་ལ་སྐྱེ་གི་རེད་པས་ཟེར་ན་དེ་སྐྱེ་གི་མ་རེད། རང་དང་དེ་ནི་མཐུན་པའི་རྒྱུ་ཅིག་ལ་སྐྱེ་གི་རེད་ཟེར་ཏེ། འདི་དག་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་བ་ད་འདུག་བྱས་ནས། ད་དེ་ལ་འཕགས་པ་ཐོགས་མེད་ཀྱིས་རེད་བ། ཨ་ནི་ཀུན་བཏུས་ནང་ལ་ག་ཟེར་ན། ཨ་ནི་ག་ཟེར་ན་གཡོ་བ་མེད་པའི་རྐྱེན་ལས་བྱུང་བ། ཨ་ནི་ག་ཟེར་ན་མི་རྟག་པའི་རྐྱེན་ལས་བྱུང་བ། ནུས་པའི་རྐྱེན་ལས་བྱུང་བ་ཟེར་བ་ད་དེ་གསུམ་ལ་འགྲེལ་བཤད་བརྒྱབ་ཡོད་རེད་བ། ད་དེ་མདོ་ཡི་སྐབས་སུ་རེད་བ། ད་མདོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་རེད་བ། ད་གསུང་སྐབས་སུ་འདི་ཡོད་པས་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེས། འདི་དག་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ནས་མར་འགྲེལ་བཤད་བརྒྱབ་པ་དེ་ལ། ཨ་ནི་འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་སྐབས་སུ་ག་རེ་འགྲེལ་བཤད་བརྒྱབ་པ་རེད་ཟེར་ན། ཨ་ནི་ག་ཟེར་ན། འོ་ཡ་གི་ག་ཟེར་ན་ཅིག་མི་རྟག་པའི་རྐྱེན་ལས་བྱུང་བ། དང་པོ་གཡོ་བ་མེད་པའི་རྐྱེན་ལས་བྱུང་བ། མི་རྟག་པའི་རྐྱེན་ལས་བྱུང་བ། ནུས་པའི་རྐྱེན་ལས་བྱུང་བ་སོགས་ད་འདི་གསུམ་ལ་འགྲེལ་བཤད་བརྒྱབ་ནས། ད་འདིའི་སྐབས་སུ་ད་ པ་གཉིས་ཡོད་རེད། ཡོངས་གཅོད་ཀྱི་དགོས་པ་དང་རྣམ་གཅོད་ཀྱི་དགོས་པ། རྣམ་གཅོད་ཀྱི་དགོས་པ་དེ་ག་ཟེར་ན་ཕྱི་རོལ་མུ་སྟེགས་པ་རྣམས་ཀྱི་འདོད་ཀྱི་ཨ་ནི་ག་ཟེར་ན་སྡུག་བསྔལ་རྒྱུ་མེད་ལས་སྐྱེ་བ། རྒྱུ་རྟག་པ་ལས་སྐྱེ་བ། ཨ་ནི་རྒྱུ་གཅིག་གིས་སྐྱེ་བ། འོ་དེ་ཚོ་བཀག་པ་རེད། ཡོངས་གཅོད་ཀྱི་དགོས་པ་དེ་ག་ཟེར་ན་ཨ་ནི་ག་ཟེར་ན་སྡུག་བསྔལ་འདི་ཚོ་དེ་ནི་རྒྱུ་ལས་སྐྱེ་བ་རེད། དེ་ཡང་རྒྱུ་མི་རྟག་པ་ལས་སྐྱེ་བ་རེད། ཨ་ནི་ག་རེ་རེད་ཟེར་ན། འོ་དེ་ཡང་ནུས་པའི་རྒྱུ་ལས་དེ་ག་ཟེར་ན་སོ་སོ་རང་རིགས་མཐུན་པའི་རྒྱུ་ལས་སྐྱེ་གི་རེད། སོ་ད་དེ་ག་ཟེར་ན་ཅིག་རྟེན་འབྲེལ་ཡན་ལག་12་དེ་མར་ཡོང་སྟངས་དེའི་ཆེད་རེད་བ། ད་རྟེན་འབྲེལ་ཡན་ལག་12་དེ་ད་ང་ཚོ་གོ་དོན་འགྲེལ་བཤད་མ་རྒྱག་ན་ད་དོན་དུ་ད་ང་ཚོ་བང་རིམ་དེ་ཅིག་འགྲེལ་བཤད་ཅིག་མ་རྒྱག་པ་ཡིན་ན་དོན་དུ་མ་གི་སོ་སོ་ངོ་སྤྲོད་བྱེད་ཡོང་དུས་ཡང་ཏོག་ཙམ་འཁྲུག་འགྲོ་ཡ་ཅིག་ཡོད་རེད་བ། དོན་དུ་ཟེར་ན་ད་རྟེན་འབྲེལ་ཡན་ལག་12་དེ་གྲངས་ཀ་རྒྱབ་དུས་རེད་བ། ད་ནམ་རྒྱུན་ང་ཚོ་གྲངས་ཀ་རྒྱག་ཡ་ཅིག་ཡོད་ར། ཡན་ལག་དང་པོ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་ཟེར་ནས་མར་འགྲོ་ཡ་ཅིག་ཡོད་རེད་བ། ད་འདི་ནང་ལ་ད་རྟེན་འབྲེལ་ཡན་ལག་12་འདི་འདྲ་འདི་ནང་ལ་སྐྱེ་བ་ག་དུས་འོང་དགོས་འདི་འདྲ་མར་གྲངས་ཀ་རྒྱག་ཡ་ཅིག་ཡོད་ར། འདི་སྐྱེ་བ་ག་ཚོད་ཡོང་དུས་བྱས་ནས་གྲངས་ཀ་རྒྱག་པ་ཟེར་ན། སྐྱེ་བ་གསུམ་གྱི་དབང་དུ་བྱས་ནས་གྲངས་ཀ་རྒྱག་པ་ཡིན་ཟེར་བ། སྔོན་དང་ཕྱི་དང་གཉིས་གཉིས་དང་བར་དུ་བརྒྱད་ཡང་རྫོགས་ཏེ་དང་ཟེར་ནས་རེད་བ། སློབ་དཔོན་དབྱིག་གཉེན་གྱིས་དེ་ནི་མངོན་པ་མཛོད་ཀྱི་སྐབས་སུ་འདི་གསུངས་པ་རེད། སྔོན་དང་ཕྱི་དང་གཉིས་ཟེར་ན་སྐྱེ་བ་སྔ་མ་ལ་ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད་ལས་དེ་བཤད་པ་རེད། སྐྱེ་བ་སྔ་མ་གི་ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད་ལས་བཤད། ཨ་ནི་ཚེ་འདི་ལ་ག་ཚོད་གསུངས་ཟེར་ན། ཨ་ནི་བར་དུ་བརྒྱད་ཟེར་ན་གསུམ་པ་རྣམ་ཤེས་ནས་ཨ་ནི་བཅུ་པ་སྲིད་པ་བར་དུ་བརྒྱད། རེད་བ། འོ་དེ་བར་དུ་བརྒྱད་ཡོངས་རྫོགས་ལྡན་དང་རེད་བ། ད་སྐྱེ་བའི་རྟེན་འབྲེལ་དང་རྒ་ཤིའི་རྟེན་འབྲེལ་དེ་ཨ་ནི་སྐྱེ་བ་ཕྱི་མ་ལ་དབང་དུ་བྱས་ནས་གསུངས་པ་ཡིན། རེད་བ། ད་གྲངས་ཀ་བརྒྱབ་ཡོང་དུས་ཡན་ལག་དང་པོ་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས། ལམ་སང་གསུམ་པ་རྣམ་ཤེས་གྲངས་ཀ་བརྒྱབ་པ་རེད་བ། ད་མ་གཅིག་གིས་གཅིག་ལ་ད་རྒྱུ་རྐྱེན་རེད་བ། ཕན་ཐོགས་སྟངས་དབང་དུ་བྱས་ན་ཡན་ལག་དང་པོ་མ་རིག་པ། དེའི་ཀུན་ནས་བསླངས་ནས་གཉིས་པ་འདུ་བྱེད་ལས། ད་གསུམ་པ་རྣམ་ཤེས་སླེབས་ཀྱི་ཡོད་མ་རེད། གསུམ་པ་འདི་ལ་ཨ་ནི་སྲེད་པ། ཨ་ནི་བཞི་པ་འདི་ལ་ལེན་པ། ཨ་ནི་ལྔ་པ་འདི་ལ་དེ་ནི་སྲིད་པ་ཟེར་ནས། འོ་ད་རྒྱུ་ཡི་རྟེན་འབྲེལ་ལྔ་དེ་ད་ཅིག་གྲུབ་རིམ་དབང་དུ་བྱས་ན་དེ་འདྲ་སླེབས་པ་རེད། ཡིན་ན་ཡང་རྟེན་འབྲེལ་ཡན་ལག་12་དེ་མ་ཡན་ལག་དང་པོ་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས་ཟེར་ནས་ང་ཚོ་ནི་ད་སྲིད་པ་འཁོར་ལོ་གི་མཐའ་ལ་བང་རིམ་དེ་ཨ་ནི་སྐྱེ་བ་གསུམ་ལ་དབང་དུ་བྱས་ནས་གྲངས་ཀ་བརྒྱབ་པ་ཡིན་ཟེར་བ། ཡན་ལག་དང་སྐྱེ་བ་སྔ་མ་ལ་ཨ་ནི་ག་འདྲའི་ཅིག་ལ་ང་རང་ག་འདྲའི་ཅིག་ལ་བརྟེན་ནས་བྱུང་བ་རེད་ཟེར་ནས། སྐྱེ་བ་སྔ་མ་ཡོད་དང་མེད་ཟེར་རྣམ་མི་ད་ང་སྐྱེ་བ་སྔ་མ་ནས་ཡོང་རེད་ཡོད་མ་རེད་བསམ་མེད་ཀྱི་ལོག་རྟོག་ཡང་དོགས་པ་བརྗོད་ར་དེ་དགག་ཡ་ཆེད་དུ་སྐྱེ་བ་སྔ་མ་གི་དེ་ནི་མ་རིག་པ་དང་གཉིས་པ་འདུ་བྱེད་ལས་ལ་བརྟེན་ནས་བྱུང་བ་རེད་ཟེར་ནས་རེད་བ། ད་སྐྱེ་བ་ཕྱི་མ་ཡོད་རེད་ཡོད་མ་རེད། ད་ང་འདི་ནས་སྐྱེ་བ་ཕྱི་མ་ལ་འགྲོ་གི་རེད་འགྲོ་གི་མ་རེད་བསམ་ཡས་དོགས་པ་དགག་ཡས་ལ། ཨ་ནི་མ་གི་སྐྱེ་བའི་11་པ་སྐྱེ་བའི་རྟེན་འབྲེལ་དང་རེད་བ། 12་པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ། ཡོད་རེད། རྟེན་འབྲེལ་ཡན་ལག་དེ་ནི་ག་ཟེར་ན། རེད་བ། 11་པ་སྐྱེ་བའི་རྟེན་འབྲེལ་དང་12་པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་དེ་ད་སྐྱེ་བ་མཇུག་མའི་དབང་དུ་བྱས་ནས་གྲངས་ཀ་བརྒྱབ་པ་ཡིན། ད་སྐྱེ་བ་འདི་ལ་ངས་ག་རེ་བྱས་པ་རེད་ཟེར་ན། སྐྱེ་བ་འདི་ལ་ཨ་ནི་གསུམ་པ་རྣམ་ཤེས་ནས་གསུམ་ནས་དེ་ནི་བདུན་པ་ཚོར་བ་བར་དུ་ཚོར་བ་ལ་བརྟེན་ནས་ཨ་ནི་སྲེད་པ་སྐྱེ། ཨ་ནི་ཡང་ལེན་པའི་གསོས་བཏབ། སྲེད་པ་ལེན་པ། ཨ་ནི་བཅུ་པ་སྲིད་པའི་ཕྱིར་ན་ཡང་བསྐྱར་སྐྱེ་བ་ཕྱི་མ་སྐྱེ་འགྲོ་གི་རེད། དེ་ནི་འགྲོ་བའི་ལས། ད་ག་ཟེར་ན་ལོག་རྟོག་མི་འདྲ་བ་གསུམ་དགག་ཡའི་ཆེད་དུ་རྟེན་འབྲེལ་ཡན་ལག་12་དེ་ཕར་དཀྲུགས་ནས་གྲངས་ཀ་བརྒྱབ་པ་ཡིན་ཟེར་བ། རྒྱུ་འབྲས་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་ག་ཟེར་ན། ཡན་ལག་དང་པོ་མ་རིག་པ། མ་རིག་པ་བྱས། དེའི་རྗེས་ལ་གཉིས་པ་འདུ་བྱེད་ལས། ཨ་ནི་དེའི་གསོས་བཏབ་མཁན་འདྲ་བོ་དེ་ཨ་ནི་བརྒྱད་པ་སྲེད་པ་རེད་བ། ཨ་ནི་བརྒྱད་པ། འོ་བརྒྱད་པ་སྲེད་པ། དགུ་པ་ལེན་པ། བཅུ་པ་སྲིད་པ་ཟེར་ནས་རྒྱུའི་རྟེན་འབྲེལ་ལྔ་དང་འབྲས་བུའི་རྟེན་འབྲེལ་བདུན། དེ་འདྲ་དེ་ང་རང་ཚོ་འདི་ནང་ལ་ཅིག་མ་གསུངས་འདུག་བ། དེ་འཕེན་བྱེད་ཡན་ལག་ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད། དེ་འཕངས་པའི་འབྲས་བུ་དེ་ལ་གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ད་རྣམ་ཤེས་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ། འོ་ད་དེ་ཚེ་འདི་གི་དབང་དུ་བྱས་ནས་བྱེད། ད་ཚོར་བའི་རྟེན་འབྲེལ་ལ་བརྟེན་ནས་ཡང་སྲེད་པ་འདོད་ཆགས་སྐྱེ། ཨ་ནི་སྲེད་པ་ལེན་པ་སྲིད་པ་ཟེར་ནས་ཡང་འདོད་ཆགས་སྲེད་པ་ལ་བརྟེན་ནས་དེ་འཕེལ་བའི་ལེན་པ་བྱུང་། ལེན་པ་དེ་ལ་གསོས་བཏབ་པའི་ནུས་པ་མཐུ་ཆེན་ལས་གཉིས་པ་མཐུ་ཆེན་བཅུ་པ་སྲིད་པ། འོ་ད་འདུག་ཞུ་ནས་ཨ་ནི་ད་དེ་འདྲ་འདི་རྟེན་འབྲེལ་ཡན་ལག་12་དེ་ཕར་བགོ་བཤའ་བརྒྱབ་པ་ཡིན་ན། འཕེན་བྱེད་རྒྱུ་འབྲས་དང་འགྲུབ་བྱེད་རྒྱུ་འབྲས་གཉིས། ད་ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད་ལས་གཉིས་ལ་འཕེན་བྱེད་ཀྱི་རྒྱུ་ཟེར་གྱི་རེད་བ། ད་དེའི་འཕངས་པའི་འབྲས་བུ་དེ་ལ་ཨ་ནི་འཕངས་འབྲས་ཟེར་ན་ག་ཟེར་ན། ཡན་ལག་དང་པོ་མ་རིག་པ་གཉིས་པ་འདུ་བྱེད་ལས་གཉིས་འཕེན་ཟེར། འཕེན་ཟེར་ན་དང་པོ་ང་ཚོ་ཡ་ག་རེ་རེད། ག་ལ་བ་ར་ད་ཁོ་རང་གི་ངོ་བོ་དེ་ཡང་བརྟས་པ་བྱ་བ་འདྲ་བོ་ཅིག་ད་མ་གི་འབྲས་བུ་དེ་ཡང་འགྲུབ་རུང་དུ་བཟོ་མཁན་འདྲ་བོ་ཅིག་རེད་བ། ད་འགྲུབ་རུང་དེ་ང་ཚོ་ས་བོན་འདྲ་བོ་ཅིག་ལ་ཡན་ལག་དང་པོ་མ་རིག་པ་བྱས། དེ་ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད་ལས་གཉིས་སོན་འདྲ་བོ་ཅིག་བྱས། ད་དེ་ལ་ཆུ་རྒྱག་མཁན་འདྲ་བོ་ཅིག་ཡོད་རེད་བ། ད་སོན་དེ་ལ་ཆུ་རྒྱག་པའི་དང་ཉི་མ་དང་དྲོད་དང་དེ་ཚོ་ལ་བརྟེན་ནས་ད་འདྲ་བོ་དེ་སྲེད་པ་ལེན་པ་སྲིད་པ་གསུམ་རེད། ཡིན་ཙང་སྲེད་པ་ལེན་པ་གསུམ་པོ་དེ་ལ་འགྲུབ་བྱེད་ཀྱི་རྒྱུ་ལབ་པ་རེད། ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད་ལས་གཉིས་དེ་ལ་འཕེན་བྱེད་ཀྱི་རྒྱུ་ལབ་པ་རེད། རེད་བ། ད་འཕེན་བྱེད་ཀྱི་རྒྱུ་གཉིས་དང་འགྲུབ་བྱེད་ཀྱི་རྒྱུ་གསུམ་འདུག་བ། འགྲུབ་བྱེད་རྒྱུ་ཟེར་ན་ད་འདི་རེད་བ། དཔེར་ན་ངས་ད་གིན་ཞུས་ཡིན་པ། ད་ས་བོན་འདི་མ་ས་བོན་འདྲ་བོ་འདི་ལ་ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད་ལས་དེ་སྐྱེ་བ་ཕྱི་མ་འགྲུབ་རུང་དུ་བཟོ་མཁན་དེ་རེད་བ། ཡན་ལག་དང་པོ་མ་རིག་པས་ཀུན་ནས་བསླངས་ནས་གཉིས་པ་འདུ་བྱེད་ལས་ད་སྐྱེ་ཆོག་ཆོག་གཉིས་པ་འདུ་བྱེད་ལས་ཀྱི་དེ་ནི་ག་རེ་རེད་ཟེར་ན་སྐྱེ་བ་ཕྱི་མ་གི་ད་སྡུག་བསྔལ་ཚོ་ཡོང་ཆོག་ཆོག་བཟོ་བ་དེ་ཡིན་ཙང་ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད་ལས་དེ་ས་བོན་གྱི་གནས་སྐབས་ཀྱི་འདྲ་བོ་ཞིག་རེད་བ། ད་འདི་ལ་དེ་ནི་ང་ཚོ་ས་བོན་འདི་ལ་དེ་ནི་ཆུ་དང་ལུད་དང་དྲོད་ཚོ་བརྒྱབ་ནས་དེ་ནི་ཁོ་ཡར་ཡར་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད་བ། འོ་དེ་ཆུ་དང་ལུད་འདྲ་བོ་དེ་ག་རེ་ཟེར་ན་སྲེད་པ་དང་ལེན་པ་སྲིད་པ་གསུམ་དེ་ཡིན་རེད་བ། འོ་འདུག་བྱས་ནས་ད་འཕེན་བྱེད་རྒྱུའི་རྟེན་འབྲེལ་ལྔ་ཡོད་རེད་བ། རྟེན་འབྲེལ་ཡན་ལག་12ནང་ལ་རེད་བ། རྒྱུའི་རྟེན་འབྲེལ་ལྔ་ཡོད། རྒྱུའི་རྟེན་འབྲེལ་ལྔ་ནང་ནས་འཕེན་བྱེད་ཀྱི་རྒྱུ་དེ་ལ་གཉིས་བྱས། འགྲུབ་བྱེད་ཀྱི་རྒྱུ་དེ་ལ་གསུམ་རེད་བ། སྲེད་པ་ལེན་པ་སྲིད་པ་གསུམ་དེ་རེད་བ། ད་ཅི་ག་ཟེར་ན་འཕངས་པའི་འབྲས་བུ་འཕངས་འབྲས་དེ་ལ་ཨ་ནི་རྣམ་ཤེས་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་དེ་ཨ་ནི་འཕངས་པའི་འཕངས་འབྲས་བྱས། ཡན་ལག་དང་པོ་མ་རིག་པས་ཀུན་ནས་བསླངས་ནས་གཉིས་པ་འཕངས་པའི་འཕངས་འབྲས། ད་དེ་ལ་ཨ་ནི་འགྲུབ་བྱེད་ཀྱི་དེ་ནི་འབྲས་བུའི་དབང་དུ་བྱས་ནས་སྐྱེ་བ་དང་རྒ་ཤི་གྲུབ་འབྲས། འོ་ད་འདུག་བྱས་ནས་ད་རྟེན་འབྲེལ་ཡན་ལག་12དེ་མར་གྲངས་ཀ་བརྒྱབ་པའི་དབང་དུ་བྱས་ན་ག་རེ་ཟེར་ན་སྐྱེ་བ་གསུམ་གྱི་དབང་དུ་བྱས་ནས་གྲངས་ཀ་བརྒྱབ་པ་ཡིན། སྐྱེ་བ་སྔ་མ་ལ་ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད་ལས། ཨ་ནི་སྐྱེ་བ་འདི་ལ་དེ་ནི་གསུམ་པ་རྣམ་ཤེས་ནས་10པ་སྲིད་པ་བར་དུ་བརྒྱད། རེད་བ། ཨ་ནི་སྐྱེ་བ་ཕྱི་མ་འདི་ལ་ཨ་ནི་ག་རེ་ཟེར་ན་སྐྱེ་བ་དང་རྒ་ཤི། ད་དེ་ག་རེ་ཟེར་ན་ཡན་ལག་དང་པོ་དངོས་གནས་བྱས་ན་སྐྱེ་བ་སྔ་མ་ལ་ག་རེ་ཟེར་ན་ང་རང་ཚོ་དེ་འདྲ་ཚེ་འདི་གི་རེད་བ། རྣམ་ཤེས་མིང་གཟུགས་སྐྱེ་མཆེད་ཚོ་ཚེ་འདི་གི་དེ་ནི་ཕུང་པོ་ཚོ་གང་ག་གྲུབ་པའི་རྒྱུ་དེ་སྐྱེ་བ་སྔ་མ་ལ་ཡན་ལག་དང་པོ་མ་རིག་པས་ཀུན་ནས་བསླངས་ནས་གཉིས་པ་འདུ་བྱེད་ལས་ཀྱིས་བསགས། དེ་གཉིས་པ་འདུ་བྱེད་ལས་དེ་ལ་དེ་ནི་སྲེད་པ་ལེན་པ་སྲིད་པ་གསུམ་གྱིས་གསོས་བཏབ་ཚར་བ་རེད་སྐྱེ་བ་སྔ་མ། འོ་ད་རྒྱུའི་རྟེན་འབྲེལ་དངོས་གནས་བྱས་ན་མ་རིག་པ་དང་འདུ་བྱེད་བཤད་ནས་སྲེད་པ་ལེན་པ་བཤད་འོ་དེ་སྐྱེ་བ་ཕྱི་མ་འགྲུབ་བྱེད་དེ་ལ་སྲེད་ལེན་སྲིད་པ་གསུམ་བཤད་པ་ལ་བརྟེན་ནས་སྐྱེ་བ་སྔ་མ་ཨ་ནི་མ་རིག་པ་དང་འདུ་བྱེད་ལ་གསོས་བཏབ་ནས་སྲེད་ལེན་སྲིད་པ་གསུམ་དུ་ཡོད་པ་གོ་ཐུབ་ཀྱི་རེད་ཟེར་བ། ཤུགས་ལ་ཤུགས་ལ་བཤད། དང་པོ་མ་རིག་པ་འདུ་སྐྱེ་བ་སྔ་མའི་ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད་ལས་གཉིས་དངོས་སུ་བཤད་པ་ལ་བརྟེན་ནས་ཁོ་ལ་གསོས་བཏབ་མཁན་གྱི་སྲེད་ལེན་སྲིད་པ་གསུམ་དེ་ཤུགས་ལ་ཡོད་པ་དེ་ཨ་ནི་སྐྱེ་བ་ཕྱི་མའི་ལས་ལ་ཕན་གསོས་བཏབ་མཁན་གྱི་དེ་ནི་ག་ཟེར་ན་སྲེད་ལེན་སྲིད་པ་གསུམ་དེ་དངོས་སུ་བཤད་པ་ལ་བརྟེན་ནས་གོ་ཐུབ་ཀྱི་རེད། ད་ཡང་སྐྱེ་བ་ཕྱི་མ་གི་རེད་བ་དེ་ནི་སྲེད་པ་དང་ལེན་པ་གསོས་བཏབ་མཁན་གྱི་རེད་བ། གསོས་བཏབ་ཟིན་ད་ང་ཚོ་མ་སོང་ན། ག་ལ་བར་ད་ཆུ་ལུད་པ་རྒྱབ་པ་འགྲོ་དེ། ད་རྒྱབ་མཁན་དེ་སྲེད་ལེན་སྲིད་པ་གསུམ་ཡིན་ཙང་རྒྱབ་ས་དེ་ག་རེ་ཟེར་ན་ཡང་སྐྱེ་བ་ཕྱི་མ་འགྲུབ་བྱེད་ཀྱི་དེ་ནི་ཚེ་འདི་ལ་ང་རང་ཚོ་ཡན་ལག་དང་པོ་མ་རིག་པས་ཀུན་ནས་གཉིས་པ་འདུ་བྱེད་ལས་ཀྱིས་བསགས་རེད་བ། ད་དེའི་ཤུགས་ལ་བཤད་པ་ཡིན། འོ་དེ་རེད་ཟེར་བ། ད་ནང་བཞིན་ཚེ་འདི་ལ་འབྲས་བུའི་རྟེན་འབྲེལ་དེ་ནི་རྣམ་ཤེས་ཀྱི་རྟེན་འབྲེལ་རྣམ་ཤེས་རྟེན་འབྲེལ་མིང་གཟུགས་རྟེན་འབྲེལ་སྐྱེ་མཆེད་རྟེན་འབྲེལ་རེག་པའི་རྟེན་འབྲེལ་ཚོར་བའི་རྟེན་འབྲེལ་བར་ལྔ་མ་གཏོགས་ཡོད་མ་རེད། ཡིན་ན་ཡང་སྐྱེ་བའི་རྟེན་འབྲེལ་དང་རྒ་ཤིའི་རྟེན་འབྲེལ་དེ་མ་གི་སྐྱེ་བ་ཕྱི་མ་ལ་ཡོད་པ་ཤེས་པ་དེ་ནི་ཚེ་འདི་ལ་ཡང་སྐྱེ་བའི་རྟེན་འབྲེལ་དང་རྒ་ཤིའི་རྟེན་འབྲེལ་ཡོད་པ་དེ་དོན་གྱིས་གོ་ཐུབ་ཀྱི་རེད་ཟེར་ནས་དེ་ཨ་ནི་ཚེ་འདི་གི་འབྲས་བུ་རྟེན་འབྲེལ་བདུན་དེ་ཡང་ཡོད་པ་ཤེས། ད་ནང་བཞིན་སྐྱེ་བ་ཕྱི་མ་ལ་སྐྱེ་བའི་རྟེན་འབྲེལ་དང་རྒ་ཤིའི་རྟེན་འབྲེལ་གཉིས་མ་གཏོགས་ཤེས་ཡོད་མ་རེད་དེ། ཡོད་པ་དེ་ཚེ་འདི་ལ་ཤེས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལ་ཡང་རྣམ་ཤེས་ནས་དེ་ནི་ཚོར་བའི་རྟེན་འབྲེལ་བར་དུ་ལྔ་ཡོད་པ་བསྡུ་ན། འབྲས་བུའི་རྟེན་འབྲེལ་བདུན། སྐྱེ་བ་ཕྱི་མ་ལ་ཡང་འབྲས་བུའི་རྟེན་འབྲེལ་བདུན། སྐྱེ་བ་འདི་ལ་ཡང་འབྲས་བུའི་རྟེན་འབྲེལ་བདུན། འོ་དེ་ཡོད་པ་དེ་དོན་གྱིས་གཅིག་གིས་གཅིག་ལ་ཕན་ཚུན་མཚོན་གྱི་རེད་ཟེར་ནས་འོ་ད་འདུག་བྱས་ནས་ད་རྟེན་འབྲེལ་ཡན་ལག་12དེ། སྐྱེ་བ་ག་ཚོད་འོང་དུ་མ་ཡན་ལག་དང་པོ་མ་རིག་པ་གཉིས་པ་འདུ་བྱེད་གསུམ་པ་རྣམ་ཤེས་ཟེར་ནས་འགྲོ་ཡས་ཀྱི་དེ་རྟེན་འབྲེལ་སྲིད་པ་འཁོར་ལོ་གི་མཐའ་ལ་གྲངས་ཀ་བརྒྱབ་པའི་བང་རིམ་ཅིག་ཡོད་རེད་བ། དེ་སྐྱེ་བ་གསུམ་གྱི་དབང་དུ་བྱས་ནས་གྲངས་ཀ་བརྒྱབ་པ་ཡིན་ཟེར་བ། རེད་ཟེར་བ། ད་ཅིག་ཡང་རྟེན་འབྲེལ་དེ་ག་ཟེར་ན། དེ་སྐྱེ་བ་གསུམ་ལ་གྲངས་ཀ་བརྒྱབ་པ་ཡིན་ན་ད་ཡང་ནང་ལོགས་ལ་རྟེན་འབྲེལ་ཚར་གཅིག་པ་དང་ཚར་མི་གཅིག་པ་ཟེར་གྱི་ཡོད་རེད། རེད་བ། ད་དེ་དོན་དུ་མ་ཤེས་དོན་དུ་ང་མ་རེ་རེ་ནས་མ་ཞུས་ཡོང་དུས་དེ་སྒང་ལ་དོན་ཡོང་གི་རེད་བ། ད་རྟེན་འབྲེལ་ཚར་གཅིག་པ་དང་ཚར་མི་གཅིག་པ་དེ་ནི་འདི་སྐྱེ་བ་ག་ཚོད་དགོས་ཀྱི་རེད། རྟེན་འབྲེལ་ཡན་ལག་12དེ་ཡན་ལག་དང་པོ་མ་རིག་དཔེར་ན་ང་རང་ཚོ་ཚེ་འདི་ལ་ཡན་ལག་དང་པོ་མ་རིག་པ་ནས་གཉིས་པ་འདུ་བྱེད་ལས་ཀྱིས་བསགས་པ་ཡིན་ན་ལས་དེ་གི་འབྲས་བུ་ཡོང་ཡས་ལ་སྐྱེ་བ་ག་ཚོད་དགོས་ཀྱི་རེད་ཟེར་དེ་ལ་དེ་ནི་སོ་སོ་དཔྱད་མཚམས་ཅིག་ཡོད་རེད་བ། དེའི་དོན་དུ་རྗེས་ལ་ཞུ་ཡས་བྱེད། འོ་ད་འདུག་བྱས་ནས་ད་རྟེན་འབྲེལ་ཡན་ལག་12དེ་གྲངས་ཀ་བརྒྱབ་སྟངས་མི་འདྲ་བ་གཉིས་འདུག་བ། རྒྱུ་འབྲས་ཁོ་རང་རྟེན་འབྲེལ་ཚར་གཅིག་དབང་དུ་བྱས་ནས་རྒྱུ་གྲངས་ཀ་བརྒྱབ་པ་ཡིན་ན། ཨ་ནི་ཡན་ལག་དང་པོ་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་སྲེད་པ། དེ་ནི་བཞི་པ་ལེན་པ། ལྔ་པ་སྲིད་པ་ཟེར་འདུག་ཟེར་ནས་རྒྱུའི་རྟེན་འབྲེལ་ལྔ་སྔོན་ལ་འགྲོ་བ་རེད། འབྲས་བུའི་རྟེན་འབྲེལ་མཉམ་དུ་དབང་དུ་བྱས་པ་ཡིན་ན་ད་རྣམ་ཤེས་ཀྱི་རྟེན་འབྲེལ་དང་སྐྱེ་བའི་རྟེན་འབྲེལ་དེ་མཉམ་དུ་ཡོང་གི་རེད་བ། སྐྱེ་བའི་རྟེན་འབྲེལ། རྣམ་ཤེས་རྟེན་འབྲེལ། ཨ་ནི་མིང་གཟུགས་ཀྱི་རྟེན་འབྲེལ། སྐྱེ་མཆེད་ཀྱི་རྟེན་འབྲེལ། རེག་པའི་རྟེན་འབྲེལ། ཚོར་བའི་རྟེན་འབྲེལ། རྒ་ཤི་ཅི་རིགས་པའི་རྟེན་འབྲེལ་སོགས་ད་འབྲས་བུའི་རྟེན་འབྲེལ་བདུན། རྒྱུའི་རྟེན་འབྲེལ་ལྔ། ད་ང་ཚོ་སྐྱེ་བ་ག་འདྲ་ཞིག་ལེན་ན་ཡང་རེད་བ། ཚེ་འདི་ལ་དཔེར་ན་ང་ཚོ་ཨ་མའི་ཁོག་པ་ལ་ད་མ་གི་ཉིང་མཚམས་སྦྱར་ནས་མ་སེམས་འདི་ཞུགས་པ་ནས་བཟུང་ནས་མ་སྐྱེ་ཡོང་གི་རེད་བ། འོ་དེ་ རྣམ་ཤེས་ཀྱི་རྟེན་འབྲེལ་ཟེར་ཞོར་བ་ད་དེ་རྣམ་ཤེས་རྟེན་འབྲེལ། ཨ་མི་ཁོག་པ་ལ་དེ་ནི་ང་རང་ཚོ་སེམས་འདི་ཕར་བར་སྲིད་ནས་ཚུར་ཉིང་མཚམས་སྦྱར་བ་ནས་བཟུང་ནས་མ་ཤི་བར་དུ་ལ་དེ་ནི་འབྲས་བུ་ག་ཚོད་ཡོང་གི་རེད་ཟེར་ན་འབྲས་བུ་རྟེན་འབྲེལ་བདུན། གསུམ་པ་རྣམ་ཤེས་དེ་ཡོང་གི་རེད། ཨ་ནི་བཞི་པ་མིང་གཟུགས་དེ་ཡོང་གི་རེད། མིང་གཟུགས་རྟེན་འབྲེལ་ལབ་ཡ་ཅིག་འདུག་བ། སྐྱེ་མཆེད་རྟེན་འབྲེལ་ཟེར་ཡ་ཅིག་འདུག་བ། རེག་པའི་རྟེན་འབྲེལ་ཟེར་ཡ་ཅིག་འདུག་བ། ཚོར་བའི་རྟེན་འབྲེལ་ཟེར་ཡ་ཅིག་རྒ་ཤི་གི་རྟེན་འབྲེལ། ད་སྐྱེ་བའི་རྟེན་འབྲེལ་དེ་རྣམ་ཤེས་རྟེན་འབྲེལ་མཉམ་དུ་ཡོང་གི་རེད་བ། འོ་འདུག་བྱས་ནས་ད་རེད་བ་ཅིག་འོ་དེ་འདྲའི་འདྲ་བོ་བྱས་ནས་ད་སྐད་ཆ་བཤད་ཡོང་དུས་འབྲས་བུའི་རྟེན་འབྲེལ་བདུན། ང་རང་ཚོ་ཚེ་འདི་ལ་འབྲས་བུའི་རྟེན་འབྲེལ་བདུན། ད་སྤྱིར་བཏང་ང་རང་ཚོ་དེ་འདྲ་ཚེ་འདིའི་དབང་དུ་བྱས་པ་ཡིན་ན། ང་རང་ཚོ་འདིའི་ཚེ་འདི་ང་རང་ཚོ་གང་ཟག་གི་ད་རྒྱུ་ལ་ཟེར་ན་ད་ང་རང་ཚོ་འདི་གི་ཚེ་འདི་གི་དབང་དུ་བྱས་པ་ཡིན་ན་རྟེན་འབྲེལ་ཡན་ལག་12་ཆ་ཚང་ང་རང་ཚོ་ལ་ཡོད་རེད། ག་འདྲས་ཟེར་ན། སྐྱེ་བ་ཕྱི་མ་གི་དེ་ནི་རེད་བ། ག་ལབ་དགོས་རེད་ད། ལས་ལ་དེ་ནི་ལས་ཡར་འགྲུབ་རུང་དུ་བཟོ་མཁན་ཡན་ལག་དང་པོ་མ་རིག་པ་ནི་ང་རང་ཚོའི་རྒྱུད་ལ་ཡོད་པ་རེད་བ། ཡན་ལག་དང་པོ་མ་རིག་པ་དེ་ཡོད་པ་རེད། དེའི་ཀུན་ནས་ནང་ནས་གཉིས་པ་འདུ་བྱེད་ལས་དེ་གསར་བ་དེ་ཡོད་རེད། གསུམ་པ་རྣམ་ཤེས་དེ་ང་ཚོ་ཨ་མའི་ཁོག་པ་ལ་ད་ཅིག་རྣམ་ཤེས་ཞུགས་མ་ཐག་པ་དེ་ནི་རྣམ་ཤེས་བྱུང་ཚར་རེད། ད་མིང་གཟུགས་དེ་ནི་ང་རང་ཚོ་མངལ་གྱི་གནས་སྐབས་ལྔ་ཟེར་སྦྱོར་བ་ད་ཕ་མའི་ཁོག་པ་ནང་ལ་ད་ཟླ་བ་10་ཙམ་བསྡད་དགོས་དེ། འོ་དེའི་གནས་སྐབས་མངལ་གྱི་གནས་སྐབས་ལྔ་དེ་གནས་སྐབས་དེ་ལ་དེ་ནི་འོ་མིང་གཟུགས་ཀྱི་རྟེན་འབྲེལ་ཟེར་ཏེ་འགྲོ་བ་རེད། སྐྱེ་མཆེད་རྟེན་འབྲེལ་ཟེར་དུས་ད་དབང་པོ་ང་རང་ཚོ་སྐྱེ་མཆེད་དྲུག་ཡོད་རེད་བ། མིག་གི་སྐྱེ་མཆེད་ནས་ཡིན་ནས་བ་ཟེར་ན། འོ་ག་ཟེར་ན། ཡིད་ཀྱི་སྐྱེ་མཆེད་བར་དུ་ཆ་ཚང་ཅིག་འགྲོ་ཚར་བ་དེ་ཡོད་རེད། རེག་པ་དེ་ཡང་ཡོད་རེད། རེག་པ་དེ་མིག་གི་འདུས་ཏེ་རེག་པ་ནས་ཡིད་ཀྱི་འདུས་ཏེ་རེག་པ་བར་དུ་འགྲོ་ཚར་རེད། ཚོར་བ་དེ་ལ་ཡང་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ང་ཚོའི་རྒྱུད་ལ་ཡོད་རེད། ད་ནང་བཞིན་སྲེད་པ་རེད་བ། སྐྱེ་བ་ཕྱི་མ་འཕེན་བྱེད་ཀྱི་ལས་ལ་གསོས་བཏབ་པའི་སྲེད་པ་འདོད་ཆགས་དེ་ནི་ཡོད་རེད། དེ་ཡར་འཕེལ་བའི་ལེན་པ་དེ་ནི་ང་རང་ཚོ་རྒྱུད་ལ་ཡོད་རེད། ཨ་ནི་སྐྱེ་བ་ཕྱི་མ་གི་འགྲུབ་པའི་གི་རྒྱུ་བའི་ནུས་པ་གང་ག་ཚང་རྒྱུ་གི་སྲིད་པའི་རྟེན་འབྲེལ་དེ་ནི་ང་རང་ཚོ་རྒྱུད་ལ་ཡོད་རེད། ད་སྐྱེ་བའི་རྟེན་འབྲེལ་དེ་འདུག་བ། ཨ་ནི་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ང་རང་ཚོ་རྒས་པའི་རྟེན་འབྲེལ་དེ་ཡོད་རེད། ཤི་བའི་རྟེན་འབྲེལ་དེ་ཡོད་རེད། འདུག་བྱས་ཡོང་དུས་ད་ཚེ་འདི་ལ་རྟེན་འབྲེལ་ཡན་ལག་12་གང་ག་ཡོད་རེད་དེ། ཡང་དེ་ཚོ་གཅིག་གིས་གཅིག་གི་རྒྱུ་འབྲས་འགྲོ་གི་རེད་པས་ཟེར་ན་ཡང་རྒྱུ་འབྲས་འགྲོ་མཁན་དང་མ་འགྲོ་བ་སྣ་ཚོགས་ཡོད་རེད་བ། དཔེར་ན། ཚེ་འདིའི་ནང་ལ་ཡོད་རྒྱུ་གི་ཡན་ལག་དང་པོ་མ་རིག་པ་དང་གཉིས་པ་འདུ་བྱེད་ལས། རྣམ་ཤེས་དང་མིང་གཟུགས་ལ་རྒྱུ་བྱེད་ཀྱི་མ་རེད། སྐྱེ་བ་ཕྱི་མ་གི་རྣམ་ཤེས་དང་མིང་གཟུགས་དེ་ཚོ་གི་རྒྱུ་བྱེད་ཀྱི་རེད། ད་ནང་བཞིན་ཚེ་འདི་ལ་ཡོད་རྒྱུ་འདི་ནི་རྣམ་ཤེས་དང་མིང་གཟུགས་སྐྱེ་མཆེད་རེག་པ་དེ་ཚོ་ཡང་ཨ་ནི་ཚེ་འདི་གི་དེ་ནི་མ་རིག་པ་དང་འདུ་བྱེད་ལ་བརྟེན་ནས་སྐྱེ་བ་རེད་ཟེར་ན་དེ་མ་རེད། སྐྱེ་བ་སྔ་མའི་མ་རིག་པ་དང་འདུ་བྱེད་ལ་བརྟེན་ནས་སྐྱེ་བ་ཡིན་རེད་བ། འོ་ད་འདུག་བྱས་ནས་ད་རྟེན་འབྲེལ་ཚར་གཅིག་པ་དང་ཚར་མི་གཅིག་པ་ཟེར་ནས་ད་དེ་འདྲའི་གི་ད་ཅིག་ག་ལབ་ར་ད་དེ་འདྲ་རྟེན་འབྲེལ་ཡན་ལག་12་དེ་ནང་ལ་ད་རྟེན་འབྲེལ་ཡན་ལག་12་གང་ག་ཡོད་རེད་དེ། ང་རང་ཚོ་དེ་ཡང་སོ་སོའི་རྒྱུ་འབྲས་འགྲོ་མ་འགྲོ་དེ་ཡང་ལོགས་ཀ་ལོགས་ཀ་རེད་བ། འོ་དེ་ཁྱད་པར་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་བྱས་རེད་བ། ད་དེའི་ནང་ནས་ད་དེ་འདྲ་ཉོན་མོངས་ཅན་གྱི་རྟེན་འབྲེལ་དེའི་ནང་ནས་ད་ཡན་ལག་དང་པོ་མ་རིག་པ་ཟེར་དེ་ག་འདྲས་ཅིག་ཐོག་ནས་ད་ང་ཚོ་འགྲེལ་བཤད་རྒྱབ་པ་རེད་ཟེར་ན། སྤྱིར་བཏང་མ་རིག་པ་དེ་ལ་རེད་བ། མ་རིག་པ་ཡིན་ན་ཨ་ནི་ག་རེ་རེད། ཡན་ལག་དང་པོ་མ་རིག་པ་ཡིན་པས་ད་དགོས་རེད་པས་ཟེར་ན་དགོས་མ་རེད། མ་རིག་པ་དེ་ལ་ཡང་ད་འགྲེལ་བཤད་རྒྱབ་སྟངས་དེ་ལ་ཨ་ནི་ག་རེ་ཟེར་ན་བྱེ་བྲག་སྨྲ་བའི་འགྲེལ་བཤད་རྒྱབ་སྟངས་གཅིག་འདུག་བ། ནང་པ་སངས་རྒྱས་པའི་ད་མདོ་སྡེ་པའི་འགྲེལ་བཤད་རྒྱབ་སྟངས་གཅིག་གཅིག་ཟེར་ན་ད་འདུག་ཟེར་ནས་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་གསུམ་ཐོན་ཡོང་གི་རེད། ད་ག་འདྲ་རེད་ཟེར་ན། དཔེར་ན་ཁ་སང་ཉི་མ་གཅིག་ཐོན་སོང་བ། ཡན་ལག་དང་པོ་མ་རིག་པ་འདི་ལ་བྱེ་བྲག་སྨྲ་བའི་ད་ཡན་ལག་དང་པོ་མ་རིག་པ་མ་རེད། སྤྱིར་བཏང་མ་རིག་པ་ཟེར་དེ་བྱེ་བྲག་སྨྲ་བས་ག་འདྲས་ཅིག་བཞག་པ་རེད་ཟེར་ན། ཨ་ནི་ག་རེ་ཟེར་ན། འོ་རྩ་ཉོན་དྲུག་གི་ནང་ཚན་གང་ཞིག་ཨ་ནི་སེམས་བྱུང་གཏི་མུག་མེད་པའི་འགལ་ཟླ་མི་མཐུན་ཕྱོགས་སུ་གྱུར་པའི་སེམས་བྱུང་རྨོངས་པ་ཅིག་ལ་མ་རིག་པ་ལབ་པ་རེད་བ། ད་སེམས་དེ་འདྲ་བ་དེ་མ་རིག་པ་དེ་ཨ་ནི་ག་ཟེར་ན་སེམས་བྱུང་གཏི་མུག་མེད་པའི་འགལ་ཟླ་མི་མཐུན་ཕྱོགས་ཟེར་བ། སེམས་བྱུང་གཏི་མུག་མ་གི་དགེ་བ་11་ཟེར་ཅིག་ད་སེམས་བྱུང་51་ནང་ལ་རེད་བ། དགེ་བ་11་ཟེར་ཅིག་སེམས་བྱུང་ཅིག་ཡོད་རེད་བ། དགེ་བ་11་ནང་ལ་སེམས་བྱུང་གཏི་མུག་མེད་པ་ཟེར་དེ་དགེ་བའི་ངོ་བོར་བྱས། གཏི་མུག་མེད་པ་དེ། ད་དེའི་ལོག་ཕྱོགས་ཨ་ནི་སེམས་བྱུང་གཏི་མུག་མེད་པའི་འགལ་ཟླ་མི་སེམས་བྱུང་རྨོངས་པ་ཅིག་གཏི་མུག་མེད་པ་དེ་གི་ལོག་ཕྱོགས་གཏི་མུག་དང་བཅས་པ་ཅིག་རེད་ཟེར་བ། ད་ཡང་དེ་འདྲ་དེ་མ་རིག་པ་དེ་ཨ་ནི་ག་ཟེར་ན་དེ་མ་ག་ཟེར་ན་གཏི་མུག་མ་རིག་པ་དེ་ཨ་ནི་གཏི་མུག་མེད་པའི་འགལ་ཟླ་རེད། ཡིན་ནའི་གཏི་མུག་མེད་པ་འགལ་ཟླ་ཡིན་ན། གཏི་མུག་མེད་པ་དེ་འགལ་ཟླ་ཡིན་ན། ཨ་ནི་གཏི་མུག་མེད་པ་དེ་འགལ་ཟླ་ཡིན་ན་མ་རིག་པ་ཡིན་དགོས་རེད་པས་ཟེར་ན་དེ་ཡིན་པའི་ཁྱབ་པ་ཡོད་མ་རེད། དཔེར་ན་ག་རེ་རེད། མཛའ་བ་བཀག་པས་མི་མཛའ་བ་ཡིན་པའི་ཁྱབ་པ་ཡོད་མ་རེད། ཡིན་ནའི་མི་མཛའ་བ་དེ་མཛའ་བའི་ལོག་ཕྱོགས་རེད། ད་ག་ནང་བཞིན་ཨ་ནི་རྫུན་ཚིག་རྫུན་ཚིག་ཡོད་རེད་བ། རྫུན་ཚིག་མ་ཡིན་ན་ཨ་ནི་བདེན་ཚིག་ཡིན་དགོས་པ་དང་། བདེན་ཚིག་མ་ཡིན་ན་ཨ་ནི་རྫུན་ཚིག་ཡིན་དགོས་པའི་ངེས་པ་ཡོད་མ་རེད། ཡིན་ན་ཡང་རྫུན་ཚིག་དེ་ག་ཟེར་ན་བདེན་ཚིག་གི་ལོག་ཕྱོགས་རེད་བ། དེ་ནང་བཞིན་བྱས་ནས་མ་རིག་པ་དེ་ཡང་ཨ་ནི་སེམས་བྱུང་གཏི་མུག་མེད་པའི་འགལ་ཟླ་མི་མཐུན་ཕྱོགས་དེ་འདྲ་ཅིག་རེད། འོ་རིག་པ་བདག་མེད་རྟོགས་པའི་ཤེས་རབ་ཀྱི་འགལ་ཟླ་མི་མཐུན་ཕྱོགས་དགོས་མ་རེད། ད་བྱེ་བྲག་སྨྲ་བས་དེ་འདྲ་ཅིག་འགྲེལ་བཤད་རྒྱག་དགོས་རེད། ད་མདོ་སྡེ་པས་ད་བྱེ་བྲག་སྨྲ་བ་ལས་ཏོག་ཙམ་གྲུབ་མཐའ་མཐོ་བ་དེ་མདོ་སྡེ་པའི་མ་རིག་པ་ཟེར་དེ་དེ་མ་རེད། སེམས་བྱུང་གཏི་མུག་མེད་པའི་འགལ་ཟླ་མི་མཐུན་ཕྱོགས་སེམས་བྱུང་རྨོངས་པ་ཡིན་པ་ཙམ་མ་རེད། རིག་པ་བདག་མེད་རྟོགས་པའི་ཤེས་རབ་ཀྱི་འགལ་ཟླ་མི་མཐུན་ཕྱོགས་ཡིན་དགོས་རེད། རེད་བ། རིག་པ་བདག་མེད་རྩ་ཉོན་དྲུག་གི་ནང་ཚན་ད་མཚན་ཉིད་འདྲ་བོ་ཞིག་དོན་དག་འདྲ་བོ་ཞིག་ན་རྩ་ཉོན་དྲུག་གི་ནང་ཚན་གང་ཞིག་རིག་པ་བདག་མེད་རྟོགས་པའི་ཤེས་རབ་ཀྱི་འགལ་ཟླ་མི་མཐུན་ཕྱོགས་སུ་གྱུར་པའི་སེམས་བྱུང་རྨོངས་པ་ཟེར་བས། ད་བདག་མེད་རྟོགས་པའི་ཤེས་རབ་ཀྱི་འགལ་ཟླ་མི་མཐུན་ཕྱོགས་ལ་དེ་ད་བདག་འཛིན་བདག་མེད་རྟོགས་པའི་བློ་ཡི་འགལ་ཟླ་བདག་འཛིན་འདྲ་བོ་ཞིག་རེད་བ། དེ་འདྲའི་འདྲ་བོ་ཞིག་ད་བྱེ་བྲག་སྨྲ་བའི་ལུགས་ལ་བྱས་ན་བདག་འཛིན་ངོ་མ་རེད། གཏི་མུག་མེད་པའི་འགལ་ཟླ་རྨོངས་ཙམ་གྱི་བདག་ཉིད་ཅན་ལ་དེ་ནི་མ་རིག་པ་ཟེར་བ། མ་རིག་པ་དེ་ལ་དེ་ནི་ཅིག་འོ་དེ་འདྲའི་ཅིག་གི་ད་རྣམ་གཞག་ཅིག་བྱེ་བྲག་སྨྲ་བས་དེ་འདྲའི་ཅིག་བྱ་བ་རེད། མདོ་སྡེ་པས་དེ་འདྲའི་ཅིག་ད་གྲུབ་མཐའ་གོང་མ་རེད་བ། ད་དབུ་མ་པས་འགྲེལ་བཤད་ག་འདྲ་རྒྱག་དགོས་རེད་ཟེར་ན། ད་མ་རིག་པ་དེ་ལ་དེ་ནི་རིག་པ་བདག་མེད་རྟོགས་པའི་ཤེས་རབ་དང་ལས་འབྲས་ཀྱི་འབྲེལ་བ་རྨོངས་པའི་རེད་བ། བདག་མེད་རྟོགས་པའི་ཤེས་རབ་དང་ལས་འབྲས་ཀྱི་འབྲེལ་བ་རྨོངས་པའི་རྨོངས་པ་གང་རུང་དང་འགལ་ཟླ་མི་མཐུན། ད་དེ་འདྲའི་གི་འགལ་ཟླ་མི་མཐུན་ཕྱོགས། བདག་མེད་རྟོགས་པའི་ཤེས་རབ་དང་འགལ་ཟླ་མི་མཐུན་ཕྱོགས་འམ། ཨ་ནི་ལས་འབྲས་ཀྱི་འབྲེལ་བ་ལ་རྨོངས་པའི་རྨོངས་པ་དང་འགལ་ཟླ་མི་མཐུན་ཕྱོགས། འོ་ད་དེ་གཉིས་གང་རུང་རེད་བ། ཨ་ནི་ག་རེ་ཟེར་ན། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དང་ལས་འབྲས་ཀྱི་འབྲེལ་བ་ལ་རྨོངས་པའི་མ་རིག་པ། ད་དེ་འདྲའི་གི་མ་རིག་པ་གཉིས་ཀྱི་རྣམ་གཞག་ཅིག་ཡོད་རེད། ཅིག་ག་རེ་ཟེར་ན། དབུ་མ་པའི་རང་ལུགས་ལ་རེད་བ། ག་རེ་ཟེར། ད་རིག་པ་ད་རྨོངས་པ་འདི་ལ་ཨ་ནི་ག་ཟེར་ན། མདོ་སྡེ་པས་ཡིན་ན་རིག་པ་བདག་མེད་རྟོགས་པའི་ཤེས་རབ་འགལ་ཟླ་ཡིན་དགོས་རེད་ཟེར་དུས་བདག་འཛིན་འདྲ་བོ་ཞིག་ད་དབུ་མ་པའི་ལུགས་ལ་བྱས་ན་མ་རིག་པ་ཟེར་དེ་ལ་དེ་དགོས་མ་རེད། ག་ཟེར་ན། ལས་འབྲས་ཀྱི་འབྲེལ་བ་ལ་རྨོངས་པའི་རྨོངས་པ་ཡང་ཡོད་རེད། ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་རྨོངས་པ་ཡང་གཉིས་ཡོད་རེད། འོ་ད་རྨོངས་པ་དེ་ལ་ཨ་ནི་མ་རིག་པ་དེ་ལ་ཨ་ནི་ལས་འབྲས་ཀྱི་འབྲེལ་བ་ལ་རྨོངས་པའི་མ་རིག་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ། རེད་བ། ད་ལས་འབྲས་ཀྱི་འབྲེལ་བ་ཟེར་དུས་ལས་འབྲས་ཀྱི་ད་རེད་བ། ད་རྒྱུ་དགེ་བ་བྱས་པ་ལ་བརྟེན་ནས་ཨ་ནི་འབྲས་བུ་སྡུག་བསྔལ་ཡོད་ནས་ག་ཟེར་ན་རྒྱུ་དགེ་བ་བྱས་པ་དེ་ནི་འབྲས་བུ་བདེ་བ་ཡོང་བ་དེ་མ་ཤེས་པ་དང་། རྒྱུ་མི་དགེ་བ་བྱས་པ་དེ་ནི་འབྲས་བུ་སྡུག་བསྔལ་ཡོང་བ་མ་ཤེས་པའི་རྨོངས་པ་ཅིག་ཡོད་རེད་བ། ད་དེ་ལས་འབྲས་ཀྱི་འབྲེལ་བ་ལ་རྨོངས་པ་ཟེར་དེ་རེད་ད། རེད་བ། ད་དེ་ཁོ་ན་ཉིད་ལ་རྨོངས་པ་ཟེར་དུས་ད་བདག་འཛིན་འདྲ་བོ་ཅིག་རེད་བ། འོ་དེ་འདྲའི་འདྲ་བོ་ཞིག་ད་སྤྱིར་བཏང་མ་རིག་པ་དེ་ལ་དེ་འདྲའི་འདྲ་བོ་ཅིག་རེད་བ། གྲུབ་མཐའ་སོ་སོ་གི་འགྲེལ་བཤད་རྒྱག་ཡ་གཅིག་བྱས། ད་དེའི་ནང་ནས་ད་ཅིག་ག་ཟེར་ན། དེ་འདྲ་དེ་མ་རིག་པ་དེ་ལ་དེ་ནི་ག་ཟེར་ན་ཡང་རྟེན་འབྲེལ་ཡན་ལག་12ཀྱི་མ་རིག་པ་ཟེར་ཡ་དེ་ལ་ད། ཡང་གྲུབ་མཐའ་འོག་མའི་ལུགས་ལ་ད་མ་རིག་པའི་རྟེན་འབྲེལ་ལ་མ་རིག་པ་ཡིན་པས་ཁྱབ་ཀྱི་མ་རེད། རེད་བ། མ་རིག་པའི་རྟེན་འབྲེལ་ལ་མ་རིག་པ་ཡིན་པས་མ་ཁྱབ། མ་རིག་ཉོན་མོངས་སྔོན་གནས་སྐབས། ད་མ་རིག་པ་རྒྱུ་ཡི་གནས་སྐབས་ཀྱི་དེ་ནི་ཕུང་པོ་དེ་ཚོ་ཨ་ནི་མ་རིག་པའི་རྟེན་འབྲེལ་རེད། རེད་བ། མ་རིག་པའི་རྟེན་འབྲེལ་ཡིན་ན་མ་རིག་པ་ཡིན་པས་མ་ཁྱབ། ད་གྲུབ་མཐའ་གོང་མ་ཡིན་ན་མ་རིག་པའི་རྟེན་འབྲེལ་ལ་མ་རིག་པ་ཡིན་པས་ཁྱབ་ཀྱི་རེད། འོ་ད་དེ་འདྲའི་གི་འགྲེལ་བཤད་རྒྱབ་སྟངས་དེ་རེད་བ། གྲུབ་མཐའ་གོང་འོག་གི་ག་ཟེར་ན་འགྲེལ་བཤད་རྒྱབ་སྟངས་ཟབ་ལོས་ཀྱི་ཁྱད་པར་དེ་འདྲའི་ཅིག་གསུངས་ཡོད་རེད། ད་མདོར་བསྡུ་ན་ད་མ་རིག་པ་དང་རྟེན་འབྲེལ་ཡན་ལག་12ཀྱི་མ་རིག་པ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། རྟེན་འབྲེལ་ཡན་ལག་12ནང་ཚན་གྱི་མ་རིག་པ་དེ་ཨ་ནི་ག་རེ་ཟེར་ན་ཅིག་འཁོར་བའི་རྩ་བ། འཇིག་ལྟ། འོ་འཇིག་ལྟ། རེད་བ། འཇིག་ལྟ་ཟེར་ན་ག་ཟེར་ན་ད་ང་རང་ཚོ་ད་སོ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 ་ཨ་ནི་ག་ཟེར་ན་ག་རེ་ཟེར་ན་ད་སོ་སོ་ད་རང་རྒྱུད་ཀྱི་ང་ཟེར་བའི་ད་ང་ཚོ་ཆོས་ཀྱི་ནང་ལ་སོང་བ་ཡིན་ན་རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་སོགས་ད་དེ་ད་དབུ་མ་རང་རྒྱུད་པ་མན་ཆད་ཀྱི་འཇིག་ལྟ་གི་ད་རྣམ་གཞག་དེ་འདྲའི་འདྲ་བོ་ཅིག་བྱས་རེད་བ། ཏོག་ཙམ་མཁྲེགས་རུ་འདྲ་བོ་བྱས་ནས། རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་རང་བཞིན་གྲུབ་པ་འཛིན་པའི་འཛིན་པ་ཟེར་ནས། ད་འཇིག་ལྟ་འདི་ལ་ཡང་ད་གྲུབ་མཐའ་གོང་འོག་གི་ཡང་འགྲེལ་བཤད་རྒྱག་ཡས་དེ་ཟབ་ལོས་ཀྱི་ཁྱད་པར་ཡོད་རེད་བ། གྲུབ་མཐའ་འོག་མ་ལས་ཡང་གོང་མ་དེ་ཟབ་པ་འདྲ་བོ་ཅིག་རེད་བ། ཏོག་ཙམ་མཁྲེགས་པ་འདྲ་བོ་ཅིག་དེ་འདྲ་གི་ད་དོན་ཡོང་གི་རེད། མདོར་བསྡུ་ན་ཡན་ལག་དང་པོ་མ་རིག་པ་ཟེར་དུས་ད་འཁོར་བའི་རྩ་བ། འཁོར་བའི་རྩ་བ་གི་མ་རིག་པ་རེད་བ། འོ་འཇིག་ལྟ་ཡིན་དགོས་རེད་ཟེར་བ། ད་མ་རིག་པ་ཡིན་ན་ཨ་ནི་ཡན་ལག་དང་པོ་མ་རིག་པ་ཡིན་དགོས་རེད་པས་ཟེར་ན་དེ་ཡིན་དགོས་མ་རེད། མ་རིག་པ་དེ་ལ་ཨ་ནི་དཔེར་ན་ལས་འབྲས་ཀྱི་འབྲེལ་བ་ལ་རྨོངས་པའི་མ་རིག་པ་དེ་མ་རིག་པ་རེད་དེ་ག་རེ་མ་རེད། ཡན་ལག་དང་པོ་མ་རིག་པ་དེ་མ་རེད། ཡན་ལག་དང་པོ་མ་རིག་པ་དེ་ལ་ཨ་ནི་རང་རྒྱུད་ཀྱི་རང་རྒྱུད་ཟེར་ན་སོ་སོའི་རྒྱུད་ཀྱི་ད་སོ་སོ་གི་སེམས་ཀྱི་སྟེང་སོ་སོ་གི་ད་རང་རྒྱུད་ཀྱི་རེད་བ། ད་ང་རང་ཚོ་རྒྱུད་ཟེར་དེ་ད། ད་འཛིན་གྲྭ་ཁྱེད་རང་ཚོས་ད་འདི་ལ་མཁྱེན་དགོས་ར། ད་དཔེར་ན་རྒྱུད་ཀྱིས་བསྡུས་མ་བསྡུས་ཟེར་བྱས་ནས་རོབ་ཙམ་ཞིག་མཁྱེན་པ་ཡིན་ན། ང་རང་ཚོ་འདི་ཟེར་བ་རང་རྒྱུད་ཀྱིས་བསྡུས་ཟེར་སྦྱོར་བ་རང་རྒྱུད་ཟེར་དེ་ག་འདྲའི་ཅིག་ལ་འགྲེལ་བཤད་རྒྱག་དགོས་རེད་ཟེར་ན་དེ། དཔེར་ན་འདི་གསུངས་ཡོད་རེད་བ། ད་སྐྲ་འདི་དང་སེན་མོ་འདི་མ་གཏོགས་པའི་ལུས་ཀྱི་ཆ་ཤས་གང་ག་རང་རྒྱུད་ཀྱིས་བསྡུས་པ་ཡིན་ཟེར་ལབ་པ་རེད། ད་དཔེར་ན་རྒྱུད་ཀྱིས་བསྡུས་མ་བསྡུས་འདི་ག་འདྲ་ཟེར་ན་ཁོ་ལ་ཕན་གནོད་བྱེད་པ་ལ་བརྟེན་ནས་གང་ཟག་སོ་སོ་གང་ཟག་འདི་ལ་བརྟེན་ནས་སེམས་ལ་བརྟེན་ནས་ཕན་པ་དང་གནོད་པ་ཕར་འགྱུར་བ་ལྡོག་བྱེད་ཐུབ་ཀྱི་ཡོད་ན་དེ་རྒྱུད་ཀྱིས་བསྡུས་པ། དཔེར་ན་ང་རང་ཚོ་སྐྲ་འདི་གཏུབ་པ་ཡིན་ན་ང་རང་ཚོ་སེམས་ལ་ཚོར་བ་སྡུག་བསྔལ་སྐྱེ་ཡ་གང་ཡང་ཡོད་མ་རེད་བ། སྐྲ་གཏུབ་པ་ཡང་སེན་མོ་གཏུབ་ན། སྐྲ་དང་སེན་མོ་འདི་ང་རང་ཚོ་རྒྱུད་ཀྱིས་མ་བསྡུས་པ་ཡིན་ལབ་རེད། མ་གཏོགས་གཅིག་གི་ལུས་ཀྱི་ཆ་ཤས་གང་ག་ཨ་ནི་ང་རང་ཚོ་རྒྱུད་ཀྱིས་བསྡུས་པ་ཡིན། ག་ཟེར་ན་དཔེར་ན་ལག་པ་འདྲ་བོ་ཅིག་ ཨ་ནི་རྐང་ལག་འདྲ་བོ་ཅིག་དེ་འདྲའི་ཅིག་ལ་དཔེར་ན་ཅིག་དེ་ང་རང་ཚོ་ཆུང་ཆུང་ཅིག་དཔེར་ན་ཁབ་སེ་འདྲ་བོ་ཆུང་ཆུང་ཅིག་བཙུགས་པ་ཡིན་ན་ཚ་གྲང་ཅིག་སེམས་ལ་ད་ཚོར་བ་ཅིག་འདྲེན་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲའི་ཅིག་ཆ་ནས་ད་རྒྱུད་ཀྱིས་བསྡུས་པ་ད་དེ་བྱེད་དུས་ད་རང་རྒྱུད་ཀྱིས་བསྡུས་པའི་ང་དང་ང་ཡི་བ་ཟེར་དུས་ད་རྒྱུད་ཀྱི་སྟེང་ལ་རེད་བ། ལུས་ཀྱི་དེ་ནི་ཁ་ཐོར་ད་སེམས་ཚོར་དང་འབྲེལ་བའི་ད་རྒྱུད། དེའི་སྟེང་དུ་ཡོད་པའི་ང་དང་ང་ཡི་བ་གང་རུང་ལ་དམིགས་ནས། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་ཟེར་ད་གང་ཟག་གི་བདག་འཛིན། རང་རྒྱུད་ལ་ལྡན་པའི་རེད་བ། སོ་སོའི་རྒྱུད་ཀྱི་ངའམ་ང་ཟེར་དུས་གང་ཟག་ལ་ཟེར་བ་རེད། གང་ཟག་གམ། ཨ་ནི་ང་ཡི་བ་ཟེར་ན་ད་ང་རང་ཚོ་ཕུང་པོ་འོ་ད་དེ་གཉིས་གང་རུང་ལ་དམིགས་ནས་ཟེར། རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་ཟེར་ན་རང་རྐྱ་ཐུབ་པ་ཟེར་དུས་ག་རེ་ཟེར་རེད་ཟེར་ན། འོ་ད། ད་རང་རྐྱ་ཐུབ་པ་ཟེར་དུས་ད་ཡང་དེ་ཚོ་མཁྲེགས་པོ་འདྲ་བོ་ཅིག་ད་ཁྱེད་རང་ཚོ་དེ་མ་ཤེས་ཏེ། ག་རེ་ཟེར་ན་ད་ལྟ་གྲུབ་ནང་ལ་སྦྱངས་པ་བྱེད་མྱོང་རྒྱུ་ཡིན་ན་ད། ག་རེ་ཟེར་ན་དེ་ལ་འོ་དེ་མིན་པ་ཡིན་ན་ཏོག་ཙམ་མཁྲེགས་པོ་ཡོད། ད་རང་རྐྱ་ཐུབ་པའི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་ཟེར་ན་ག་འདྲ་ཞིག་རེད་ཟེར་དུས་ད་དེ་ཡང་མཁྲེགས་པོ་འདྲ་བོ་ཅིག་རེད་བ། ད་གཞུང་ལ་སྦྱངས་པ་བྱས་མེད་ན་ཏོག་ཙམ་འགྲེལ་བཤད་བརྒྱབ་ནས་ལམ་སང་གོ་ཐུབ་མ་རེད་ཁོ། ད་རང་རྐྱ་ཐུབ་པ་ཟེར་དུས་ག་འདྲ་ཅིག་ལ་དཔེར་ན་ང་ཚོ་རོབ་ཙམ་བྱས་ན། ག་ཟེར་ན་ད་གང་ཟག་འདི་རང་རྐྱ་ཐུབ་པ། གང་ཟག་རང་རྐྱ་ཐུབ་པ་མ་ཡིན་ལ་རེད། གང་ཟེར་ན་གང་ཟག་འདི་ཉེ་བ་ལ་ཕུང་པོ་ཉེ་བ་ལ་ལྟོས་དགོས་འདུག་བ་ཟེར་བ། གང་ཟག་ལབ་དུས་ཕུང་པོ་ཉེ་བ་ལ་ཧ་གོ། ཕུང་པོ་ལ་མ་ཉེ་བ་ཕུང་པོ་ལ་མ་ལྟོས་པའི་གང་ཟག་ཅིག་བཞག་ཡ་མེད་རེད་བ་ཟེར་དུས་ཙ་ནི་གང་ཟག་འདི་རང་རྐྱ་ཐུབ་པ་མ་རེད་ཟེར་བ་རེད་བ། ད་ང་རང་ཚོ་སེམས་ཡིད་ཀྱི་རྣམ་པར་ཤེས་པ་འདི་ཡང་རང་རྐྱ་ཐུབ་པ་ཡིན། ཡིད་ཀྱི་རྣམ་པར་ཤེས་པ་འདི་ག་ཟེར་ན་ཕུང་པོ། ཡིད་ཀྱི་རྣམ་པར་ཤེས་པ་འདི་བློ་ལ་འཆར་བ་ལ་དེ་ནི་ཕུང་པོ་བློ་ལ་ཤར་བ། དེ་གི་གདགས་གཞི་ཕུང་པོ་བློ་ལ་ཤར་བ་ལ་ལྟོས་དགོས་མ་རེད། ཡིན་ཙང་ཡིད་ཀྱི་རྣམ་པར་ཤེས་པ་འདི་རང་རྐྱ་ཐུབ་པ་ཡིན། རྫས་ཡོད་ཡིན། གང་ཟག་འདི་རྫས་ཡོད་མ་ཡིན། བཏགས་ཡོད་རེད། ཡིན་ཏེ། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་གང་ཟག་འདི་བློ་ལ་ཤར་བ་ལ་དེ་ནི་རང་གི་གདགས་གཞི་ཕུང་པོ་བློ་ལ་ཤར་བ་ལ་ལྟོས་དགོས་པ་ཡིན་ཙང་གང་ཟག་འདི་ཨ་ནི་རང་རྐྱ་ཐུབ་པ་མ་རེད་ཟེར། ད་རང་རྐྱ་ཐུབ་པ་མ་ཡིན་ན་རང་རྐྱ་ཐུབ་པ་རེད་ཤག་བསམ་པའི་བློ་ཅིག་འཛིན་གྱི་ཡོད་ན་འོ་ད་འདི་ལ་གང་ཟག་བདག་འཛིན་ཡང་འཇིག་ལྟ། ང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ། འོ་ད་དེ་འདྲའི་ཅིག་ལ་འཇིག་ལྟ། འོ་ད་ཡན་ལག་དང་པོ་མ་རིག་པ་ཟེར་ན། ད་གཉིས་པ་འདུ་བྱེད་ཀྱི་ལས་གསར་དུ་ཀུན་ནས་སློང་བྱེད་ཀྱི་འཇིག་ལྟ་ཅིག་དགོས་རེད། ཡན་ལག་དང་པོ་མ་རིག་པ་དེ་ལ། གཉིས་པ་འདུ་བྱེད་ལས་གསར་དུ་ཀུན་ནས་སློང་བར་བྱེད་པ། འཁོར་བ་འཇིག་ལྟ་ཡིན་པ་ཙམ་གྱིས་ཡན་ལག་དང་པོ་མ་རིག་པ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་དེ་ཡང་ཁྱབ་ཀྱི་མ་རེད། རེད་བ། ད་ཡན་ལག་དང་པོ་མ་རིག་པ་ཟེར་དེ་ག་འདྲ་ཡོད་ཟེར་ན་གཉིས་པ་འདུ་བྱེད་ཀྱི་ལས་གསར་དུ་ཡར་ཀུན་ནས་སློང་བར་བྱེད་མཁན་ཟེར་ན་ད་ཡར་བསགས་མཁན་རེད་བ། བསགས་ཐུབ་མཁན་གྱི་ནུས་པ་དང་ལྡན་མཁན་གྱི་དེ་ལ་ཨ་ནི་ཡན་ལག་དང་པོ་མ་རིག་པ། འོ་ད་དེ་ལ་ག་ཟེར་ན་ཡན་ལག་དང་པོ་མ་རིག་པ་དེ་ལ་ད་གི་དོན་དག་འདྲ་བོ་ཅིག་ན་རང་རེད་བ། རང་གི་ཀུན་ནས་གཉིས་པ་འདུ་བྱེད་ལས་གསར་དུ་ཀུན་ནས་སློང་བྱེད་ཀྱི་འཇིག་ལྟ། འོ་ད་དེ་ཡན་ལག་དང་པོ་མ་རིག་པའི་དོན་དག་ཡིན། རེད་སོང་བ། ད་དེ་འདྲ་བའི་ཡན་ལག་དང་པོ་མ་རིག་པ་དེ། གྲུབ་མཐའ་གོང་མའི་ཟེར་ན་མ་རིག་པ་རང་ཡིན་དགོས་རེད། གྲུབ་མཐའ་ད་བྱེ་བྲག་སྨྲ་བའི་ཟེར་ན་མ་རིག་པའི་རྟེན་འབྲེལ་ལ་མ་རིག་པ་ཡིན་པས་ཁྱབ་ཀྱི་མ་རེད་ཟེར་བ། མ་རིག་པ་འགྱུར་བའི་གནས་སྐབས་ཀྱི་ཕུང་པོ་དེ་ཚོ་དེ་ནི་ཕུང་པོ་ལྔ་དེ་དེ་ནི་མ་རིག་པའི་རྟེན་འབྲེལ་ཡིན། མ་རིག་ཉོན་མོངས་སྔོན་གནས་སྐབས་ཟེར་བ། གཙོ་བོའི་ཕྱིར་ན་ཡན་ལག་ཕྲ་ཟེར་བ། ད་བྱེ་བྲག་སྨྲ་བའི་ཡང་འགྲེལ་བཤད་ཁོ་རང་རྒྱབ་སྟངས་དེ་ལོགས་ཀ་ཅིག་ཐོན་ཡོང་གི་རེད། དེ་འདྲའི་འདྲ་བོ་བྱས་རེད་བ། ད་གཉིས་པ་ད་ག་ལ་བར་ད་ཡན་ལག་དང་པོ་མ་རིག་པ་དེ་གི་ལས་གསར་དུ་ཀུན་ནས་སློང་བྱེད་ཟེར་ཏེ་ག་ལས་གསར་དུ་ཀུན་སློང་ཟེར་ན། ང་རང་ཚོ་ཡན་ལག་དང་པོ་མ་རིག་པ་འཇིག་ལྟ་དེ་ཀུན་ནས་བསླངས་ནས་ད་ང་རང་ཚོ་གི་ད་ག་རེ་བསགས་པ་རེད་ཟེར་ན། ད་ག་ལ་བ་རེད་ད། ཚུལ་མིན་ཡིད་བྱེད་རྣམ་རྟོག་ཅིག་སྐྱེས། དེ་ལ་བརྟེན་ནས་དེ་ནི་ཡིད་འོང་ལ་དམིགས་ནས་སྲེད་པ་དང་ཡིད་དུ་མི་འོང་ལ་དམིགས་ནས་ཞེ་སྡང་ཅིག་སྐྱེས། དེ་གཉིས་གང་རུང་ལ་བརྟེན་ནས་ཆགས་སྡང་གཉིས་ལ་བརྟེན་ནས་དེ་ནི་ང་རང་ཚོ་ལས་ད་ག་ཟེར་ན། དགེ་བ་ཡང་བསགས་པ་ཡོད་རེད། མི་དགེ་བ་ཡང་བསགས་ཡོད་རེད་བ། ད་མདོར་བསྡུ་ན་ཡན་ལག་དང་པོ་མ་རིག་པའི་སྒོ་ནས་ནི་གཉིས་པ་འདུ་བྱེད་ལས། འོ་ད་ཡན་ལག་དང་པོ་མ་རིག་པ་དེ་ལ་ག་རེ་དགོས་རེད་ཟེར་ན། གཉིས་པ་འདུ་བྱེད་ལས་གསར་དུ་རེད་བ། ཀུན་ནས་སློང་ཐུབ་མཁན་ཅིག་རེད་བ། ཀུན་སློང་བྱེད་ཐུབ་མཁན་དེ་འདྲའི་ཅིག་དེ་ནི་འཇིག་ལྟ་ཅིག་ལ་ཡན་ལག་དང་པོ་མ་རིག་པ་ཟེར་གྱི་རེད། རེད་བ། འོ་ད་དེ་འདྲ་བའི་ཡན་ལག་དང་པོ་མ་རིག་པ་དེ། ཨ་ནི་འཕགས་པ་ལ་ད་སྤངས་པ་ཟེར་ན་ད་ཡང་ས་ཐོབ་པའི་བྱང་ཆུབ་སེམས་དཔའ་རེད་བ། ད་ང་རང་ཚོ་ལམ་ལ་སྐད་ཆ་བཤད་པ་ཡིན་ན། ད་ཚོགས་ལམ་དང་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཡིན་ཙང་མཐོང་ལམ་པ་དང་སྒོམ་ལམ་པ་ཟེར་ན་ཡང་འཕགས་པའི་གང་ཟག་ཟེར་གྱི་རེད་བ། ད་བྱང་སེམས་འཕགས་པ། ཉན་ཐོས་འཕགས་པ། རང་རྒྱལ་འཕགས་པ་དེ་ཚོ་ལ་ཡོང་ཡ་ཡོད་མ་རེད། ཡན་ལག་དང་པོ་མ་རིག་པ་འདི་ལ་གཉིས་པ་འདུ་བྱེད་ལས་གསར་དུ་ཀུན་ནས་སློང་བྱེད་པ་ཙང་། ད་འཕགས་པ་བདེན་པ་མངོན་སུམ་དུ་མཐོང་ཚར་ཡོང་དུས་ད་དེ་ཚོ་ལ་ཨ་ནི་ག་རེ་མེད་ཟེར་ན། ཡན་ལག་དང་པོ་མ་རིག་པ་འདི་གཉིས་པ་འདུ་བྱེད་ལས་གསར་དུ་ཀུན་ནས་མ་རིག་པ་ཡོད་ད་ཡོད་རེད་དེ། ཡན་ལག་དང་པོ་མ་རིག་པ་མེད་མེད་དེ། གཉིས་པ་འདུ་བྱེད་ལས་གསར་དུ་ཀུན་ནས་སློང་བ་མེད་པའི་ཕྱིར། ད་ས་གཉིས་པ་འདུ་བྱེད་ལས་དེ་ནི་ག་ཟེར་ན་གསར་དུ་བསགས་ཐུབ་པའི་དེ་མེད་པ་དེ་ག་ཟེར་ན། འཕགས་པ་དེ་ཚོ་དེ་ནི་བདེན་པ་མངོན་སུམ་དུ་རྟོགས་ཚར་རེད། བདེན་པ་མཐོང་ལ་ཕན་པ་མེད། སྲིད་དང་འབྲེལ་ལ་ཡང་ཞིག་སྲིད་མེད། ད་བདེན་པ་མངོན་སུམ་དུ་མཐོང་བ་ཡིན་ཙང་ཨ་ནི་གཉིས་པ་འདུ་བྱེད་ལས་གསར་དུ་ཨ་ནི་ཀུན་ནས་སློང་བ་དེ་བྱེད་ཐུབ་མ་རེད་ཟེར། ད་ བྱེད་ཀྱི་མ་རེད། ད་བྱེད་མི་ཐུབ་པ་ཟེར་བྱེད་ཀྱི་མ་རེད་ཟེར་བ་དེ་འདྲ་བྱེད་བྱེད་རེད་བ། ཨ་ནི་འོ་འདུག་བྱས་ནས་ད་འདི་ལ་ཡོང་དུས་ད་གཉིས་པ་འདུས་བྱས་ལས། ད་གཉིས་པ་འདུས་བྱས་ལས་ད་ང་ཚོ་དུས་ཚོད་འདི་ལ་མ་བལྟས་སུ་འགྲོ། ད་ངས་རྒྱུ་རོབ་ཙམ་རོབ་ཙམ་ཞུས་ན་མ་གཏོགས་ཁོ་རང་ལ་ཡང་ཅིག་མང་པོ་ཅིག་ཞུས་བསྡད་ན་དེའི་དུས་ཚོད་ཏག་ཏག་མ་བསྡད་ངེས་འགྲོ་བྱས། དེ་བྱས་ཡོང་དུས་ད་འདི་ག་རེ་རེད། གཉིས་པ་འདུས་བྱས་ལས་ཟེར་དེ་ད་དེ་ཡང་ལས་དང་གཉིས་པ་འདུས་བྱས་ལས་དེ་ལ་ཡང་ཁྱད་པར་ཡོད་རེད་བ། ཡན་ལག་གཉིས་པ་རྟེན་འབྲེལ་ཡན་ལག་12་གཉིས་པ་འདུས་བྱས་ལས་དང་ཡན་ལག་དེ་ནི་ག་ཟེར་ན། ག་ཟེར་ན་གཉིས་པ་འདུས་བྱས་ལས་གཉིས་ལ་ཁྱད་པར་ཡོད་རེད། སྤྱིར་བཏང་ལས་ཟེར་དེ་ག་རེ་ཟེར་ན་ཟག་བཅས་ཀྱི་ལས་ཡང་ཡོད་རེད། ཟག་མེད་ཀྱི་ལས་ཡང་ཡོད་རེད། ད་གཉིས་པ་འདུས་བྱས་ལས་དེ་ལ་དེ་ནི་ཟག་བཅས་ལས་ཡིན་མ་གཏོགས་ཅིག་ཟག་མེད་ལས་བཞག་ཡོད་མ་རེད་བ། ད་ཟག་བཅས་ལས་དང་ཟག་མེད་ལས་ཟེར་ནི་ག་འདྲས་ཅིག་རེད་སྤྱིར་བཏང་རེད་བ་ཟེར་དུས། ད་མ་རིག་པ། ཡན་ལག་དང་པོ་མ་རིག་པ་དང་དེའི་བག་ཆགས་གང་རུང་ཀུན་ནས་བསླང་བ་ཟེར་དུས། ཡན་ལག་དང་པོ་མ་རིག་པས་ཀུན་ནས་བསླངས་པའི་ཨ་ནི་ག་ཟེར་ན་ཉོན་མོངས་མ་ཡིན་པའི་སེམས་བྱུང་སེམས་པ་ཅིག་ཡོད་ན། ཨ་ནི་དེ་ལ་ལས། ཡན་ལག་དང་པོ་མ་རིག་པ་དང་དེའི་བག་ཆགས་གང་རུང་ཀུན་ནས་བསླངས་པ། ཨ་ནི་ཉོན་མོངས་མ་ཡིན་པའི་སེམས་བྱུང་སེམས་པ་དེ་ལས་ཀྱི་མཚན་ཉིད་བཞག་པ་རེད་བ། ལས་ཀྱི་གོ་དོན་དེ། ཡན་ལག་དང་པོ་མ་རིག་པ་དང་དེའི་བག་ཆགས་གང་རུང་ཀུན་ནས་བསླངས་པའི་ཨ་ནི་དེ་འདྲ་བའི་དེ་ནི་ག་ཟེར་ན་ཅིག་སེམས་བྱུང་སེམས་པ་ཅིག་ལ་ཨ་ནི་ག་རེ་ཟེར་བ་རེད་ཟེར་ན། འོ་དེ་ཉམས་ག་ཟེར་ན་ལས་ལབ་པ་རེད། ད་གཉིས་པ་འདུས་བྱས་ལས་དེ་ལ་ག་རེ་དགོས་རེད་ཟེར་ན། ཨ་ནི་ག་རེ་ཟེར་ཟག་བཅས་ལས་མ་གཏོགས་ཅིག་བག་ཆགས་ཙམ་མ་ཡིན་པ་ཅིག་ཡན་ལག་དང་པོ་མ་རིག་པས་ཀུན་ནས་བསླངས་པ་ཅིག་ངེས་པར་དུ་ཀུན་ནས་བསླངས་པའི་འོ་དེ་འདྲ་བའི་རེད་བ། ད་ཅིག་ལས་ཅིག་དེ་འདྲ་ཅིག་དགོས་རེད། སེམས་བྱུང་སེམས་པ་ཅིག་ད་དེ་འདྲ་བའི་གཉིས་པ་འདུས་བྱས་ལས་དེ་ལ་ཡང་ཨ་ནི་ག་ཟེར་ན་བསོད་ནམས་ཀྱི་ལས་ཡང་ཡོད་རེད། བསོད་ནམས་མ་ཡིན་པའི་ལས་ཡང་ཡོད་རེད་བ། དེ་ནི་མི་གཡོ་བའི་ལས། དཔེར་ན་བསོད་ནམས་ལས་ཟེར་ན། ཨ་ནི་མི་དང་ལྷ་ལ་སྐྱེ་བྱེད་ཀྱི་ལས་དེ་ལ་བསོད་ནམས་ཀྱི་ལས། ད་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་བ་བྱེད་ཀྱི་ལས་དེ་ལ་བསོད་ནམས་མ་ཡིན་པའི་ལས། ད་གཟུགས་ཁམས་དང་གཟུགས་མེད་ལ་སྐྱེ་མཁན་ལས་དེ་ལ་མི་གཡོ་བའི་ལས། ད་དེ་འདྲ་བའི་ལས་གཉིས་པ་འདུས་བྱས་ལས་དེ་ལ་ནང་གསེས་ཀྱི་ད་འགྲེལ་བཤད་རྒྱག་མང་པོ་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་བྱས་རེད་བ། གཉིས་པ་འདུས་བྱས་ལས་ཟེར་དེ་མཁྱེན་སོང་། ད་གཉིས་པ་འདུས་བྱས་ལས་ཟེར་ནི་ཡན་ལག་དང་པོ་མ་རིག་པས་ཀུན་ནས་བསླངས་པའི་ཨ་ནི་ཉོན་མོངས་མ་ཡིན་པའི་སེམས་བྱུང་སེམས་པ་དེ་ལ་གཉིས་པ་འདུས་བྱས་ལས། ད་གཉིས་པ་འདུས་བྱས་ལས་ཀྱི་ལས་ཀ་ག་རེ་བྱེད་དགོས་ཟེར་ན། སྐྱེ་བ་ཕྱི་མ་ད་འགྲུབ་རུང་དུ་བྱེད་པ་རེད། འགྲུབ་རུང་མ་གཏོགས་ཅིག་ད་འགྲུབ་རུང་གི་ད་ས་བོན་འདྲ་བོ་ཞིག་གི་ད་ཁོའི་དེ་འདྲ་འདྲ་བོ་ཆགས་པ་རེད། འོ་འགྲུབ་རུང་གི་དེ་འདྲ་བའི་སེམས་པ་ཅིག་ལ་དེ་ནི་གཉིས་པ་འདུས་བྱས་ལས་བྱེད། ད་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་གསུམ་པ། གསུམ་པ་རྣམ་ཤེས་ཟེར་ཏེ་ད་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དེ་ཨ་ནི་རྣམ་ཤེས་དེ་ལ་ཡང་སྤྱིར་བཏང་རྣམ་ཤེས་དང་། ཡན་ལག་12་གསུམ་པ་རྣམ་ཤེས་དེ་གཉིས་ལ་ཁྱད་པར་ཡོད་རེད། ཁྱད་པར་ག་རེ་ཡོད་ཟེར་ན་སྤྱིར་བཏང་རྣམ་ཤེས་དེ་ལ་ང་རང་ཚོ་ཨ་ནི་ག་རེ་ཟེར་ན་ད་དཔེར་ན་དེ་ལྟར་གནས་སྐབས་དེ་ན་ང་རང་ཚོ་དེ་ལྟར་ང་རང་ཚོ་གང་ག་རྒྱུད་ལ་རྣམ་ཤེས་དྲུག་ག་ཡོད་ར། མིག་གི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་བར་དུ་ཆ་ཚང་ཡོད་རེད། ཡོད་རེད་དེ་དེ་ཚོ་གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་ནང་ལ་འགྲོ་གི་རེད་པས་ཟེར་ན་དེ་འགྲོ་གི་མ་རེད། ད་གསུམ་པ་རྣམ་ཤེས་རྟེན་འབྲེལ་ལ་ག་རེ་དགོས་རེད་ཟེར་ན། ཨ་ནི་ཉིང་མཚམས་སྦྱར་མ་ཐག་པ་རེད་བ། མ་ཡི་མངལ་དུ་རེད་བ། ཉིང་མཚམས་སྦྱར་མ་ཐག་པ། ད་ཨ་མའི་ཁོག་པ་ལ་ད་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ཀྱི་དེ་རྣམ་ཤེས་ཅིག་རེད་བ། ད་ག་ཟེར་ན་ལས་དང་ཉོན་མོངས་དབང་གིས་དེ་ནི་ཡང་སྲིད་དུ་ཉིང་མཚམས་སྦྱར་མ་ཐག་པའི་རྣམ་ཤེས་དེ་ལ་ཨ་ནི་གསུམ་པ་རྣམ་ཤེས་ཟེར་བ་དེ་འདྲ་ཅིག་རེད། ད་དེ་ལབ་དུས་ད་ཨ་མའི་ཁོག་པ་ནང་ལ་ད་ང་རང་ཚོ་དཔེར་ན་མངལ་སྐྱེས་ཀྱི་དབང་དུ་བྱས་པ་ཡིན་ན་ཨ་མའི་ཁོག་པ་རེད་བ། ད་སྤྱིར་བཏང་དེ་འདྲ་དེ་གསུམ་པ་རྣམ་ཤེས་རེད་བ། ད་དེ་ཕ་མའི་ཁུ་ཁྲག་ལ་འདྲེས་ནས་དེ་ནི་ཨ་མའི་ཁོག་པ་ལ་ཉིང་མཚམས་སྦྱར་ཟེར་དུས། མངལ་སྐྱེས་ཀྱི་དབང་དུ་སྤྱིར་བཏང་སེམས་ཅན་སྐྱེ་སྟངས་མི་འདྲ་བ་བཞི། མངལ་སྐྱེས་བྱས། སྒོ་ང་ལས་སྐྱེ་བ། ཟེར་ནས་རེད་བ། ད་མངལ་སྐྱེས་ཟེར་དུས་ད་ཕ་མ་གཉིས་ཀྱི་ཁུ་བ་ཁུ་ཁྲག་འདྲེས་ནས་དེ་ནི་དེའི་ནང་ནས་ལུས་པོ་ཡར་འདུག་སེ་འཚར་ལོངས་བྱས་ནས་ཡོང་མཁན་དེ་ལ་མངལ་སྐྱེས་བྱས། སྒོང་སྐྱེས་ཟེར་ན་ད་སྒོ་ང་ལས་སྐྱེ་ཡོད་དེ་རེད་བ། སྒོ་ང་ལ་ནང་ལ་ཨ་ནི་མ་དུས་སུ། སྒོང་སྐྱེས་ཁོ་རང་མངལ་སྐྱེས་རེད་དེ། ད་རུང་དེ་བས་ཅིག་སྒོང་སྐྱེས་དེ་བས་ང་ཚོ་མ་སོང་ན་ཅིག་ད་རྟེན་གྱི་སྒོ་ནས་དམན་པ་ཡིན་ལབ་ལ། ད་ཁོ་མངལ་སྐྱེས་ནང་ནས་ཡང་དེ་ཁོ་ཕ་མའི་ཁུ་ཁྲག་ད་ཅིག་འདྲེས་ནས་ད་ནི་སྒོ་ང་དེ་ས་སྒོ་ང་དེ་ནང་ནས་སྐྱེས་འོ་དེ་སྒོང་སྐྱེས་ཟེར་བ། ད་ནི་རྫུས་སྐྱེས་ཟེར་དེ་ད་དཔེར་ན་མེ་ཏོག་པད་མ་དེ་འདྲའི་ནང་ལ་སྐྱེ་རྒྱུ་གི་ད་བ་དེ་འདྲའི་གི་རིགས་དེ་ལ་རྫུས་སྐྱེས་བྱེད། དྲོད་སྐྱེས་ཟེར་དེ་ད་ང་རང་ཚོ་དཔེར་ན་ཅིག་འདུག་བ། ད་འབུ་སྲིན་དེ་འདྲའི་དྲོད་ལ་བརྟེན་ནས་ང་རང་ཚོ་ཁ་ལག་རྙིང་པ་དེ་འདྲ་དང་མེ་ཏོག་དེ་འདྲ་ད་མེ་ཏོག་མ་རེད། ད་དེ་འདྲའི་ག་རེ་རེད། ད་དྲོད་ཀྱི་དབང་གིས་དེ་འདྲའི་ང་རང་ཚོ་དཔེར་ན་དཔེ་ཅིག་བྱས་ན་ཤིག་ལ་ཡི་ཅོ་ར་ང་ཚོ་ལུས་པོ་ལ་ཤིག་དང་འབྲས་ཤིག་ཟེར་ཚོ་དྲོད་ཀྱི་དབང་གིས་སྐྱེ་བ་རེད་བ། དེ་འོ་དེ་དྲོད་སྐྱེས་ཟེར་བ་དེ་འདྲའི་འདྲ་བོ་ཅིག་རེད་བ། ད་སྤྱིར་བཏང་སེམས་ཅན་འགྲོ་བ་རིགས་དྲུག་སེམས་ཅན་སྐྱེ་སྟངས་དེ་མི་འདྲ་བ་ཁག་བཞི་བྱས། མངལ་ནས་སྐྱེ་བ། སྒོ་ང་ལས་སྐྱེ་བ། རྫུས་སྐྱེས། དྲོད་སྐྱེས། ད་དེ་འདྲ་རྟེན་འབྲེལ་ཡན་ལག་12་ཀྱི་བང་རིམ་བཞི་ཆ་ཅིག་འགྲོ་ཡ་དེ་གཙོ་བོ་དེ་མངལ་སྐྱེས་དབང་དུ་བྱས་ནས་བཤད་པ་ཡིན། རེད་བ། ད་རྫུས་སྐྱེས་དང་དྲོད་སྐྱེས་དེ་ཚོ་ལ་ད་དེ་ཚོ་གསུམ་པ་རྣམ་ཤེས་དང་། བཞི་པ་མིང་གཟུགས་དང་དེ་ནས་ལྔ་པ་སྐྱེ་མཆེད་དང་དྲུག་པ་དེ་ཚོ་རིམ་པ་བཞིན་དུ་འགྲུབ་རུང་གི་སྐྱེ་མཆེད་དེ་བཤད་མེད་རེད། རེད་བ། འོ་དེ་བཤད་མེད་རེད། ད་མངལ་སྐྱེས་ང་རང་ཚོ་མངལ་སྐྱེས་ད་མངལ་ནས་སྐྱེ་བ་ཟེར་ཕ་མའི་ཁུ་ཁྲག་འདྲེས་ནས་སྐྱེ་མཁན་གྱི་སེམས་ཅན་གྱི་གཞི་བཞག་བྱས་ནས་དེ་གྲངས་ཀ་དེ་བརྒྱབ་པ་རེད་བ། བང་རིམ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་གྲངས་ཀ་རྒྱག་ཡ་དེ་རེད་སོང་བ། ད་འདུག་ལབ་དུས་ད་རྣམ་ཤེས་ཀྱི་རྟེན་འབྲེལ་དེ་རེད་སོང་བ། ད་རྣམ་ཤེས་གསུམ་པ་རྣམ་ཤེས་རྟེན་འབྲེལ་ཟེར་དུས་ཕ་མའི་ཁོག་པ་ལ་དེ་ནས་ཉིང་མཚམས་སྦྱར་མ་ཐག་པའི་རྣམ་ཤེས་དེ་ལ་གསུམ་པ་རྣམ་ཤེས་རྟེན་འབྲེལ་བྱེད། འོ་ད་དེ་འདྲ་བའི་རྣམ་ཤེས་ཀྱི་རྗེས་ལ་ད་བཞི་པ་མིང་གཟུགས་ཟེར་བ། ད་བཞི་པ་མིང་གཟུགས་ཟེར་དེ་ཨ་ནི་མིང་དང་གཟུགས་ཟེར་འདུག་བ། མིང་ག་རེ་རེད་གཟུགས་ག་རེ་རེད་ཟེར་ན་མིང་དེ་ལ་དེའི་ཚེ་ན་ང་རང་ཚོ་ད་དེའི་ཚེ་ན་ག་རེ་རེད། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར་བ། ད་གཟུགས་དེ་ད་དེའི་ཚེ་ན་མེར་མེར་པོ་ལྟར་ལྟ་བུ་བྱེད། ད་དེའི་ཚེ་ན་ཨ་མའི་ད་མངལ་གྱི་གནས་སྐབས་ལྔ་ནང་ལ་དེ་ཡོད་རེད་བ། ད་ཕ་མའི་ཁོག་པ་ནང་ལ་ཡིན་ན། ཁུ་ཁྲག་གཉིས་འདྲེས་མ་ཐག་པའི་ད་ང་རང་ཚོ་ཞོ་འདྲ་བོ་ཅིག་ཡོང་གི་རེད་བ། འོ་ད་ཞོ་ལ་འོ་འདྲ་བོ་ཅིག་རིང་གི་དེ་དེ་ནི་ཁར་དུ་ཁར་དུ་ཡར་ཕྲ་རུ་ཕྲ་རུ་ནི་ཤ་དང་ཤ་པགས་རུས་རུས་སུ་ཡར་གྲུབ་པའི་གི་འོ་ད་དེའི་གནས་སྐབས་ཀྱི་གཟུགས་དེ་ལ་མིང་གཟུགས་གཉིས་སུ་ཡི་གཟུགས་དེ་རེད་ཤག་དེ་ནི་མིང་ཟེར་དེ་ད་དེའི་ཚེ་ན་འདུ་བྱེད་ཀྱི་ཕུང་པོ་ཡོད་རེད་བ། དེའི་ཚེ་ན་འདུ་བྱེད་ཀྱི་ཕུང་པོ་འོ་དེ་ལ་མིང་ད་མིང་གཟུགས་གཉིས་ལ་རེད་ད་རེད་བ། ད་དེ་ཡང་ད། ག་ཟེར་ན་ཅིག་རྣམ་ཤེས་ཀྱི་རྟེན་འབྲེལ་ལ་བརྟེན་ནས་དེ་ནི་སྐྱེ་མཆེད་རྟེན་འབྲེལ་མ་གྲུབ་པའི་གནས་སྐབས་ཀྱི་དེ་ཡང་དེ་མིང་གཟུགས་གང་རུང་དུ་དམིགས་པ་ཟེར་བ། སྐྱེ་མཆེད་རྟེན་འབྲེལ་མ་གྲུབ་དེ་ཚེ་ན་སྐྱེ་མཆེད་རྟེན་འབྲེལ་གྲུབ་རྒྱུ་ཡིན་ལ་རེད་བ། སྐྱེ་མཆེད་རྟེན་འབྲེལ་མ་གྲུབ། སྐྱེ་མཆེད་རྟེན་འབྲེལ་ད་རེད་སོ། མིང་གཟུགས་རྟེན་འབྲེལ་དེ་དེ་འདྲའི་ཅིག་ལ་བཞག་རེད་བ། ད་མིང་གཟུགས་རྟེན་འབྲེལ་དེ་མིང་གཟུགས་ཀྱི་རྟེན་འབྲེལ་གནས་སྐབས་དེ་ལ། སྐད་ཆ་བཤད་ཡོང་དུས་རེད་བ། ད་དེ་འདྲ་བའི་ག་ཟེར་ན་ག་རེ་རེད། བཞི་པ་མིང་གཟུགས་ཀྱི་རྟེན་འབྲེལ་ཟེར་དེ་སྐད་ཆ་བཤད་ཡོང་དུས་ཨ་ནི་རྣམ་ཤེས་ཀྱི་རྟེན་འབྲེལ་གྲུབ། སྐྱེ་མཆེད་རྟེན་འབྲེལ་མ་གྲུབ་པའི་གནས་སྐབས་ཀྱི་དེ་ནི་ཟག་བཅས་ཕུང་པོ་དམིགས་པ་དེ་ལ་དེ་ནི་ག་ལ་བར་ད་འོ་བཞི་པ་མིང་གཟུགས། ད་མིང་གཟུགས་ཟེར་དེ་ཟེར་ན་ད་ང་ཚོ་ཟེར་ན་དེ་དུས་མངལ་གྱི་གནས་སྐབས་ལྔ་ཡི་གནས་སྐབས་དེ་ལ་རེད་བ། མངལ་གྱི་གནས་སྐབས་ལྔ་ག་རེ་ཟེར་ན་མེར་མེར་པོ་ལྟར་ལྟ་བུ་སྒོར་སྒོར་མཁྲང་གྱུར་པ་ཟེར་ག་ད་མེར་མེར་པོ་བྱས་སྒོར་སྒོར། མཁྲང་གྱུར་པ་རྐང་ལག་གྱུར་པ། ད་མེར་མེར་པོ་ལྟར་ལྟ་བུ་སྒོར་སྒོར་ད་མངལ་གྱི་གནས་སྐབས་ལྔ་རེད་བ། ཨ་མའི་ཁུ་ཁྲག་འདྲེས་མ་ཐག་པའི་གནས་སྐབས་དེ་ན་དང་པོ་རེད་བ། སླ་པོ་ཞེ་པོ་ཅིག་ང་རང་ཚོ་འོ་མ་འདྲ་བོ་ཞིག་རེད་བ། དེའི་གནས་སྐབས་དེ་ན་ཨ་ནི་འོ་མ་དེ་ལ་པགས་པ་འདྲ་བོ་ཅིག་ཡོད་བ། ནང་ལོགས་ལ་སླ་པོ་ཡོད་རེད་བ། དེ་འདྲ་ཅིག་མེར་མེར་པོ། ད་ཕྱི་ནང་གཉིས་ཀ་དེ་ནི་ཡང་དེ་འོ་ནི་ག་ལ་བར་ད་ཞོ་འདྲ་བོ་ཆགས་ཡོང་དུས་ཏོག་ཙམ་ཕྲ་རུ་འགྲོ་ཡོང་དུས་ལ་མེར་མེར་པོ་ལྟར་ལྟ་བུ་ཅིག་ད་སྒོར་སྒོར་པོ་ཟེར་དུས་ད་དེའི་ཚེ་ན་ད་ཤ་འདྲ་བོ་ཅིག་མ་གཏོགས་ཅིག་དོན་དག་རྐང་པ་དང་ལག་པ་དང་གང་ག་སུབ་ད་ཐོན་ཡོད་མ་རེད། འོ་ད་དེ་ཨ་ནི་ཅིག་ག་ལ་བར་ས་ད་མཁྲང་གྱུར་པ་བྱས། ད་རྐང་ལག་གྱུར་པ་ཟེར་དུས་ད་དེ་ནི་རྡོག་རྡོག་ག་རོ་ཅིག་ཡར་ཆགས་ནས་ཨ་ནི་མགོ་བོ་དང་རྐང་པ་དང་ད་ལག་པ་དང་དེ་འདྲའི་སུབ་ཏོ་ད་ལུས་རྐང་ལག་གྱུར་པ། འོ་དེ་འདྲའི་གི་གནས་སྐབས་མངལ་གྱི་གནས་སྐབས་ལྔ་དེ་ལ་གནས་སྐབས་དེ་ན་དེ་ནི། འོ་དེ་ནི་མིང་གཟུགས་གང་རུང་དུ་དམིགས་པ་ཟེར་བ། ད་དེ་ནི་ག་ལ་བར་དུ་བཞི་པ་རྟེན་འབྲེལ་ལ་ད་བཞི་པ་མིང་གཟུགས་ཀྱི་རྟེན་འབྲེལ་བྱས། ད་ལྔ་པ་སྐྱེ་མཆེད་ཀྱི་རྟེན་འབྲེལ་ཟེར་དུས་ད་དེའི་གནས་སྐབས་སུ་ནི་སྐྱེ་མཆེད་དྲུག་རེད་བ། མིག་གི་སྐྱེ་མཆེད། ད་རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད། སྒྲའི་སྐྱེ་མཆེད། དྲིའི་སྐྱེ་མཆེད། ད་དེ་ནི་སྐྱེ་མཆེད་དྲུག་རེད་བ། ད་སྐྱེ་མཆེད་དྲུག་གི་དེ་བདག་ཉིད་དུ་དམིགས་པ་ཟེར་བ། ད་སྐྱེ་མཆེད་དྲུག་གི་བདག་ཉིད་དུ་དམིགས་པ་དེ་འདྲ་བ་དེ་ཡང་སྐྱེ་མཆེད་ཡིན་ན་ད་ཡང་དེའི་སྐྱེ་མཆེད་ཡིན་པས་ཁྱབ་མ་རེད། དེའི་སྐྱེ་མཆེད་དེ་ལ་མིང་གཟུགས་སྐྱེ་མཆེད་དྲུག་རེག་པའི་སྐྱེ་མཆེད་མ་གྲུབ་པ་ཟེར་བ་རེད་བ། ད་སྐྱེ་མཆེད་ཀྱི་རྟེན་འབྲེལ་ཡན་ལག་ལྔ་པ་རྟེན་འབྲེལ་སྐྱེ་མཆེད་དེ་མིང་གཟུགས་ཀྱི་རྟེན་འབྲེལ་དྲུག་རེག་པའི་རྟེན་འབྲེལ་མ་གྲུབ་པའི་དེ་ནི་དེ་འདྲ་བའི་ཟག་བཅས་ཕུང་པོ་དེ་ལ་སྐྱེ་མཆེད་ཀྱི་རྟེན་འབྲེལ་ཟེར་བ། ད་དེ་འདྲ་བའི་དེ་ལ་སྐྱེ་མཆེད་རྟེན་འབྲེལ་དྲུག་ཅེས་ནི་རེད་བ། འོ་དེ་འདྲ། འོ་དེ་འདྲ་ཅིག་བྱས་སྐྱེ་མཆེད་རྟེན་འབྲེལ་བྱས། ད་སྐྱེ་མཆེད་དྲུག་འདུག་བ། སྐྱེ་མཆེད་དྲུག་བྱས་རེད་བ། ད་དེ་འདྲ་བའི་སྐྱེ་མཆེད་དྲུག་དེ་ལ་ཡང་དེ་ནི་མིག་གི་སྐྱེ་མཆེད་ནི་ད་ག་རེ་རེད། མ་གི་མིག་གི་སྐྱེ་མཆེད། ཨ་ནི་ད་ཅི་ནི་ལུས་ཀྱི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད་པ་ཟེར་ནི་ཡིད་བ། ད་སྐྱེ་མཆེད་དྲུག་བྱས་རེད་བ། ད་སྐྱེ་མཆེད་དྲུག་དེ་དེ་སྐྱེ་མཆེད་ཀྱི་དེ་ཡང་ག་ཟེར་ན་མིང་གཟུགས་སྐྱེ་མཆེད་དྲུག་རེག་པའི་སྐྱེ་མཆེད། ད་ཡུལ་ལ་རེག་པ་ཟེར་ན་ཡུལ། ད་ཡུལ་གྱི་དེ་ནི་ག་ཟེར་ན་སྤུ་རིས་འབྱེད་མ་ཐུབ་མཁན་རེད་བ། མིག་གི་སྐྱེ་མཆེད་རྣ་བའི་དེ་ཡོད་དེ་ཡུལ་ལ་དེ་ད་དེ་གི་མ་ག་རེ་རེད། ད་སྤུ་རིས་འབྱེད་མ་ཐུབ་པ་ཟེར་ན་ད་མྱོང་ཚོར་འདྲེན་མ་ཐུབ་མཁན་དེ་ལ་ཨ་ནི་སྐྱེ་མཆེད། འོ་དེ་འདྲའི་ཅིག་ཡིན་བྱས། ད་ཡན་ལག་དྲུག་པ་རེད་བ། ནི་རེག་པའི་སྐྱེ་མཆེད་ཟེར་ཏེ། ད་ཡན་ལག་དྲུག་པ་རེག་པ་དེ་ཡོད་རེད་བ། རེག་པ་དེ་ག་ཟེར་ན་ད་སྐྱེ་མཆེད་རྟེན་འབྲེལ་གྲུབ་ནི་ད་ཚོར་བའི་རྟེན་འབྲེལ་མ་གྲུབ་པའི་གང་རུང་གི་དེ་ནི་ག་ཟེར་ན་ཡུལ་བ་རྣམ་ཤེས་གསུམ་འདུས་པ་ལ་དེ་ནི་ཡུལ་གྱི་འགྱུར་བ་རང་སྟོབས་འཇོག་ནི་དེ་ལ་རེག་པའི་རྟེན་འབྲེལ། ད་དེ་རེག་པ་དེ་ལ་དེ་ནི་མིག་གི་འདུས་ཏེ་རེག་པའི་སྐྱེ་མཆེད། རྣ་ཡི་འདུས་ཏེ་རེག་པའི་སྐྱེ་མཆེད་ཟེར་ཏེ་དེ་ནི་རེག་པ་དྲུག་བྱས། རེད་སོང་བ། ད་རེག་པའི་ད་དེ་ན་ཅི་ཡན་ལག་དྲུག་པ་རེག་པའི་རྟེན་འབྲེལ་བྱས། ད་ཡན་ལག་བདུན་པ་དེ་དེ་ནི་ག་ཟེར་ན་ཚོར་བའི་རྟེན་འབྲེལ་ཟེར་དེ་ལ་ད་རེག་པ་ལ་བརྟེན་ནས་མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་དེ་ནི་ཚོར་བ། རྣ་ཡི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། ཡིད་ཀྱི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་ཟེར་དུས་ད་དེ་རེག་ཚོར་བ་བདེ་སྡུག་བཏང་སྙོམས་སུ་མྱོང་ཐུབ་པའི་གནས་སྐབས་ཚར་ཡོང་དུས་བདུན་པ་ཚོར་བའི་རྟེན་འབྲེལ་ཟེར་རེད་བ། ད་འོ་དེ་ཚོར་བ་འདི་ལ་དེ་འདྲ་ཅིག་བཞག་རེད་བ། ད་དེ་རྣམ་ཤེས་དྲུག་གི་དེ་ནི་འདུས་པ་ལ་བརྟེན་ནས་ཡུལ་ལ་སྤུ་རིས་བྱེད། སྤུ་རིས་བྱེད་པ་ལ་བརྟེན་ནས་དེ་ནི་ ཟེར་ན་ཚོར་བ་དེ་དུ་གནད་འགག་ཅིག་འབྲེལ་གྱི་རེད་བ། ནི་ཚོར་བ་མིག་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། སྣའི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། དེ་འདྲའི་དེ་ལ་ཚོར་བ་དེ་ལ་ཚོར་བ་དྲུག་བྱས། རེད་བ། རྣམ་ཤེས་དྲུག་གི་འཁོར་དུ་གྱུར་པའི་ཚོར་བ་དྲུག་དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་ན་གསུམ་གསུམ། ཚོར་བ་བདེ་སྡུག་བཏང་སྙོམས་གསུམ་ཡོང་གི་རེད་བ། ད་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ལ་བརྟེན་ནས་ད་ཚོར་བ་བདེ་བ་ལ་བརྟེན་ནས་དེ་ནི་ག་རེ་ལེན་དགོས་རེད། སྲེད་པ་དེ་འཕེལ་ཡོང་དུས་ནི་བརྒྱད་པ་སྲེད་པ། ད་བརྒྱད་པ་སྲེད་པ་དེ་འདོད་ཆགས། ད་བརྒྱད་པ་སྲེད་པ་དེ་ག་རེ་ཟེར་ན། ཚོར་བའི་རྟེན་འབྲེལ་ལ་བརྟེན་ནས་དེ་ནི་རང་ཡུལ་ལ་མི་འབྲལ་བར་འདོད་པའི་དེ་ནི་དེ་འདྲའི་སེམས་བྱུང་ཅིག་ལ་སྲེད་པ་དེ་འདོད་ཆགས་ཀྱི་ཆ་དང་རེད་བ། འདོད་ཆགས་ཞེ་སྡང་གཏི་མུག་རྣམས་ནི་འདོད་ཆགས། ད་སྲེད་པ་དེ་ལ་ཡང་དེ་ནི་ག་ཟེར་ན། འོ་ནི་ག་ཟེར་ན། མི་འདྲ་བ་ད་བཞི་ཟེར་འདྲ་བ་རེད་བ། ཨ་ནི་ཅིག་འདོད་པར་ད་འོ་སྲེད་པ་དེ་ལ་དེ་ནི་ག་ཟེར་ན་འདོད་སྲེད་འཇིག་སྲེད་སྲིད་སྲེད་གསུམ་ཟེར་ནི་རེད་བ། དེ་ནི་ག་ཟེར་ན། དེ་འདྲའི་མི་འདྲ་བ་གསུམ་གྲངས་ཀ་རྒྱབ་དགོས་རེད་བ། ཅིག་ཡིད་འོང་ལ་དམིགས་ནས་དེ་ནི་འདོད་སྲེད། ཡིད་མི་འོང་ལ་དམིགས་ནས་འཇིག་སྲེད། ཨ་ནི་གཤིས་ཀ་ལ་མོ་བདག་ཆེན་དུ་ཅིག་ཕུང་པོ་ལ་སྲེད་པའི་སྲེད་པ་དེ་ལ་སྲིད་སྲེད་ཟེར་ནི་རེད་བ། འོ་སྲེད་པ་གསུམ་འདོད་ཆགས་དེ་འདྲ་བའི་འདོད་ཆགས་མི་འདྲ་བ་གསུམ་གྲངས་ཀ་རྒྱབ་དགོས་རེད། དེ་བརྒྱད་པ་སྲེད་པ་བྱས། ད་འདི་ཚོར་བའི་རྟེན་འབྲེལ་ལ་བརྟེན་ནས་སྲེད་པ་སྐྱེ་ཟེར་དུས་ད། ཚོར་བའི་རྟེན་འབྲེལ་དེ་ག་པར་ཆགས་པ་རེད། སྐྱེ་བ་སྔ་མའི་འབྲས་བུ་རེད། ད་སྲེད་པའི་རྟེན་འབྲེལ་དེ་སྐྱེ་བ་སྔ་མ་མ་རེད། ད་ཚེ་འདི་ལ་འདོད་ཆགས་ཀྱི་གསར་པ་སྐྱེས་ནས་ག་ལ་བ་རེད། ད་ཡང་ལས་ཅིག་བསགས་ཡོད་རེད་བ། ད་ལས་དེ་ཡག་ད་མགྱོགས་རུ་ལས་དེ་གི་འབྲས་བུ་མགྱོགས་པོ་ཡང་སྨིན་ཡས་ཀྱི་ད་རྒྱུ་ཅིག་འོ་ཡིན་ཙང་སྲེད་པ་ཟེར་ཏེ། ད་རྒྱུའི་རྟེན་འབྲེལ་ཁོངས་གཏོགས་ཡིན་པ་བརྒྱད་པ་སྲེད་པ། ད་དགུ་པ་ལེན་པ་ཟེར་དུས་ད་དགུ་པ་ལེན་པ་དེ་དེ་ནི་སྲེད་པ་དེ་ཆེར་འཕེལ་བ་གནས་སྐབས་དེ་ལ་ལེན་པ་ཟེར་བ། སྲེད་པ་དང་ཡིན་རྒྱུ་དགུ་པ་ལེན་པའི་རྟེན་འབྲེལ་དེ་འདོད་ཆགས་ཡིན་པ་གཅིག་པ་རེད་དེ། ཁོ་དེ་ནི་འདོད་ཆགས་ཡང་ཆེར་འཕེལ་བའི་གནས་སྐབས་དེ་ལ་དེ་ནི་ཆགས་པ་རེད་བ། ལེན་པའི་རྟེན་འབྲེལ་ཟེར་བ་ད་དེ་འདྲས་ཅིག་བཞག་རེད་བ། འོ་དེ་བྱས། ད་ལེན་པའི་རྟེན་འབྲེལ་རྗེས་ལ་དེ་ནི་ག་རེ་རེད། བཅུ་པ་ག་རེ་རེད། ཨ་ནི་སྲིད་པའི་རྟེན་འབྲེལ། ད་སྲིད་པའི་རྟེན་འབྲེལ་དེ་ག་རེ་བྱས་ན། གཉིས་པ་འདུས་བྱས་ལས་དེ་ལ་ཨ་ནི་འདོད་ཆགས་དེ་གི་སྲེད་པ་དང་ལེན་པ་དེ་གི་གསོས་བཏབ་གསོས་བཏབ་ཟེར་ན། ད་ང་ཚོ་ས་བོན་ལ་ཆུ་འདྲེན་པ་ནང་བཞིན་ཆུ་དང་ལུད་འདྲེན་པ་ནང་བཞིན་སྲེད་པ་དང་ལེན་པ་དེ་ཆུ་འདྲེན་པ་དེ་ནི་གཉིས་པ་འདུས་བྱས་ལས་སྦྱོར་བ་སྐྱེ་བ་ཕྱི་མ་འགྲུབ་བྱེད་ཀྱི་ལས་དེ་གི་དེ་ནི་ཡང་སྨིན་ཆོག་ཆོག་བཟོས་ཡོང་དུས་དེ་ནི་བཅུ་པ་སྲིད་པ་ཟེར་ཡ་བྱ་བ་ཡིན་རྒྱུ་ལས་ཀྱི་བདག་ཉིད་རེད། ཡན་ལག་གཉིས་པ་འདུས་བྱས་ལས་དང་བཅུ་པ་སྲིད་པ་གཉིས་ལས་ཡིན་པ་འདྲ་འདྲ་རེད་དེ། ཡིན་ན་ཡང་ཁྱད་པར་ག་རེ་ཟེར་ན་ཡན་ལག་གཉིས་པ་འདུས་བྱས་ལས་དེ་སྐྱེ་བ་ཕྱི་མ་འགྲུབ་རུང་གཅིག་པུ་བྱེད་པ་རེད་དེ་སྨིན་ཆོག་ཆོག་ཡོད་མ་རེད། བཅུ་པ་སྲིད་ལས་དེ་ད་སྨིན་ཆོག་ཆོག་ཆགས་པ་རེད། འོ་ཡིན་ཙང་བཅུ་པ་སྲིད་ལས་ཟེར་བ། ད་ཡན་ལག་11་པ་དེ་ནི་སྐྱེ་བའི་རྟེན་འབྲེལ་ཟེར་དུས་ད་ག་རེ་ཟེར་ན་ད་མ་གི་ད་ང་རང་ཚོ་མ་གི་ད་ཨ་མའི་ཁོག་པ་ནས་མར་སྐྱེ་བ་ཅིག་ཡོད་རེད་བ། ཨ་མའི་ཁོག་པ་ནས་མར་སྐྱེ་བ་ཅིག་འོ་ད་དེའི་གནས་སྐབས་ཀྱི་དེ་ནི་ཟག་བཅས་ཀྱི་ཕུང་པོ་ཅིག་ལ་དེ་ནི་སྐྱེ་བའི་རྟེན་འབྲེལ་ཟེར་བ། ད་དེ་འདྲས་ཅིག་གི་ད་སྐྱེ་བའི་རྟེན་འབྲེལ་གྱི་དེ་འདྲས་ཅིག་ལ་གྲངས་ཀ་བརྒྱབ་རེད་བ། འོ་དེ་བྱས། ད་དེ་སྐྱེ་སྟངས་དེ་ཡང་དེ་ནི་ད་ད་གིན་ངས་ཞུས་ཡིན་པ་དེ་ཡང་ཟེར་ན་མངལ་སྐྱེས་དྲོད་སྐྱེས་རྫུས་སྐྱེས་དེ་ནི་སྒོ་ང་ལས་སྐྱེས་པ་སྐྱེ་སྟངས་མི་འདྲ་བ་རེད་བ། འོ་དེ་འདྲས་ཅིག་གི་ད་ལས་དགོས་རེད་བ། ད་མདོར་བསྡུ་ན་སྐྱེ་བའི་རྟེན་འབྲེལ་ཟེར་དུས་ད་ག་འདྲས་ཅིག་ལ་ཟེར་བ་ཟེར་ན་ང་ཚོ་སྐྱེ་ཟེར་དུས་ད་ཨ་མའི་ཁོག་པ་ལ་ད་བར་སྲིད་ནས་མར་ཤི་ནས། ཨ་མའི་ཁོག་པ་ལ་ཡང་རྣམ་ཤེས་ཞུགས་མ་ཐག་པ་ཅིག་ཡོད་རེད་བ། མ་གི་ད་ཨ་མའི་ཁོག་པ་ནང་ད་ཕྲུ་གུ་གི་ད་སེམས་འདི་ཞུགས་མ་ཐག་པ་ནས་ཟེར་ན་སྐྱེ་བའི་རྟེན་འབྲེལ་འགོ་བཙུགས་ཆགས་པ་རེད། ག་ཟེར་ན་སྐྱེ་བ་འདི་འགོ་དེ་ནས་འགོ་བཙུགས་པ་རེད། རེད་བ། ད་སྐྱེ་བ་སྔ་མ་ཟེར་དུས་ད་འདི་ཨ་མའི་ཁོག་པ་ལ་མ་ཞུགས་གནས་སྐབས་བར་དོའི་གནས་སྐབས་དེ་ན་སྐྱེ་བ་སྔ་མ་དེ་ཡན་ཆད་བར་དོ་རེད་བ། ད་དེའི་སྐྱེ་བའི་རྟེན་འབྲེལ་དུ་དེ་འདྲའི་འདྲ་བོ་ཅིག་ལ་དེ་ནི་ཨ་མའི་ཁོག་པ་ལ་ཉིང་མཚམས་སྦྱར་མ་ཐག་པ་ནས་དེ་ནི་ད་འདུག་སེ་ནི་སྐྱེ་བ་ཟེར་དུས་ད་ག་ཟེར་ན་ཚེ་འདི་ལ་དེ་ནི་མར་ཉིང་མཚམས་སྦྱར་མ་ཐག་པ་ཟེར་དུས་སེམས་ཞུགས་མ་ཐག་པ་ནས་སྐྱེ་བའི་རྟེན་འབྲེལ་བཞག་པ་རེད། ད་11་པ་སྐྱེ་བའི་རྟེན་འབྲེལ་དེ་འདྲས་ཅིག་བཞག་ད་12་པ་དེ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་ཏེ་ད་ཅི་རིགས་པ་ལབ་དགོས་ཟེར་ན་རྒ་བའི་རྟེན་འབྲེལ་དང་ཤི་བའི་རྟེན་འབྲེལ་ཟེར་རྟེན་འབྲེལ་མི་འདྲ། རྒ་བའི་རྟེན་འབྲེལ་དང་ཤི་བའི་རྟེན་འབྲེལ། ད་ཅི་རིགས་པ་ཟེར་དུས་གང་ཡང་རུང་བ་ལབ་དུས་ག་ཟེར་ན། རྒ་ཤི་མ་སྐྱེ་བ་ཤི་བ་ཡོད་རེད་ཟེར་བ། ཨ་མའི་ཁོག་པ་རང་ལ་དཔེར་ན་ཅིག་ཨ་མའི་ཁོག་པ་ནང་ལོགས་རང་ཅིག་ག་ཟེར་ན་ལུས་པོ་འཚར་ལོངས་མ་བྱུང་བའི་མར་ཤི་འགྲོ་མཁན་ཅིག་ཡོད་རེད་བ། དེ་མ་སྐྱེ་བ་ཤི་བ་ཟེར་བ། མ་སྐྱེ་བ་ཤི་བ་འདུག་བ། ཡིན་ཙང་ཤི་བ་ལ་རྒས་འཁོགས་ལ་རྒས་དགོས་མི་འདུག་བ། ཡང་རྒས་འཁོགས་ལ་ཡང་གཞི་མི་གཅིག་ཡང་ཤི་དགོས་རེད་ཟེར་ན་ཡང་མ་ཤི་བ་རྒས་པ་ཡོད་རེད་བ། ད་ང་རང་ཚོ་མ་ནས་འདུག་ཟེར་རྒས་པ་ཟེར་དུས་རང་ཕུང་པོ་རྙིང་པ་ཆགས་དེ་ལ་རྒས་པ་ཟེར་བ་རེད་བ། ཡིན་དུས་ཙང་ནི་ད་མདོར་བསྡུ་ན་ཨ་ནི་12་པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་ད་འདུག་ཟེར་ནས་ད་མདོར་བསྡུ་ན་རྟེན་འབྲེལ་ཡན་ལག་12་དེ་ཡན་ལག་དང་པོ་མ་རིག་པ་ནས་ཨ་ནི་12་པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་བར་དུ་འགྲོ་སྟངས་དེ་འོ་དེ་འདྲའི་འདྲ་བོ་ཅིག་བྱས། ད་འདིའི་ནང་ནས་ཡར་མར་ཅིག་བྱེད་དུས་ཨ་ནི་ལས་ག་ཚོད་ཡོད་རེད། ཉོན་མོངས་ག་ཚོད་ཡོད་རེད། ཨ་ནི་འབྲས་བུ་ག་ཚོད་ཡོད་རེད་ཟེར་ན། ཉོན་མོངས་གསུམ་མོ་ལས་གཉིས་སོ། ཉོན་མོངས་གསུམ་ཡན་ལག་རྟེན་འབྲེལ་ཡན་ལག་12་ནང་ཉོན་མོངས་ཡིན་གྱི་དེ་ཟེར་ན་ཡན་ལག་དང་པོ་མ་རིག་པ་བྱས། བརྒྱད་པ་སྲེད་པ་འདོད་ཆགས་དེ་བྱས། དགུ་པ་ལེན་པ་དེ་འདོད་ཆགས། འོ་དེ་གསུམ་དེ་དེ་ནི་ཉོན་མོངས་རེད། ཉོན་མོངས་ཀྱི་ཆར་གཏོགས་བྱས། ད་གཉིས་པ་བཅུ་པ་ལས་ཡིན་ནོ་ཟེར་དུས་དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ནོ། ལྷག་མ་བདུན་ནི་སྡུག་བསྔལ་ཡིན་ཟེར་ནས་དེ་གསུངས་པ་རེད་བ། ཡིན་ཙང་དང་པོ་བྱས། ཡན་ལག་དང་པོ་མ་རིག་པ་དང་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གསུམ་དེ་ཉོན་མོངས་ཡིན། གཉིས་པ་འདུ་བྱེད་ལས་དང་བཅུ་པ་སྲིད་པ་གཉིས་དེ་ལས་ཡིན། ད་ལས་དང་ཉོན་མོངས་གཉིས་ལ་ཁྱད་པར་འགྲོ་སོང་བ། ལས་ཟེར་དེ་ཉོན་མོངས་མ་ཡིན་པའི་སེམས་བྱུང་སེམས་པ། ཉོན་མོངས་ཀྱིས་ཀུན་ནས་བསླང་བ་བྱུང་བའི་ཉོན་མོངས་མ་ཡིན་པའི་སེམས་བྱུང་སེམས་པ་དེ་ལ་ལས་བྱེད། ཉོན་མོངས་ཟེར་དུས་ད་ལས་དེ་སྣ་འདྲེན་པ་བྱེད་མཁན་ཅིག་གི་དེ་ནི་ཅིག་རེད་འདུག་བ། འོ་དེ་བྱེད་དུས་ད་མདོར་བསྡུ་ན། ལས་ཡིན་མཁན་དེ་ལ་གསུམ་དང་ཉོན་མོངས་ཡིན་མཁན་དེ་ལ་རེད་བ། ཉོན་མོངས་ཡིན་མཁན་གསུམ་ལས་ཡིན་པ་གཉིས། ཨ་ནི་འབྲས་བུ་རྟེན་འབྲེལ་ཡིན་པ་དེ་ནི་བདུན་ཟེར། ད་མདོར་བསྡུ་ན་ཨ་ནི་ག་ཟེར་ན་ཉོན་མོངས་གསུམ་ལས་གཉིས་འབྲས་བུ་རྟེན་འབྲེལ་བདུན་ཟེར། ད་འབྲས་བུ་རྟེན་འབྲེལ་བདུན་དེ་ང་རང་ཚོ་ད་གསུམ་པ་རྣམ་ཤེས་ནས་སྐྱེ་བའི་རྟེན་འབྲེལ་མཉམ་དུ་འགྲོ་ནས་ད་རྒ་ཤི་ཅི་རིགས་པའི་རྟེན་འབྲེལ་བར་དུ་ད་ཚེ་འདི་ལ་ད་ཡོང་དགོས། ད་ཡན་ལག་དང་པོ་མ་རིག་པའི་ཀུན་ནས་བསླངས་ནས་གཉིས་པ་འདུ་བྱེད་ལས་བསགས་ནས་ལས་དེ་གི་འབྲས་བུ་ཡོང་ཡས་དེ་ལ་དཔེར་ན་ཚེ་འདི་ལ་ང་རང་ཚོ་ལས་བསགས་པ་ན་དེའི་འབྲས་བུ་ཚེ་མཇུག་མ་ལ་ཡིན་མིན་ཞིག་ཡོང་བའི་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད། ཚེ་གསུམ་པ་བཞི་པ་བསྐལ་པ་བརྒྱ་ཕྲག་བར་དུ་བསྡད་ཀྱི་རེད། ལུས་ཅན་རྣམས་ཀྱི་ལས་རྣམས་ནི། བསྐལ་པ་བརྒྱ་ཡང་ཆུད་མི་ཟ། འཚོ་ཞིང་དུས་ལ་བབ་པ་ན། འབྲས་བུ་སྨིན་པ་ཉིད་དུ་འགྱུར། རེད་བ། ད་ང་རང་ཚོ་དཔེར་ན། མི་དགེ་བ་ཚེ་འདི་ལ་མི་དགེ་བའི་ལས་བྱས་རེད་བ། མི་དགེ་བའི་ལས་བྱས་ནས་ད་ཡང་ཁོ་ཨ་ནི་ཤི་ཁ་ལྷ་མོ་རུ་དེ་ནི་ཡང་བསམ་བློ་དེ་དགེ་བའི་བསམ་བློ་ཅིག་འཕེན་པ་བཏང་བ་ཡིན་ན། སྔོན་མ་མི་དགེ་བའི་ལས་དེ་གིས་དེ་ནི་ཡང་འབྲས་བུ་སྨིན་མ་ཐུབ་པ་མ་སྨིན་པ་བྱས། སྔར་བསགས་པའི་དགེ་བའི་ལས་དེ་སྔོན་ལ་སྨིན་ཡོང་གི་རེད། ད་ཡིན་ན་མི་དགེ་བའི་ལས་དེ་འབྲས་བུ་ག་དུས་མེད་པར་འགྱུར་འགྲོ་གི་མ་རེད། ད་ཡང་གནས་སྐབས་ཡང་སྐྱེ་བ་གཉིས་པ་གསུམ་པ་བཞི་པ་ག་འགྲོ་བྱས་ནས་ཡང་སྔར་གྱི་ང་ཚོ་མི་དགེ་བའི་ལས་བསགས་རྒྱུ་དེ་ལ་དེ་ནི་ཡང་འཕེན་པ་བཏང་ནས་ཡང་དེ་ཡང་སྨིན་པ་ཡིན་ན་ཡང་དེའི་འབྲས་བུ་སྡུག་བསྔལ་དེ་མྱོང་ངེས་དེ་གང་ལྟར་སླེབས་ཀྱི་རེད། མདོར་བསྡུ་ན། གཉིས་པ་འདུ་བྱེད་ལས་ཀྱི་འབྲས་བུ་འདི་དང་། གསུམ་པ་ད་དེ་གསུམ་པ་རྣམ་ཤེས་དེ་བར་ལ་སྐྱེ་བ་གཅིག་ཡིན་གཅིག་མིན་གཅིག་ཁྱབ་པ་ཡོད་མ་རེད། སྐྱེ་བ་གསུམ་པ་དེ་ལ་ཡོང་གི་རེད། སྐྱེ་བ་བཞི་པ་དེ་ལ་ཡོང་རེད། སྐྱེ་བ་500 600 ད་སྐྱེ་བ་སྟོང་ཕྲག་རྗེས་ལ་ཡོང་ན་ཡོང་བ་ཡོད་རེད་བ། དཔེར་ན་ང་རང་ཚོ་མ་གི་ཚེ་འདི་ལ་མི་ཕན་ཅིག་ལས་ཅིག་བསགས། ལས་ཡག་པོ་ཅིག་བསགས་པ་རེད། ཡིན་ན་ཡང་ཤི་ཁ་ལ་མ་རུ་ཡང་བསམ་བློ་ངན་པ་གི་མི་དགེ་བའི་ལས་ཀྱི་གསོས་བཏབ་ནས་ངན་སོང་ལ་སྐྱེ་བ་རེད་བ། ད་ངན་སོང་ལ་སྐྱེ་ནས་ད་ངན་སོང་འདི་བས་ད་ལྟ་བསྐལ་པ་ནས་བསྐལ་པ་བར་དུ་བས་ཞེ་པོ་ཅིག་རྒྱུན་རིང་པོ་གནས་དེ་འདྲའི་སྐབས་ཡོང་གི་རེད་བ། ནམ་ཞིག་ན་དེ་ནི་ང་རང་ཚོ་སྔར་གྱི་བྱེད་རྒྱུ་གི་དགེ་བའི་ལས་དེ་ལ་ཡང་རྐྱེན་བཟང་པོ་ཅིག་འཕྲད་པའི་དབང་གིས་ཡང་མི་ལ་སླར་ཡང་སྐྱེ་བ་འབྱུང་བ་རེད། འོ་དེ་བྱེད་དུས་ཨ་ནི་ཡན་ལག་དང་པོ་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས། ག་ས་དེ་སྲེད་པ་ལེན་པ། བཅུ་པ་སྲིད་པ་སྟེ་རྒྱུའི་རྟེན་འབྲེལ་ལྔ་གི་འབྲས་བུ་དེ་ལ། ཨ་ནི་ག་ལ་བ་ཟེར་ན་དེ་རྒྱུའི་རྟེན་འབྲེལ་ལྔ་ཀ་ཚང་ན་འབྲས་བུའི་རྟེན་འབྲེལ་དེ་ངེས་པར་དུ་འགྲུབ་དགོས་བྱས། ད་ཡན་ལག་དང་པོ་མ་རིག་པའི་ཀུན་ནས་གཉིས་པ་འདུ་བྱེད་ལས་དེའི་བསགས་ཚེ་འདི་ལ་རེད་བ། ཚེ་གཉིས་པ་འདི་ལ་དེ་ནི་སྲེད་ལེན་གཉིས་ཀྱིས་གསོས་བཏབ། ཚེ་གསུམ་པ་འདི་ལ་དེ་ནི་སྲེད་པས་གསོས་བཏབ། འོ་འདུག་བྱས་ནས་སྐྱེ་བ་དེ་ནི་འབྲས་བུ་རྟེན་འབྲེལ་གྲུབ་པའི་སྐྱེ་བ་བཞི་ལ་གྲུབ། ཡང་སྐྱེ་བ་གཉིས་ལ་གྲུབ་ན་འདི་ཚེ་ད་ག་རང་ཡན་ལག་དང་པོ་མ་རིག་པའི་ཀུན་ནས་བསླངས་ནས་གཉིས་པ་འདུ་བྱེད་ལས་བསགས། དེ་ལ་སྲེད་པ་ལེན་པ་སྲིད་པ་གསུམ་གྱིས་གསོས་བཏབ་ནས་བཅུ་པ་སྲེད་ལེན་གྱི་ཆ་ནས་སྐྱེ་བ་མཇུག་མ་དེ་ལ་འབྲས་བུ་ད་ག་རང་ཡོང་ཡ་གཅིག་རེད་སོང་བ། ད་མདོར་བསྡུ་ན་འབྲས་བུ་ཡོང་སྟངས་འདི་ལ་ཨ་ནི་སྐྱེ་བ་མཇུག་མ་དེ་ལ་ཡོང་སྟངས། སྐྱེ་བ་གཉིས་ལ་ཡོང་སྟངས། སྐྱེ་བ་བཞི་ལ། ད་རྟེན་འབྲེལ་ཡན་ལག་12་འདི་ད་འོང་ད་ལ་ཚར་གསུམ་ཚར་གཉིས་ལ་རྫོགས་ཡས་རེད་བ། སྐྱེ་བ་གཉིས་ལ་རྫོགས་ཡས། སྐྱེ་བ་གསུམ་ལ་རྫོགས་ཡས། སྐྱེ་བ་བཞི་ཕན་ཆད་ལ་རྫོགས་ཡས། ད་འདི་ལ་ངེས་པ་མེད་ཟེར་ནས་འོ་དེ་འདྲས་ཟེར་ནས་གསུངས་པ་རེད། དཔེར་ན་སྐྱེ་བ་གཉིས་ལ་རྫོགས་ན་ངས་ལ་ཞུས་ཡོད་པ། ཡན་ལག་དང་པོ་མ་རིག་པའི་ཀུན་ནས་ང་རང་ཚོ་གཉིས་པ་མི་ཕན་ཆད་ལས་ཅིག་བསགས། དེ་ལ་དེ་ནི་སྲེད་པ་དང་ལེན་པ་ཨ་ནི་སྲིད་པ་གསུམ་གྱིས་གསོས་བཏབ་ནས་ཚེ་འདི་ལ་གསོས་བཏབ་ནས་སྐྱེ་བ་མཇུག་མ་ལ་མི་ལ་སྐྱེ་བ་ཡིན་ན་དེའི་ལས་དེའི་འབྲས་བུ་དེ་ཚེ་གཉིས་ལ་མ་གཏོགས་འགྲོ་མ་སོང་བ། ད་ཡང་སྐྱེ་བ་འདི་ལ་སྲིད་པའི་ཡན་ལག་དང་པོ་མ་རིག་ཀུན་ནས་གཉིས་པ་འདུ་བྱེད་ལས་ཅིག་བསགས་ནས་དེ་ལ་ཚེ་འདི་ལ་ང་རང་ཚོ་སྲེད་ལེན་སྲིད་པ་གསུམ་གསོས་བཏབ་མ་ཐུབ་པ་བྱས། དེ་ནི་ལས་གཞན་ལ་ཡང་སྔོན་མ་སྐྱེ་བ་མང་པོ་ནས་བསགས་རྒྱུ་ལས་གཞན་དག་ཅིག་ལ་གསོས་བཏབ་ནས་སྐྱེ་བ་གཞན་དག་ལ་སྐྱེ། ད་ལས་འདི་ཨ་ནི་སྐྱེ་བ་གཉིས་པ་མན་ཆད་ལ་སྨིན་པ་ཡིན་ན། གསུམ་ལ་རྫོགས་པ་ཅིག་ཆགས་སོང་བ། ད་ནང་བཞིན་ཡང་དེ་ལ་ག་ཟེར་ན་ཡན་ལག་དང་པོ་མ་རིག་པ་གཉིས་པ་འདུ་བྱེད་ལས་གསུམ་པའི་འདི་ནི་སྲེད་པས་གསོས་བཏབ་ལེན་པས་གསོས་མ་བཏབ་ཅིག་རེད་བ། ཡང་སྲེད་པ་དང་ལེན་པ་གཉིས་ཀྱིས་གསོས་བཏབ། ད་ལེན་པས་གསོས་བཏབ་ན་བཅུ་པ་སྲེད་ལེན་གྱིས་གསོས་བཏབ་པ་དེ་སླེབས་འགྲོ་བ་རེད། དེ་བྱེད་དུས་ད་རྟེན་འབྲེལ་ཡན་ལག་12་དེ་དེ་ནི་ག་ཟེར་ན་རྫོགས་ཡོང་དུས་དེ་ནི་བོར་ན་ཨ་ནི་ཕར་འགོར་ན་ཚེ་བཞི། མྱུར་ན་ཚེ་གཉིས། ད་དེ་གསུངས་པ་རེད་བ། ད་ཚེ་གཅིག་ལ་རྫོགས་པ་དེ་ཡོད་མ་རེད། ག་ཟེར་ན། རྟེན་འབྲེལ་རྒྱུའི་རྟེན་འབྲེལ་ལྔ་ཚེ་གཅིག་ལ་བྱེད། འབྲས་བུའི་རྟེན་འབྲེལ་བདུན་ཚེ་གཅིག་ལ་འབྱུང་བ་དེ་མེད། སྐྱེ་བ་གཉིས་ངེས་པར་དུ་ཆོད་པ་རེད། ད་སྐྱེ་བ་ད་གཅིག་འགོར་ན་དེ་རྟེན་འབྲེལ་ཡན་ལག་12་དེ་ཚེ་བཞི་ལ་ཕར་རྫོགས་ཀྱི་རེད་རེད་བ། ཚེ་བཞི་ལ་རྫོགས་པ་ཡོད། ཚེ་གསུམ་ལ་རྫོགས་པ་ཡོད། ཚེ་གཉིས་ལ་རྫོགས་པ་ཡོད། ཡིན་ནའི་ཚེ་གཅིག་ལ་རྫོགས་པ་མེད་ཟེར་ཡ་རེད་བ། འོ་འདུག་བྱས་ནས་མར་བཤད་ཡོང་དུས། ད་དེ་འདྲ་འདི་ག་ཟེར་ན་དུས་ཚོད་ཀྱི་རྐྱེན་པས་ད་འདི་ག་ལ་བར་ད། ཞིབ་ཚགས་པོ་ཞུ་ཡི་ཞུས་ན་ད་ཅི་ད་མང་པོ་ཞུས། ད་འདི་ལ་དཔེ་ཉི་མ་མང་པོ་བསྟུན་ནས་ཞུས་ན་ཞུ་ཡས་ཡོད་རེད་བ། ད་ཞིབ་ཚགས་པོ་བཞིན་ད་ཡིན་ད་དུས་ཚོད་ཀྱི་རྐྱེན་པས་ད་རོབ་རོབ་རོབ་བཞིན་དེ་འགྲོ་དགོས་པ་ཡིན་ཙང་། ཨ་ནི་དུས་ཚོད་ད་འདི་འདྲའི་འདྲ་བོ་ཞིག་ད་རྟེན་འབྲེལ་ཡན་ལག་12་དེ་ངོ་སྤྲོད་མདོར་བསྡུས་ཅིག་བྱས། ཁོ་སྒྲུབ་སྟངས་མདོར་བསྡུས་ཅིག་འོ་འདི་འདྲའི་འདྲ་བོ་ཞིག་ད་འདི་འདྲ་དེ་ཆུ་ཚོད་ད་དུས་ཚོད་ འདུག་བྱས་ཏེ་ཕལ་ཆེར་ཟིན་ཚར་ཤག་རེད་བ། དེ་བྱེད་དུས་ད་དེ་འདྲ་འདིའི་ནང་ལ་ད་འགྲོ་ཚར་རྒྱུ་འདི་ནང་ལ་དེ་ནས་ཅིག་འོ་ད་དྲི་བ་ཡང་ཅིག་གནང་མཁན་དེ་འདྲ་ཡོད་ན་ཨ་ནི་དྲི་བ་འདུག་སེ་ད་རིམ་པས་གནང་རོགས་གནང་ཞུ་ཡས་འདྲ་བོ་ཅིག་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་ཡང་ཅིག་ད་རུང་ཞིབ་ཚགས་པོ་འགྲོ་བ་ཡིན་ན་དུས་ཚོད་འདང་ཡ་མི་འདུག་རེད་བ། དེ་བྱེད་དུས་ངས་ད་རུབ་རུབ་རུབ་འདུག་སེ་མ་འོ་དེ་འདྲའི་འདྲ་བོ་ཅིག་ཞུ་དགོས་བྱས་སོང་། ཨ་ནི་ཁྱེད་རྣམས་ད་འདི་ནང་ལ་ད་ཆོས་གྲོགས་རྣམ་པས་ད་ཡང་དྲི་བ་གནང་ཡོད་ན་ཨ་ནི་དྲི་བ་ལ་བརྟེན་ནས་ཡང་ཁོ་རྒྱས་བཤད་བྱས་ཡོད་རེད་བ། འོ་དེ་འདྲའི་གནང་རོགས་གནང་ཞུ་ཡིན། ལགས་སོ། འོ་ད་དེ་འདྲའི་འདྲ་བོ་ཅིག་ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། དྲི་བ་ཡོད་ན་ཨན་མིའུ་ཊི་དེ་ལ་ཞུ། ལགས་སོ། ཨ་ནི་དགེ་བཤེས་ལགས་ང་ལ་དྲི་བ་ཅིག་ཡོད། ད་ནི་དགེ་བཤེས་ལགས་ཀྱིས་སྲིད་པ་དང་འདུས་བྱས་ཀྱི་འབྲེལ་བ་ཅིག་གསུངས་གནང་ས། འོ་འདིའི་ཐོག་ལ་ཡང་དགེ་བཤེས་ལགས་ཏིས་གསུང་རོགས་གནང་ག་ང་ཏག་ཏག་ རེད་རེད། གཉིས་པ་འདུས་བྱས་ལས་དང་བཅུ་པ་སྲིད་པ་སྦྱོར་བ། གཉིས་པ་འདུས་བྱས་ལས་དེ་ག་ཟེར་ན། ཡན་ལག་དང་པོ་མ་རིག་པའི་སྒོ་ནས་ལ་གཉིས་པ་འདུས་བྱས་ལས་དེ་ག་ཟེར་ན་ལས་ད་དཔེར་ན་ལས་དེ་ལ་བསོད་ནམས་ཀྱི་ལས་ཅིག་དཔེར་ན་བདེ་འགྲོ་འཕེན་བྱེད་ལས་བསགས་པ་ཡིན་ན་བསོད་ནམས་ཀྱི་ལས་བསགས་པ་རེད། ངན་འགྲོ་འཕེན་བྱེད་ལས་བསགས་པ་ནི་དེ་ནི་མི་དགེ་བའི་ལས་བསགས་པ་རེད། ད་དེའི་ལས་དེ་དེ་འདྲ་ཡར་ང་ཚོ་མ་སོང་ན་ས་བོན་འདྲ་བོ་ཅིག་ཆགས་ཡོད་རེད་མ་གཏོགས་ཅིག་གི་ཁོ་ཆུ་དང་ལུད་དང་ནུས་པ་བརྟེན་ནས་ཡར་གོང་འཕེལ་དུ་འགྲོ་བ་དེ་ཆགས་མེད་པ་ཡིན་ཙང་གཉིས་པ་འདུས་བྱས་ལས་དེ་འདྲ་འདྲ་བོ་ཅིག་རེད། བཅུ་པ་སྲིད་པ་དེ་སྲིད་པ་དེ་འདྲའི་རེད་བ། བཅུ་པ་སྲིད་ལས་ཟེར་དེ་ཨ་ནི་དེ་ང་རང་ཚོ་མ་སོང་ན་ད་བརྒྱད་པ་སྲེད་པ་དང་དགུ་པ་ལེན་པའི་གསོས་བཏབ་ནས་ད་ཆུ་དང་ལུད་ཀྱི་ཡར་དེ་ནི་བརྒྱབ་ཚར་ནས་ད་མྱུ་གུ་ཡར་སྐྱེ་ཆོག་ཆོག་འདྲ་ཆོག་ཡོད་རེད། འོ་ད་དེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་བཅུ་པ་སྲིད་པ་སྲིད་པའི་ལས་ཟེར་དེ། ཨ་ནི་འབྲས་བུ་འགྲུབ་རུང་བའི་འབྲས་བུ་གང་ཟེར་ན་ང་རང་ཚོ་མ་སོང་ན་འབྲས་བུ་རྟེན་འབྲེལ་བདུན་དུ་སྐྱེ་ཆོག་ཆོག་ད་རྒྱུ་གང་ག་ཚང་འགྱོ་གི་གནས་སྐབས་དེ་ལ་བཅུ་པ་སྲིད་ལས་ཟེར་བ་བྱ་བ་རེད། གཉིས་པ་འདུས་བྱས་ལས་དེ་ལ་ཇི་ལྟར་རྒྱུ་གང་ག་ཚང་ཡོད་མ་རེད། གང་ཟེར་ན་དེ་ལ་གསོས་བཏབ་དགོས་ཀྱི་རེད་བ། དེ་ལ་ང་ཚོ་ཆུ་དང་དེ་ནི་གང་ཟེར་ན་དྲོད་དང་དེ་འདྲ་རུ་དེ་ནི་ས་བོན་དེ་ཡར་ནུས་པ་དེ་ཡར་སྨིན་ཡས་ཅིག་ཡོད་རེད་བ། ད་རུང་འོ་དེ་ནང་བཞིན་སྨིན་རྒྱུ་ལྷག་བསྡད་པ་ཡིན་ཙང་གཉིས་པ་འདུས་བྱས་ལས་དང་བཅུ་པ་སྲིད་པ་གཉིས་ལ་ལས་ཡིན་པ་འདྲ་བོ་རེད་དེ། ཡིན་ན་ཁོ་གཉིས་ལ་སྨིན་པ་དང་མ་སྨིན་པའི་ཁྱད་པར་ཡོད་རེད་ཟེར་བ་དེ་འདྲའི་འདྲ་བོ་ཅིག་ཞུ་ཡས་ཡིན། ལགས་སོ། ལགས་སོ། ཐུགས་རྗེ་གནང་དགེ་བཤེས་ལགས། ལགས་སོ་ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་ཚུལ་ཁྲིམས་ཡིན། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ཨ་ནི་དགེ་བཤེས་ལགས་དེ་རིང་འདིར་ཕེབས་པ་དེ་ཁ་སང་དང་ད་རིང་གཉིས་ཆ་འདིར་ཕེབས་པ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་ད་ཁ་སང་འདི་ལ་ང་ཡར་བཅར་ཐུབ་མ་སོང་། ཨ་ནི་ད་ལྟ་རྒན་ལགས་ང་འདི་བཀའ་འདྲི་ཅིག་ཞུ་ཡས་དེ། འདི་ཅིག་ཞུ་དགོས་བསམ་སོང་། སྲིད་པ་འཁོར་ལོ་གི་ནང་ལོགས་ལ་ད་ལྟ་ཕ་མ་གཉིས་ཀྱི་ཁུ་ཁྲག་སྦྱར་བ་དང་ཨ་ནི་འདི་གཉིས་ཀྱི་ད་རྣམ་ཤེས་དེ་ག་དུས་འདི་ནང་ལ་ཚང་གི་ཡོད་རེད་ཟེར་ནས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། རྣམ་ཤེས་ཕ་མ་གཉིས་ཁུ་ཁྲག་ཚུར་བསྡུས་པ་དང་ལམ་སང་མི་ཆགས་ཀྱི་ཡོད་ན་མེད་ན། ཨ་ནི་ཡང་ཁ་ཤས་ཡང་མགོ་དེ་འདི་འདྲ་ཟེར་ནས་བཙུགས་ཀྱི་ཡོད་དུས་རྣམ་ཤེས་དེ་ག་དུས་འཛུལ་གྱི་ཡོད་རེད་ལབ་ནས་དེ་འདྲས་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་ལགས། ཐུགས་རྗེ་གནང་། ལགས་སོ། ད་དེ་འདྲ་དེ་ང་ཚོ་ནང་པའི་གཞུང་ནང་དེ་ནས་གསུངས་ཡོད་རེད་ད། བར་སྲིད་དེ་མར་བར་སྲིད་ཀྱི་རྣམ་ཤེས་དེ་མར་འགགས་ནས་ཨ་ནི་ང་རང་ཚོ་སྐྱེ་སྲིད་ཟེར་དེ་ད་མ་གི་མིའི་གི་སྐྱེ་བ་འདྲ་བོ་ཅིག་ལེན་མཁན་ཡིན་ན་ཕ་མ་གཉིས་ཀྱི་ཁུ་ཁྲག་དེ་ནི་ཚུར་བསྡུས་མ་ཐག་ཏུ་ལམ་སང་དེ་མིན་པ་བྱས་ད་ག་རེ་ཟེར་ན་ཞུ་སྟངས་དེ་ལ་མི་འདྲ་བ་གཉིས་ཞུ་གི་རེད། བར་སྲིད་པ་དེ་ཨ་ནི་ཡང་ན་ག་ཟེར་ན་ཅིག་ཕ་ཡི་དེ་ནི་སྤྱི་བོའམ་ཁ་ནས་ཞུ་བས་ཡང་ན་མ་ཡི་དབང་པོ་ནས་ཡར་ཞུ་བས་རྣམ་ཤེས་ཞུ་སྟངས་དེ་བྱས། ད་ཕ་གི་ཕ་མའི་ཁུ་ཁྲག་གཉིས་བསྡུས་ནས་བསྡུས་པ་ཙམ་གྱིས་རྣམ་ཤེས་ཞུ་ཐུབ་པའི་ངེས་པ་ཡོད་ས་མ་རེད། ཕ་མའི་ཁུ་ཁྲག་གཉིས་དེ་ལ་ཡང་སྐྱོན། ཨ་ནི་དེ་ལ་ས་བོན་གཉིས་དེ་ཕ་མའི་ཁུ་ཁྲག་གཉིས་དེ་ནི་གཅིག་ལ་སྐྱོན་ཡོད་ན་ཡང་མ་འགྲིག་ཡིན་རེད་བ། གཉིས་ཀ་སྐྱོན་མེད་པ། ཨ་ནི་དེ་ལ་ཡང་དེ་སྐྱོན་མེད་པ་གཅིག་པུ་འགྲིག་པས་ཟེར་ན་དེ་འགྲིག་མ་རེད། དེ་འདྲ་བའི་ཨ་ནི་ང་རང་ཚོ་རྣམ་ཤེས་དེ་ལ་ཡང་ཨ་ནི་དཔེར་ན་དེ་འདྲའི་བར་སྲིད་པ་དེ་ད་ཚུར་རྣམ་ཤེས་དེ་མི་ལ་ཕར་སྐྱེ་བ་ལེན་ཉིང་མཚམས་སྦྱར་ཡོང་དུས་ལས་བསགས་པ་ཅིག་དེའི་ཕ་མ་གཉིས་དེ་གི་ཡིན་ན་ཡང་དེ་གི་ཕ་མ་བྱེད་ཀྱི་ལས་བསགས་པ། དེ་བུ་དེ་ཡིན་ན་དེ་གི་སྤུ་གུ་བྱེད་ཀྱི་ལས་བསགས་པ། དེ་འདྲ་གི་རེད་བ། ཕ་མའི་ཁུ་ཁྲག་གཉིས་དེ་སྐྱོན་མེད་པ་རེད་བ། ཨ་ནི་སྐྱོན་མེད་པ་དེ་ལ་ད་ག་ཟེར་ན་ད་མཐུན་རྐྱེན་དྲུག་དང་འགལ་རྐྱེན་གསུམ་གྱི་བྲལ་བ་དགོས་ཟེར་གསུངས་ཡོད་རེད་བ། ད་འདུག་བྱས་ཡོང་དུས་ད་མདོར་བསྡུ་ན་ཕ་མའི་ཁུ་ཁྲག་འདྲེས་མ་ཐག་ཏུ་ད་ལས་བསགས་ཡོད་ན་རྣམ་ཤེས་དེ་ཞུགས་དགོས་ཟེར་རེད་བ། ད་རྣམ་ཤེས་འོ་དེ་ཞུགས་པ་དེ་ནས་བཟུང་ནས་ད་ཚེ་འདི་གི་སྐྱེ་བ་དེ་འགོ་དང་པོ་དེ་ནས་བཙུགས་པ་རེད། སྐྱེ་བའི་རྟེན་འབྲེལ་ལབ་ན་རེད། འོ་རྣམ་ཤེས་ཀྱི་རྟེན་འབྲེལ་འོ་ད་དེའི་གནས་སྐབས་སུ་དེ་ནས་འགོ་བཙུགས་པ་རེད་ཞུ་བའི་འདྲ་བོ་ཅིག་ཨ་ནི་ཡང་ཕ་མའི་ཁུ་ཁྲག་འདུས་པ་ཙམ་གྱིས་ཨ་ནི་ཡང་རྣམ་ཤེས་ཞུགས་པའི་ཁྱབ་པ་ཡོད་རེད་ཟེར་ན་དེ་ཁྱབ་པ་ཡོད་མ་རེད། ད་རྣམ་ཤེས་ཞུགས་པ་དེ་ལ་ཕ་མའི་ཁུ་ཁྲག་གཉིས་དེ་ལ་ཨ་ནི་སྐྱོན་མེད་པ་གཉིས་ཀ་ལ་ས་བོན་གཉིས་ཀ་ལ་སྐྱོན་མ་ཞུགས་པ། ཨ་ནི་ལས་དེ་འདྲ་བའི་དེ་ནི་རྣམ་ཤེས་འདི་གང་ཞུགས་མཁན་འདི་གི་ཕ་མ་བྱེད་ཀྱི་ལས་བསགས་པ། རྣམ་ཤེས་འདི་ལ་ཡང་དེ་གི་སྤུ་གུ་བྱེད་ལས་བསགས་པ། འོ་ད་དེ་འདྲའི་གི་རྐྱེན་ཕྱི་ནང་གི་རྐྱེན་མ་འཛོམས་ན། དེ་ཙམ་གྱིས་ལམ་སང་སྤུ་གུ་ཆགས་ཐུབ་ངེས་པ་ཡོད་ས་མ་རེད། འོ་དེ་འདྲའི་ནང་པའི་གཞུང་ན་དེ་གསུངས་ཡོད་རེད། སྔགས་ཀྱི་ནང་རེད་བ། ད་ཡང་ནི་རོབ་རོབ་རོབ་ཅིག་དེ་རེད། ཞིབ་ཚགས་པོ་ཞུ་ན་དེ་ལས་ད་ཞིབ་མང་པོ་ཞུ་ཡོད་རེད། འོ་དེ་འདྲའི་རོབ་ཅིག་ལགས་སོ་ལགས་སོ། ལགས་སོ་དགེ་བཤེས་ལགས། ལགས་སོ་ཐུགས་རྗེ་གནང་། ལགས་སོ་ལགས་སོ། ད་གཞན་དག་དྲི་བ་གནང་གི་ཡོད་ན། ཨོ་བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ངའི་མིང་ལ་ཀརྨ་བཀྲ་ཤིས་ཞུ་གི་ཡོད། ཨ་ནི་དགེ་བཤེས་ལགས། ད་རེས་བཀའ་འདྲི་ཞུ་ཡ་གང་ཡང་མེད། ཨ་ནི་དགེ་བཤེས་ལགས། ཁ་སང་དང་ད་རེས་དེ་འདྲས་ཕེབས་བྱས། དེ་འཆད་ཁྲིད་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་ཐུགས་རྗེ། ཧ་ལོ། ཧ་ལོ། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨ་ནི་དེ་ད་ལྟ་དེ་འཛིན་གྲྭ་གཅིག་པ་ཞུ་བ་ལ་ཚང་མ་ལ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་དགེ་བཤེས་ལགས་ང་དྲི་བ་གཅིག་ཞུ་ཡ། ད་གིན་དགེ་བཤེས་ལགས་ཀྱིས་འདི་གཅིག་གསུངས་སོང་ཨ། དཔེར་ན་ཕ་མའི་ཁུ་ཁྲག་ག་རེ་ཟེར་དགོས་རེད། ཕ་མ་མཚམས་སྦྱར་མ་ཐག་ག་རེ་ཟེར་དགོས་རེད། ཁུ་ཁྲག་གཉིས་ལ་སྐྱོན་མེད་པ་བྱས་ནས་ག་རེ་ཟེར་དགོས་རེད། སྐྱོན་མེད་པ་མ་ཟད་ཨ་ནི་གཅིག་གིས་ཕ་མ་བྱེད་ཡག་གཅིག་གིས་སྤུ་གུ་བྱེད་ཡག་གི་ཨ་ནི་འདི་ཞིག་ལས་ཤིག་བསགས་དགོས་རེད། ད་འདི་མངལ་སྐྱེས་ཀྱི་དབང་དུ་བྱས། ད་འདི་ནང་བཞིན་ད་དྲོད་སྐྱེས་ཀྱི་དབང་དུ་བྱས་ན་འདི་ལ་ཡང་ད་དཔེར་ན་དྲོད་སྐྱེས་ད་ཅི་ཤིག་གི་དཔེ་བཞག་གནང་སོང་ཨ། སོ་སོའི་གཟུགས་པོ་ལ་ད་ཤིག་བརྒྱབ་པ་ཡིན་ན། ཤིག་བརྒྱབ་པ་དེ་དྲོད་སྐྱེས་ནས་ཡོང་གི་རེད། ད་དྲོད་སྐྱེས་དེ་བྱས་སོ་སོ་གི་ཤིག་བརྒྱབ་ས་གི་མི་དེ་མི་ཟེར་བ་ད་མི་དེ་སེམས་ཅན་ག་རེ་ག་ད་དུད་འགྲོ་རེད་མི་རེད་ག་རེད་མི་ནང་ནས་ཁོ་རང་གཉིས་ལ་ཨ་ནི་ད་ཕ་མ་སོ་ཕ་མ་དང་མ་རེད་ཡིན་ན་ཡང་ག་ལ་བ་ད་དྲོད་སྐྱེས་དེ་ལ་ལས་ཅིག་བསགས་པ་དགོས་རེད་དགོས་མ་རེད་ཟེར་ག་འདྲི་ཞུ་ཡ་ཡིན། ངའི་དྲི་བ་དེ་མཁྱེན་སོང་། དེ་འདི་ངས་ཧ་གོ་སོང་། ད་ལས་བསགས་པ་ད་འདི་ལས་དེ་ཡིན་གཅིག་མིན་གཅིག་མ་བསགས་ན། གཉིས་པ་འདུ་བྱེད་ལས་ཟེར་དེ་གི་དེ་ནི་བསགས་དགོས་རེད་བ། དེ་གང་ལྟར་ད་བསགས་ས་དེ་ཡང་ཕ་གི་ཉིང་མཚམས་སྦྱར་ས་དེ་ལ་ཕ་མའི་ཁུ་ཁྲག་མ་ཡིན་གྱི། དཔེར་ན་རྫུས་སྐྱེས་དབང་དུ་བྱས་པ་ཡིན་ན། ཨ་ནི་དྲོད་སྐྱེས་ཀྱི་དབང་དུ་བྱས་པ་ཡིན་ན་དཔེར་ན་རྫུས་སྐྱེས་མེ་ཏོག་པད་མ་ལ་སྐྱེ་ས་དེ་ཡིན་ན་མེ་ཏོག་པད་མ་དེ་ནང་སྐྱེ་ཡས་ཀྱི་ལས་བསགས་པ་ཅིག་ཡང་ཅིག་དྲོད་སྐྱེས་ཡིན་ན་ཡང་ཁོ་རང་གི་གནས་སྦྱོར་ལ་དྲོད་དེ་ལ་བརྟེན། སྐྱེ་ཐུབ་མཁན་གྱི་ལས་ཅིག་བསགས་པ་ཅིག་རེད་བ། འོ་དེ་ཨ་ནི་ཁོ་ལས་ཅིག་ཡིན་གཅིག་དགོས་ཀྱི་རེད་ད། ཕ་མའི་ཁུ་ཁྲག་ནང་ལ་ད་ཟེར་དུས་ད་རྐྱེན་འདི་རེད་བ། རྣམ་ཤེས་འདི་བྱས་ཕ་མ་གཉིས་ཀྱི་ཁུ་ཁྲག་ཟེར་དུས་ད་ཁོ་ལ་ཡང་ཏོག་ཙམ་ག་ཟེར་ན། ཕ་མ་གཉིས་ཀྱི་དེ་ཡང་དེ་ཕ་མ་བྱེད་འདོད་ཀྱི་ལས་ཡོད་པ། སྤུ་གུ་དེ་ཡང་དེ་སྤུ་གུ་བྱེད་འདོད་ལས་ཡོད་པ་ཟེར་ཏེ། འོ་དེ་ལས་ནང་བཞིན་ཨ་ནི་ག་ཟེར་ན་རྟེན་འབྲེལ་ལྟོས་གྲུབ་ཟེར་ལབ་རེད་བ། རྟེན་འབྲེལ་ལྟོས་གྲུབ་ཡིན་ཙང་ད་རྫུས་སྐྱེས་ལ་ཡང་མེ་ཏོག་པད་མ་ནང་ལ་སྐྱེ་མཁན་ཅིག་ཡིན་ན་ཨ་ནི་དཔེར་ན། སློབ་དཔོན་འཕགས་པ་ལྷ་ལྟ་བུ་ཅིག་ན་མེ་ཏོག་པད་མ་ནང་སྐྱེ་བ་ཟེར་ཁོ་རང་ཁོ་རང་གི་ཡང་མེ་ཏོག་པད་མ་ནང་ལ་སྐྱེ་གི་ཡང་ཁོ་རང་གི་ཅིག་ལས་ཅིག་བསགས་ཡོད་རེད་བ། ད་ག་ནང་བཞིན་ཨ་ནི་ཅིག་སྒོང་སྐྱེས་ཟེར་ནས་དཔེར་ན་གནས་བརྟན་གྲགས་དང་ཉེར་གྲགས་ཟེར་ཁོ་རང་ཚོ་སྒོ་ང་ལས་སྐྱེས་པ་ཡིན་ཟེར་ཡང་ཁོ་རང་སྒོ་ང་ལས་སྐྱེས་ལས་ཅིག་བསགས་ཡོད་རེད་བ། ཁོ་ཅིག་ང་རང་ཚོ་མི་ལ་མི་ཡིན་གྱི་སྒོ་ང་ལས་སྐྱེས་རྒྱུ་དཔེར་ན་གནས་བརྟན་གྲགས་དང་ཉེར་གྲགས་ཟེར་ཁོ་རང་ཚོ་ཉི་མ་ཚོང་དཔོན་གྱི་བུ་ཅིག་དེ་འདྲས་ཅིག་ད་ཅིག་ག་ལ་ཁྲུང་ཁྲུང་ལ་འཁྲིག་པ་སྤྱོད་ནས་དེ་འདྲས་ཀྱི་ཨ་ནི་སྒོ་ང་ལས་སྐྱེས་པའི་ད་མི་གནས་བརྟན་གྲགས་དང་ཉེར་གྲགས་ཟེར་དེ་འདྲས་ཡོད་རེད་བ། ད་ནང་བཞིན་ཨ་ནི་རྫུས་སྐྱེས་ཡང་ད་ལྟ་གི་ལུས་དུ་བ་དང་ས་དུ་དྲོད་སྐྱེས། ལས་དེ་དང་དེ་ལ་གཞི་དེ་ལ་སྐྱེ་གི་དཔེར་ན་ངས་དཔེ་ཅིག་བཞག་པ་རྡོ། རྡོ་ཕ་བོང་དཔེ་མཁྲེགས་པོ་ཞེ་པོ་ཅིག་ནང་ལ་དཔེ་ང་རང་ཚོ་ཡར་འཛུལ་ཐུབ་ཡོད་པ་དེ་ལས་ཀྱི་དབང་གིས་ཡང་དཔེ་དཀའ་བ་ནས་ཀྱི་སྟབས་ལོ་མང་པོ་ཞེ་པོ་ཅིག་དཔེར་ན་བོད་ལ་རྡོ་བཅག་ཡོང་དུས་རྡོ་འགའ་ཤས་ནང་ལ་སྦལ་པ་དེ་འདྲའི་སྦལ་པ་དེ་འདྲ་ཐོན་པ་ལོ་རྒྱུས་གསུང་ཡས་འདུག་བ། དེ་ཚོ་ག་རེ་ཟེར་ན་ཁོ་ལས་ཀྱི་དབང་གིས་ཁོའི་ནང་ལ་དཔེ་ཁོ་རང་ནང་ལ་དེ་ནི་དཔེ་དྲོད་ཀྱི་དབང་གིས་དེ་ནང་སྐྱེ་ཡོང་གི་རེད། ཁོ་རང་ཡར་དཔེ་རིམ་པ་བཞིན་དུ་འགྲོ་ཡས་ཀྱི་ཅིག་དེ་ཡོད་མ་རེད། ཡིན་ན་ལས་ཀྱི་དབང་གིས་དེ་འདྲས་ཅིག་རེད་བ། འོ་དེ་འདྲས་ཅིག་སྐྱེ་བ་རེད། འོ་དེ་ཚོ་གང་ག་ལས་ལ་ལྟོས་ཡོད་རེད་ཞུ་ཡས་ཡིན་གྱི། ཨ་ནི། ད་དེ་དྲོད་སྐྱེས་དེ་དཔེར་ན་དྲོད་སྐྱེས་ད་ཁྱེད་རང་དགེ་བཤེས་ལགས་ཀྱིས་རྡོ་ཕ་བོང་རྡོ་ནང་ལ་ད་འབུ་དང་སེམས་ཅན་ག་རེ་ན་དེ་དྲོད་ག་སོ་སྐྱེ་བ་ལེན་པ་ཞིག་ཡོད་རེད། འདི་ད་སྐྱེ་བ་ལེན་མཁན་ཁོ་རང་འབུ་སྲིན་ཡིན་ན་ད་ག་རེ་སེམས་ཅན་ག་སྲོག་ཆགས་འདི་གི་ཁོ་རང་ཚེ་སྔོན་མའི་གི་ལས་ཀྱི་ལས་ཤིག་བསགས་པ་དེ་ནས་བྱུང་བ་རེད་དེ། ཡིན་ན་ཡང་ད་དེ་མངལ་སྐྱེས་དང་འགྲོ་ཡོང་བ་རེད་པས་ཞེས་ཞུ་ཡ་ཡིན་ཏེ། མངལ་སྐྱེས་དེ་ཕ་མ་གཉིས་དང་། དེ་ལ་ཕ་མ་མེད་པ་དཔེར་ན་དེ་འདྲ་འདི་ག་ཟེར་ན་ ག་ཟེར་ན་དཔེར་ན་དྲོད་ལ་བརྟེན་ནས་སྐྱེ་མཁན་ཅིག་ཡོད་རེད་བ། ཁོ་ལ་ཕ་མ་གང་ཡང་མེད་པ། དཔེར་ན་ཤིག་འདྲ་བོ་བྱས་ན་ང་རང་ཚོའི་ལུས་པོ་ལ་ཤིག་སྐྱེ་ཡོང་དུས་ཁོ་ཕ་མ་གང་ཡང་མ་རེད་བ། ཡིན་ན་ཁོ་དེ་ནང་ལ་སྐྱེ་གི་མི་དེ་ནང་རྣམ་ཤེས་ཅིག་ཡོད་རེད་བ། ད་དཔེར་ན་ཡ་ནི་མ་བར་དོ་ནས་ཤི་ནས་ད་ཁོ་ག་ལབ་རེད། ད་ཅིག་དེ་འདྲའི་གི་ད་དྲོད་ལ་བརྟེན་ནས་སྐྱེ་གི་ལས་ཀྱི་ནུས་པ་ཅིག་ཡོད་ཙང་ཨ་ནི་དྲོད་ལ་བརྟེན་ནས་སྐྱེ་ཐུབ་པ་ཆགས་པ་རེད། འདི་ལ་རེད། ལས་ཀྱི་ནུས་པ་ཡོད་ན་དྲོད་ལ་བརྟེན་ནས་སྐྱེ་ཐུབ་མ། ཡིན་གཅིག་མིན་གཅིག་ཕ་མ་དགོས་ཡོད་མ་རེད། དེ་ལ་ཕ་མ་དགོས་ཡོད་མ་རེད། ཕ་མའི་ནུས་པ་སྤུ་གུ་སྐྱེ་མཁན་གང་ག་ལ་ཕ་མའི་ལས་བསགས་པར་གསུངས་པ་དང་། འདི་མངལ་སྐྱེས་གཞི་བཞག་བྱས་ནས་རྟེན་འབྲེལ་ཡན་ལག་12་གྲངས་ཀ་རྒྱག་ཡ་ཅིག་ཡོད་རེད་བ། མངལ་སྐྱེས་ཀྱི་དབང་དུ་བྱས་ནས་གྲངས་ཀ་རྒྱག་ཡ་དེའི་བར། འོ་དེའི་སྤུ་གུ་ལ་རྣམ་ཤེས་ཉིང་མཚམས་སྦྱར་ས་དེ་ཨ་ནི་ངེས་པར་དུ་ཕ་མ་གཉིས་ཀྱིས་དེ་ནི་དེའི་རྐྱེན་ལས་བསགས་པ་ཞིག་དགོས་རེད། མངལ་སྐྱེས་དབང་དུ་བྱས་པ་ཡིན་ན། མ་གཏོགས་ཅིག་གི་རྣམ་སྦྱར་བ་ལ་ངེས་པར་དུ་ཕ་མ་གཉིས་ཀྱིས་ལས་བསགས་པ་མ་རེད། ཕ་མ་མེད་སྐྱོ་གི་ངས་ཞུས་ཡིན་པ། དཔེར་ན་རྫུས་སྐྱེས་དང་དེ་ནི་ཅིག་དྲོད་སྐྱེས་འདི་ཚོ་ལ་ཕ་མ་དམིགས་བསལ་གང་ཡང་ཡོད་མ་རེད་བ། འོ་དེ་ཞུ་ཡས་འདྲ་བོ་ཅིག། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ཡང་གཞན་དག་དྲི་བ་གཞན་དག་ཡོད་ཀྱི་རེད། ངས་གུས་ཁམས་གནང་བ་ཐུགས་རྗེ་ཆེ། ངས་དྲི་བ་མང་སྐད་ཆ་མང་པོ་ཞུ་ཡས་དྲི་བ་མང་གཞན་དག་ལ་བཀག་ཡོད། དགོངས་དག་ཐུགས་རྗེ་ཆེ་ཞུ་གི་ཡིན་དགེ་བཤེས་ལགས། ལགས་སོ་ལགས་སོ། ཐུགས་རྗེ་གནང་། འོ་ཅིག་གསུངས་དང་། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ང་ལ་ད་ལྟ་འདི་དྲི་བ་གཉིས་ཡོད། ད་དགེ་བཤེས་ལགས་དེ་གི་མི་གཡོ་བའི་ལས་གསུངས་གནང་སོང་། དེ་མི་གཡོ་བའི་ལས་དེ་ག་འདྲ་ཡིན་ན་དེ་ལ་ཅིག་འགྲེལ་བཤད་ཅིག་གནང་ན་ཞུ་ཡིན། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་མི་འདའ་མི་གཡོ་བའི་ལས་དང་གཡོ་བའི་ལས་ཟེར་ནས་གཉིས་གསུངས་པ་རེད་བ། ད་ང་རང་ཚོ་ད་འདི་ག་ལབ་རེད། ད་མི་འཕེན་བྱེད་ལས་དང་ད་དུད་འགྲོ་འཕེན་བྱེད་ལས་འདི་ན་དཔེར་ན་དེ་ཚོ་ལ་གཡོ་བའི་ལས། ཁམས་གོང་མ་རེད་བ། དཔེར་ན་ཅིག་གཟུགས་མེད་དང་གཟུགས་ཁམས། ད་གཟུགས་ཁམས་གནས་རིས་17་ད་ནང་བཞིན་གཟུགས་མེད་བཞི་ཡོད་རེད་བ། དེ་ནང་ལ་སྐྱེ་ཡི་ལས་དེ་ཚོ་མི་གཡོ་བའི་ལས་ཡིན། ག་ཟེར་ན། ཁོ་རང་གི་ས་ད་ག་རང་དཔེར་ན་བསམ་གཏན་དང་པོ་ལ་བསམ་གཏན་དང་པོའི་ལྷ་ལ་སྐྱེ་མཁན་ཅིག་ལས་ཡིན་ན་བསམ་གཏན་དང་པོ་རང་ལ་མ་གཏོགས་ཅིག་གཞན་དག་ལ་སྐྱེ་མ་རེད་བ། འབྲས་བུ་གཞན་དག་གཡོ་བ་ཡོད་མ་རེད། ད་ནང་བཞིན་བསམ་གཏན་བཞི་པ་ལ་སྐྱེ་མཁན་དེ་ལས་བསགས་པ་ཡིན་ན་བསམ་གཏན་བཞི་པ་མ་གཏོགས་ཅིག་ཡང་གཞན་དག་ལ་སྐྱེ་བ་ཡོད་མ་རེད། ད་འདོད་པ་ལ་ཡིན་ན་ཨ་ནི་གཡོ་བའི་ལས། འདོད་པའི་ལས་དེ་ལ་གཡོ་བའི་ལས་དཔེར་ན་དེ་འདྲའི་གསུངས་ཡོད་རེད་བ། ཨ་ནི་ཅིག་ཁྱི་སྐྱེ་བ་འཕེན་བྱེད་ལས་བསགས་མཁན་དེ་གིས་ཨ་ནི་རྐྱེན་མ་ཚང་དབང་གིས་དོམ་གྱི་སྐྱེ་བ་འཕེན་པ་རེད་བ། ཁོ་ཁྱི་འཁྲིག་པ་སྤྱོད་ཀྱི་དུས་ཚོད་མ་ཡིན་པའི་གནས་སྐབས་དོམ་འཁྲིག་པ་སྤྱོད་ཀྱི་དུས་ཚོད་ཅིག་ཤར་བསྡད་ཡོད་ན་ཁོ་ཁྱི་ལ་སྐྱེ་བ་འཕེན་བྱེད་ལས་དེ་གིས་དོམ་གྱི་སྐྱེ་བ་འཕེན་པ་ཡོད་རེད། འོ་འདུག་བྱས་ནས་ད་ག་རེ་ཟེར་ན་ཁོ་རང་གི་ལས་དེ་སྐྱེ་བ་ཡིན་པ་གང་ཞིག་ལ་ཡང་རྐྱེན་མ་ཚང་དབང་གིས་ཨ་ནི་ཡང་སྐྱེ་བ་གཞན་དུ་ཕར་འགྱུར་གྱི་འདུག་བ། ཡིན་ཙང་དེ་གཡོ་བའི་ལས་བྱེད། ཁམས་གོང་མ་གཉིས་ལ་དེ་གཡོ་བའི་ལས་མེད། རྐྱེན་ག་བ་སྐྱེ་ལས་ཉེས་པ་ཡིན་ན་འོ་དེ་ད་ག་རང་མ་གཏོགས་ཅིག་གིས་ཨ་ནི་སྐྱེ་བ་གཞན་དུ་གཡོ་བ་དེ་ཡོད་མ་རེད། ཡིན་ནའི་ད་དོགས་པ་གཅིག་ག་རེ་ཡོད་ཟེར་ན། བསམ་གཏན་བཞི་པ་ལ་དེ་ནི་ཅིག་ག་ཟེར་ན། འོ་འབྲས་བུ་སོ་སོ་དེ་ནི་འཕགས་པའི་སྐྱེ་བ་འཕེན་པ་ཡོད་རེད་ཟེར། ད་ཡང་དོགས་པ་འདྲ་བོ་ཅིག་རྩོད་པ་འདྲ་བོ་རྒྱག་དགོས་པ་རེད་བ། ཨ་ནི་བསམ་གཏན་སྤེལ་སྒོམ་བྱེད་པ་ལ་བརྟེན་ནས་དེ་ནི་གནས་གཙང་གི་གནས་གཙང་མ་ལྔ། དཔེར་ན་བསམ་གཏན་བཞི་པ་དེ་ལ་སོ་སོ་སྐྱེ་བོའི་གནས་གསུམ་དང་འཕགས་པའི་གནས་ལྔ་རེད་བ། སོ་སོ་སྐྱེ་བོའི་གནས་གསུམ་སྤྲིན་མེད་བསོད་ནམས་ཀྱི་འབྲས་བུ་ཆེ་བ་བྱེད། འཕགས་པའི་གནས་ལྔ་དེ་མི་ཆེ་བ་མི་གདུང་བ་གྱ་ནོམ་པ་ཤིན་ཏུ་མཐོང་བ་འོག་མིན་ཟེར། ད་དེ་ལ་འཕགས་པ་མ་གཏོགས་སྐྱེ་བ་མ་རེད། འཕགས་པ་ཟེར་ན་ད་ག་ཟེར་ན། དེ་ག་ལ་བར་ད་མཐོང་ལམ་ཡན་ཆད་ད་ལམ་ལ་བྱ་བ་ནི་མཐོང་ལམ་ཡན་ཆད་ཐོབ་ཀྱི་འོ་དེ་ཚོ་མ་གཏོགས་སྐྱེ་བ་མ་རེད། འོ་ཁོ་ན་ཚོ་སྔར་སོ་སོ་སྐྱེ་བོའི་གནས་སྐབས་སུ་བསགས་བྱས་ལས་ཅིག་སོ་སོ་སྐྱེ་བོ་ཡིན་ན་ཡང་དེ་ལ་བསམ་གཏན་སྤེལ་སྒོམ་བྱེད་པ་ལ་དེ་ནི་འཕགས་པའི་དེ་ནི་གནས་གཙང་ལ་སྐྱེ་བ་འགྱུར་བ་ཅིག་ཡོད་རེད། ཡིན་ན་དེ་བསམ་གཏན་བཞི་པའི་ལྷ་རང་རེད་མ་གཏོགས་ཅིག་གི་ས་གཞན་དུ་གཡོ་ཡོད་མ་རེད་བ། འོ་དེ་ནང་བཞིན་བྱས་ནས་ད་ཁམས་གོང་མ་འཕེན་བྱེད་ལས་དེ་ལ་མི་གཡོ་བའི་ལས་ལབ་དགོས་པ་ཞིག་དེ་ས་གང་དུ་སྐྱེ་བའི་ལས་བསགས་པ་ཡིན་ཙང་སྐྱེ་བ་ད་ག་རང་མ་གཏོགས་སྐྱེ་བ་གཞན་དུ་ཨ་ནི་སྐྱེ་བ་ཡོད་མེད་ཙང་དེ་ནི་མི་གཡོ་བའི་ལས། འདོད་པའི་ལས་ལ་སྐྱེ་བ་གཞན་དུ་གཡོ་བ་ཡིན་ཙང་གཡོ་བའི་ལས། འོ་དེ་འདྲ་འཇོག་བཞིན་ཡིན་ས་རེད། ལགས་སོ། ལགས་སོ། ད་འདི་ང་ཚོས་ད་འདུག་བྱས་ན་མ་རིག་པ་དེ་འགགས་པ་རེད་ན། ད་དེ་འདུ་བྱེད་འགག་དེ་འདྲ་ཞིག་འགག་བྱས། ད་མ་རིག་པ་ཟེར་ན་ད་དེ་ཁོ་ན་ཉིད་ཀྱི་ད་སྟོང་ཉིད་རྟོགས་བྱས་བྱས་པ་རེད་ན། ཨ་ནི་སྐྱེ་བ་དེ་མ་ཅིག་དེ་སྲིད་པ་དེ་ལ་འཁོར་བ་དེ་མ་སྐྱེ་བའི་ད་དེ་ལས་ཅིག་ཡོང་གི་འདུག་ཨ་ལ། ལའོ་ལའོ་ལའོ། ད་དེ་ནང་བཞིན་ད་དེ་ང་ཚོས་གཅིག་ནི་གཅིག་གི་གང་སོ་རེད། ད་མདོ་གཞི་བཟུང་ཅིག་འདྲ་ཅིག་རེད་བ་ལ། ལའོ་ལའོ། ད་གཅིག་བྱས་ན་ད་ཕར་འོག་ཚུད་ན་ཡང་བྱས་པ་རེད་ན། ད་ང་ཚོ་ག་དེ་འཁོར་བ་དེ་ལ་སྐྱེས་བྱས། ད་དེ་ང་ཚོ་དེ་སྐྱེ་བ་དེ་ཡོང་གི་མི་འདུག་ཨ་ལ། སྐྱེ་བ་དེ་སྐྱེས་མེད་པ་རེད་ན། དེ་ང་ཚོ་དེ་འཁོར་བ་དེ་ཡོང་མ་རེད་བ་ལ། འཁོར་གི་མ་རེད་བ་ལ། རེད་རེད་རེད། ད་སྐྱེ་བ་དེ་འགག་ཡ་ལ་ད་ ག་རེ་ག་འདྲ་ཞིག་ཐབས་ཤེས་ག་རེ་ཡོད་རེད། ནའོ་ད་དེ་ག་ཟེར་ན་ད་དེ་གསུང་བ་རེད་བ། ད་འདི་ཡོད་པས་འདི་བྱུང་ཟེར་དུས་ཡན་ལག་དང་པོ་མ་རིག་པ་ཡོད་པས་གཉིས་པ་འདུ་བྱེད། གཉིས་པ་འདུ་བྱེད་གསུམ་པ་རྣམ་ཤེས། གསུམ་པ་རྣམ་ཤེས་བཞི་པ་མིང་གཟུགས། འདི་རིམ་པ་ཅིག་གསུང་བ་རེད་བ། ད་ཐབས་ཤེས་ག་རེ་ཟེར་ན་སྐྱེ་བའི་རྟེན་འབྲེལ་དེ་ལས་དང་ཉོན་མོངས་ཀྱི་རང་དབང་མེད་པ། དེ་ནི་ཕ་མེས་ད་ཉིང་མཚམས་སྦྱར་བ་དེ་རེད་བ། ལས་དང་ཉོན་མོངས་ཀྱི་དེ་ནི་འཁོར་བའི་གནས་སུ་ཉིང་མཚམས་སྦྱར་བ་དེ་ལ་སྐྱེ་བ་ཅིག་རེད་བ། ད་དེ་ཉིང་མཚམས་མ་སྦྱར་དེ་ལས་དང་ཉོན་མོངས་གཉིས་ནང་ནས་ཉོན་མོངས་དེ། ཉོན་མོངས་ཀྱི་ནང་ནས་རྩ་བ་མ་རིག་པ། ད་མ་རིག་པ་དེ་ས་བོན་དང་བཅས་པ་མེད་པ་ནམ་བཟོས་པ་དེ་ཟེར་ན་དེ་ནི་གཞི་ནས་དེ་ནི་ལས་དང་ཉོན་མོངས་ཀྱི་རང་དབང་མེད་པ་སྐྱེ་བ་དེ་ལས་གྲོལ་བ་རེད། དེ་ཟེར་ན་ད་དགྲ་བཅོམ་པ་གྲོལ་བ་ཟེར། ད་དགྲ་བཅོམ་པ་ཟེར་དེ་ག་ཟེར་ན་ཨ་ནི་ཉོན་མོངས་ཀྱི་དེ་ནི་དགྲ་དེ་བཅོམ་པའི་རེད་བ། དེ་ཡིན་ཙང་ད་ཨ་ནི་སྲིད་པ་འཁོར་བ་ལ་ཡང་བསྐྱར་སྐྱེ་བ་ལེན་པ་ཡོད་མ་རེད། མ་གཏོགས་ཅིག་གིས་ད་ག་ཟེར་ན་དེ་འདྲ་བའི་ཉོན་མོངས་ཀྱི་དགྲ་ཅིག་བཅོམ་མ་ཐུབ་པ་ཡིན་ན་ཨ་ནི་འཕགས་པའི་འཕགས་ལམ་ཐོབ་ན་ཡང་དེ་ནི་འཁོར་བའི་གནས་སུ་སྐྱེ་བ་ལེན་པ། དཔེར་ན་ཉེས་པའི་རྒྱུན་ཞུགས་སྲིད་པ་ལན་བདུན་པ་ཟེར་ཡས་དང་རེད་བ། ཨ་ནི་ཅིག་ཕྱིར་མི་འོང་ཟེར་ཡས་དང་དེ་ཚོ་གང་ལྟར་འཕགས་པ་འཕགས་ལམ་ཐོབ་པ་རེད་དེ་འཁོར་བའི་གནས་སུ་ཡང་ནས་ཡང་དུ་སྐྱེ་བ་ལེན་དགོས་ཡས་ད་དེ་ཆགས་བསྡད། དེ་ག་ཟེར་ན་ག་རེ་མ་བྱུང་བ་རེད་ཟེར་ན་ཉོན་མོངས་ཀྱི་དགྲ་ཅིག་བཅོམ་ཐུབ་མེད་ཙང་ད་ཉོན་མོངས་དགྲ་དེ་ཉོན་མོངས་དེ་གི་དགྲ་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་བདག་འཛིན་དེ་ནི་ས་བོན་དང་བཅས་པ་ནུས་པ་དང་བཅས་པ་ད་མེད་པ་ནམ་བཟོས་པ་དེ་ན་དེ་ནི་གཞི་ནས་ང་རང་ཚོ་ཨ་ནི་ལས་དང་ཉོན་མོངས་ཀྱི་རང་དབང་མེད་པ་སྐྱེ་བ་དེ་དེ་ནི་འགག་འགྲོ་གི་རེད། ད་དེ་རྩ་བ་དེ་ད་རྩ་བ་དེ་ལ་དེ་ནི་བདག་འཛིན་ལ་སྐྱོན་མཐོང་དགོས་འདུག་བ། སྐྱོན་མཐོང་བ་ཙམ་མིན་པར་བདག་འཛིན་གྱི་ནུས་པ་དེ་མེད་པ་བཟོ་དགོས་འདུག་བ། འོ་དེ་འདྲས་ཀྱི་ཐོག་ནས་དེ་ནི་གཞི་ནས་སྐྱེ་བ་དེ་འགག་ཡ་མ་གཏོགས་ཅིག་ང་རང་ཚོ་ད་དེའི་བདག་འཛིན་ལ་སྐྱོན་མ་མཐོང་བ་ཡིན་ན་ད་ག་ཚོད་མ་ག་ཚོད་མ་སྐྱེ་ཐབས་ཤེས་བྱས་པ་ཡིན་ན། ད་ཁོ་སྐྱེ་བ་དེ་ཕར་ཚུར་ཅིག་འགྱུར་བ་འགྲོ་ཡ་འདྲ་བོ་ཞིག་མ་གཏོགས་ཅིག་ལས་དང་ཉོན་མོངས་ཀྱི་རང་དབང་མེད་པ་དེ་རྩ་བ་ཉིད་ནས་འགྱུར་བ་འགྲོ་ཡ་མེད་རེད། དེ་འཁོར་བ་ཟེར་དགོས་རེད། ད་འཁོར་བ་ཟེར་དུས་ལས་དང་ཉོན་མོངས་ཀྱི་རང་དབང་མེད་པ་སྐྱེ་བ་བླངས་པ་དེ་ལ་འཁོར་བ་ཟེར་དགོས་རེད། ད་དེ་འཁོར་བ་ལས་གྲོལ་བ་ལ་དེ་ནི་ད་འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ་སྤང་དགོས་རེད། འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ་ད་ང་རང་ཚོ་ད་དེ་སྤང་ཡས་ཀྱི་ཐབས་ཤེས་དེ་ལ་ད་ལམ་གྱི་རིམ་པ་རིམ་པ་བཞིན་དུ་དེ་ནི་ལམ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ད་དེ་འདྲའི་ཟེར་ཡར་རིམ་པ་བཞིན་དུ་ཡར་ལམ་ས་ལམ་གྱི་རྟོགས་པ་རིམ་པ་བཞིན་དུ་མར་གྱུར་པ་སོ་སོ་སྐྱེ་བོའི་ལམ་དག་ཙམ་གྱིས་ད་ང་རང་ཚོ་དེ་བྲལ་ཐུབ་པའི་རྩ་བ་ཉིད་ནས་ད་མེད་པ་དེ་ཐག་ཆོད་པ་དེ་ག་ཟེར་ན་དགྲ་བཅོམ་ཟེར་དེ་ད་དགྲ་ཉོན་མོངས་བཅོམ་ཡོད་ཙང་ཨ་ནི། བདེན་པ་མཐོང་ལ་འཕེན་པ་མེད། སྲིད་དང་བྲལ་ལ་ཡང་སྲིད་མེད། ད་སྲིད་པ་འཁོར་བ་ལས་གྲོལ་བ་དེ་ལ་ཡང་འཁོར་བ་སྐྱེ་བ་ལེན་པ་ཡོད་མ་རེད། ད་འཁོར་བ་ལས་གྲོལ་མ་ཐུབ་ན་དེ་ནི་ཡང་འཁོར་བ་སྐྱེ་བ་ལེན་པ། ད་འཁོར་བ་ལས་གྲོལ་མ་བཅུག་ནས་དེ་ག་རེ་ཟེར་ན་བདག་འཛིན་མ་རིག་པ། མ་རིག་པ་ཡོང་ཙང་དེ་ཆགས་སྡང་གཉིས་སྐྱེ། ཆགས་སྡང་གཉིས་ཡོང་ཙང་དེ་ནི་ལས་བཟང་ངན་བསགས། ལས་བཟང་ངན་བསགས་པ་དེ་ནི་སྐྱེ་བ་དེ་རང་བཞིན་གྱིས་ད་ཡོང་དགོས་པ་རེད། འོ་དེ་འདྲའི་འདྲ་བོ་ཅིག་ད་རྒྱུ་མཚན་དེ་ཡིན་ས་རེད། ལགས་སོ་ལགས་སོ། ད་དཔེ་བྱས་ན་རིན་པོ་ཆེ་ད་ལྟ་དགེ་བཤེས་ལགས། དཔེ་བྱས་ན་ད་ལྟ་དག་ཞིང་ལ་སྐྱེ་བ་ཡོད་རེད་བ་ལ། ལའོ་ལའོ་ལའོ། དག་ཞིང་ལ་སྐྱེ་མཁན་དེ་ཚོ་ད་ལྟ་དེ་ཁ་ཤས་མི་ད་སྟོང་ཉིད་རྟོགས་བྱས་སྒྲིབ་གཉིས་སྒྲིབ་པ་གཉིས་ཀ་སྦྱངས་བྱས་སྐྱེ་མཁན་ཡོད་སྲིད་ཀྱི་རེད། ཁ་ཤས་ད་ཡང་དག་ཞིང་ལ་ད་ལྟ་དེ་སྐྱེ་མཁན་དེ་ཚོ་སྒྲིབ་གཉིས་མ་སྤངས་པ་བྱས་བྱས་དེ་སྐྱེ་མཁན་དེ་འདྲ་ཡོང་སྲིད་ཀྱི་རེད་བ་ལ། སྲིད་ཀྱི་རེད་བས། ལའོ་ད། དག་ཞིང་ཟེར་དེ་རེད་བ། ད་དཔེར་ན་བདེ་བ་འོད་དཔག་མེད་ཀྱི་གནས་དག་པ་བདེ་བ་ཅན་ལྟ་བུ་ཅིག་ད་དག་པའི་ཞིང་དེ་འདྲ་བོ་ཅིག་ན། དེ་ནང་ལ་ད་ང་རང་ཚོ་མ་མཚོན་ན་དེ་རྒྱལ་བ་འོད་དཔག་མེད་ཀྱི་ད་སྔོན་གྱི་སྨོན་ལམ་གྱི་དབང་གིས་དེ་འདྲའི་གི་ནུས་པ་བརྟས་པ་ཡིན་ན་ད་དེ་ནང་ལ་སྐྱེ་བ་རེ་ཟུང་ཡོང་སྲིད་པ་རེད་མ་གཏོགས་ཅིག་ད་དེ་ག་ཟེར་ན་ང་རང་ཚོ་དག་པའི་ཞིང་ཟེར་དེ་དག་པ་དེ་ཕྱི་ལོགས་ཀྱི་མ་ཡིན་པ་བྱས། ང་རང་ཚོའི་ནང་རྒྱུད་ཤེས་རྒྱུད་དེ་དག་པ། ཤེས་རྒྱུད་མ་རུངས་པ་དེ་ནམ་དག་པ་དེ་ན་ཞིང་དེ་དང་དེ་ལ་སྐྱེས་ནས་དག་ཞིང་ཟེར་ནས། ད་མ་གཏོགས་ཅིག་གིས་བཅོམ་ལྡན་འདས་ཀྱིས་འདི་གསུངས་པ་རེད་བ། དེ་ག་ཟེར་ན། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཞིང་། ཨ་ནི་ག་ཟེར་ན་ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། ཨ་ནི་ཆོས་ཉིད་བདེན་པ་བསྟན་པས་གྲོལ་གྱི་ལོ་རོ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་མི། བཅོམ་ལྡན་འདས་ཀྱིས་དེ་ནི་ཐུབ་པའི་གནས་ཚུལ་འགྲོ་བའི་མ་རེད། སྡིག་པ་དེ་ཕར་ཆུས་བཀྲུས་ནས་དག་ཐུབ་མ་རེད། ད་སོ་སོ་སོ་གི་དེ་ནི་པའི་སངས་རྒྱས་ཀྱི་ཆོས་བསྟན་པ་ལ་བརྟེན་ནས་སོ་སོ་སོ་ཉམས་སུ་ལེན་པ་ལ་བརྟེན་ནས་དེ་ནི་གྲོལ་ཡ་དེ་མ་གཏོགས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་གཅོད་པ་རེད། ཡིན་དུས་ཙང་ད་དག་པའི་ཞིང་ལ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་རྒྱབ་པ་རེད་དེ། དེ་ནང་ལ་སྐྱེ་བའི་ཙམ་གྱིས་ཨ་ནི་ཡ་གི་ནང་ལ་ག་རེ་ལབ་ཟེར་ན་ཅིག་རྒྱུ་ཡ་སྨིན་ཐུབ་ཡ་ངེས་པ་ཡོད་ས་མ་རེད། དཔེར་ན་བདེ་བ་ཅན་གྱི་ཞིང་ཁམས་ལྟ་བུ་ལ་མི་འདོད་བཞིན་དུ་དེ་ནི་བསྐལ་པ་ནས་བསྐལ་པ་བར་དུ་མེ་ཏོག་པདྨའི་ནང་ལ་ཨ་ནི་སྐྱེ་བ་ལེན་དགོས་མཁན་དེ་འདྲས་ཀྱི་ད་དེ་འདྲའི་གསུངས་ཡོད་རེད་བ། འོ་དེ་བྱས་ཡོང་དུས་ད་དེ་ང་རང་ཚོས་ད་སོ་སོ་རང་གི་ད་ཤེས་རྒྱུད་མ་རུངས་པ་དེ་ཕར་གཙང་མ་བཟོས་ནས་མ་གཏོགས་ཅིག་གཞན་དག་ཅིག་ཡར་འཐེན་ཐུབ་ཡས་དེ་ད་བཅོམ་ལྡན་འདས་རང་གིས་གསུངས་པ་རེད་བ། འོ་ནི་དེའི་གསུངས་པ་ཙང་ད་ག་རང་སྤངས་ནས་ད་དག་པའི་ཞིང་མོ་ག་བ་སྐྱེས་ན་ཡང་ད་ག་ད་སོ་སོ་རང་གི་ཤེས་རྒྱུད་མ་རུངས་པ་ནང་ལ་ཨ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱེད་ཀྱི་སྒྲིབ་པ་གཉིས་དེ་དེ་ནི་རེ་རེ་ནས་རིམ་པ་བཞིན་དུ་ཡར་སྤང་མ་ཐུབ་པ་ཡིན་ན་ད་ཡར་ སྐྱེ་བའི་སྒོ་བཀག་ཐུབ་པའི་དེ་རྩ་བ་ཉིད་ནས་ཡོད་ས་མ་རེད་བ། དེ་འདྲ་འདྲ་བོ་ཅིག་རེད་ཤག་ལགས། ལགས་སེ། ཐུགས་རྗེ་ཆེ་གནང་། ལགས་སེ་ལགས་སེ། ལགས་སོ། དྲི་བ་གཞན་དག་ཡོད་ན། དགེ་བཤེས་ལགས་དུས་ཚོད་ཁོམ་ས་རེད། ཐུགས་ཁོམ་ན་ང་ཡང་ཅིག་དྲིས་ན་འགྲིག་རེད། དྲི་བ་གཅིག་ཡིན་ན་ཡིན་ནི་ག་རེ་ད་ཡིན་ན་ཡིན་དེ་དུས་ཚོད་ད་དུས་ཚོད་དེ་ནི་མ་ཞུ་ད། ལགས་སེ། དྲི་བ་ཅིག་སྤྲོ་བཞིན་ཞུ་ཡ་ཡིན་ལགས་སེ། ལགས་སོ། དགེ་བཤེས་ལགས། ང་ད་ལྟ་འདི་བསམ་བློ་ནང་ལ་འདི་གཅིག་འཁོར་གྱི་འདུག་གི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ལབ་ནས་ང་ཚོ་སྨོན་ལམ་རྒྱག་ཡ་ཅིག་ཡོད་རེད་བ། འདི་ཨ་ནི་སྲིད་པའི་མཚོ་ལས་གྲོལ་ན་ཨ་ནི་རྣམ་རྒྱལ་ས་ཡི་གོ་འཕང་ཐོབ་པ་ཉམས་ཀྱི་མ་རེད་བ། ཨོ་དེ་ཉམས་ཀྱི་མ་རེད། སྲིད་པའི་མཚོ་ཟེར་དུས་འཁོར་བ་ལ་རེད་བ། འཁོར་བ་རེད་བ། འཁོར་བ་ལས་གྲོལ་བ་དེ་ཨ་ནི་སངས་རྒྱས་ཀྱི་ས་ཐོབ་པའི་ཡོད་མ་རེད། དཔེར་ན། ངེས་པ་ཡོད་མ་རེད་བ། ཉན་རང་དགྲ་བཅོམ་པ་ཡོད་རེད་བ། ཉན་རང་དགྲ་བཅོམ་པ་ཚོ་སྲིད་པའི་མཚོ་ལས་གྲོལ་བ་རེད་དེ། ཡིན་ནའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མ་རེད། ད་ཁོ་ཚོ་ད་རུང་ཡ་ཐེག་ཆེན་པའི་ལམ་ལ་ཞུགས་ནས་རིམ་པ་བཞིན་དུ་དེ་ནི་ཤེས་སྒྲིབ་ཚོ་སྤངས་ནས་འགྲོ་བ་རེད། སྲིད་པའི་མཚོ་ལས་གྲོལ་དུས་ཉོན་མོངས་ཀྱི་སྒྲིབ་པ་སྤངས་ཡོང་དུས་སྲིད་པའི་མཚོ་ལས་གྲོལ་བ་རེད། ཡིན་ནའི་ཤེས་སྒྲིབ་སྤངས་ཐུབ་ཡོད་མ་རེད། ད་ཉོན་སྒྲིབ་སྤངས་པ་ཙམ་གྱིས་སྲིད་པའི་མཚོ་ལས་གྲོལ་བ་རེད་དེ། དེ་ནི་སངས་རྒྱས་ཀྱི་གོ་འཕང་གྲོལ་བ་ལ་ད་རུང་དཔེ་དེ་ནས་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་པའི་རྒྱུན་རིང་པོ་བསྡད་ཡོད་རེད། ཨ་ནི། དེ་གསུངས་པ་ལའང་ཅིག་ ལགས་རྒན་ལགས། ཨ་ནི་དེ་འདྲ་ཡིན་ན་རེད་བ། ཨ་ནི་དེ་འདྲ་ཡིན་ན་ཨ་ནི་ད་དགྲ་བཅོམ་པ་སྲིད་པའི་མཚོ་ལས་ཐར་ཡོད་ན། ད་དགྲ་བཅོམ་པ་གིས་ཤེས་སྒྲིབ་སྤངས་ནས་ད་ལྟ་རྣམ་རྒྱལ་ས་ཡི་གོ་འཕང་ཐོབ་པའི་ལམ་འདི་འཁོར་བ་ནང་ལ་ད་མི་རང་སྐྱེས་ནས་མ་ཤེས་ཤེས་འགྲོ་ཐུབ་ཀྱི་ཡོད་མ་རེད་འགྲོ། ཅིག་ད་ང་ཚོ་རྣམ་རྒྱལ་ས་ཡི་གོ་འཕང་སངས་རྒྱས་དེ་མི་ལུས་དེ་ག་རང་ལ་མི་ལུས་རང་འགྲིམས་ནས་འགྲོ་དགོས་ཡ་ཅིག་གསུང་གི་འདུག་ཨ། དེ་འདྲ་ཡིན་དུས་ནི་དགྲ་བཅོམ་པ་དེ་ཚོ་ད་ཤེས་སྒྲིབ་སྤངས་དུས་དེ་ཡང་ཁོང་ཚོ་མར་འཁོར་བ་ལ་ག་འདྲ་སླེབས་པ་རེད། སླེབས་རེད། ག་འདྲ་རེད་ཟེར་འོན་ཏེ། འོ་དེའི་དོགས་པ་དེ་ཐུབ་པ་མེད་རེད། ད་ཁོང་ཚོ་ནི་ཚོ་དེ་དགྲ་བཅོམ་པའི་འབྲས་བུ་ཐོབ་ནས་ཨ་ནི་ཡང་ཅིག་ག་ལབ་རེད། མིའི་སྐྱེ་བ་ལེན་པ་ཡིན་ན་རེད། ལྷ་ཡི་སྐྱེ་བ་ལེན་པ་ཡིན་ན་དེ་བསམ་བཞིན་དུ་སྲིད་པ་སྐྱེས་ནས་རེད་བ། ད་སྔོན་མ་ཡིན་ན་རང་དབང་མེད་པར་སྐྱེ་བ་ལེན་པ་རེད་བ། དེ་འདྲ་དེ་ལ་ག་ཟེར་ན་ཁོ་རང་རང་དབང་ཡོད་བཞིན་དུ་རེད་བ། ཨ་ནི་ག་བ་དོན་དག་རྒྱ་ཆེ་བ་ཡོང་དུ་རེད་བ། ཨ་ནི་ཅིག་སེམས་ཅན་ག་བ་ལ་འགྲོ་དོན་མང་ང་ཡོང་གི་འདུག་དེའི་སྐྱེ་བ་ལེན་ནས་རང་དབང་དང་བཅས་པའི་སྒོ་ནས་ད་དཔེ་ཅིག་དེ་ག་ཟེར་ན་སྐྱེ་བ་ལེན་པ་རེད་མ་གཏོགས་ཅིག་སྔར་དགྲ་བཅོམ་པ་མ་ཐོབ་པའི་གནས་སྐབས་དེ་ན་རང་དབང་མེད་པ་རེད་བ། སོ་སོ་ལ་རང་དབང་ཡོད་མ་རེད། ད་སྡུག་བསྔལ་དེ་མ་མྱོང་བ་དཔེ་ཐར་ས་མེད་པ་ཅིག་སྒང་ལ་བསྡད་བསྡད་ཡོད་རེད། ད་དགྲ་བཅོམ་པའི་འབྲས་བུ་ཐོབ་ཕྱིན་ཆད་དེ་ལ་ད་ལས་དེ་ག་ཟེར་ན་ཟག་མེད་ལས་ཀྱི་དེ་ལ་ཟག་མེད་ལས་ལ་བརྟེན་ནས་རེད་བ། ཟག་བཅས་ལས་ལ་བརྟེན་ནས་སྐྱེ་བ་ལེན་པ་དེ་ཡོད་མ་རེད། ད་ཟག་མེད་ལས་ལ་བརྟེན་ནས་ཨ་ནི་ག་ཟེར་ན། ཨ་ནི་ཐེག་ཆེན་པའི་ལམ་ལ་གནས་སྐབས་སུ་ན་ད་ཕར་ཚུར་ན་ཅིག་གཞན་དོན་རྒྱ་ཆེན་པོ་ལ་འཇུག་དགོས་དུས་གཞན་དོན་དེ་བྱེད་ས་གི་དེ་ནི་ཅིག་སེམས་ཅན་ག་བ་ལ་གཞན་དོན་རྒྱ་ཆེ་བ་ཡོང་གི་འདུག་ད་དེའི་སོ་སོ་གི་རང་དབང་དང་ཡོད་བཞིན་དུ་སྒོ་ནས་སྐྱེ་བ་ལེན་པ་རེད་མ་གཏོགས་ཅིག་ཁོའི་ནུས་སུ་སྐྱེ་བ་ལེན། མི་ལ་སྐྱེ་བ་ཙམ་གྱིས་ཨ་ནི་འཁོར་བ་ལ་སྐྱེ་བ་ལེན་པ་ཟེར་གི་ཡོད་མ་རེད། མི་ལ་དཔེར་ན་སྐྱེ་བ་དེ་ལ་རང་དབང་མེད་པའི་སྒོ་ནས་མིའི་ནང་ལ་སྐྱེ་བ་ཡིན་ན་འཁོར་བ་ལ་སྐྱེ་བ་ལེན་པ་རེད། རང་དབང་ཡོད་བཞིན་དུ་དེ་མི་ལ་སྐྱེ་བ་ལེན་པ་ཡིན་ན་འཁོར་བ་ལ་སྐྱེ་བ་ལེན་པ་མ་རེད། མིའི་སྐྱེ་བ་དང་མ་ཡིན་པའི་སྐྱེ་བ་གཉིས་ཀ་ཡོད་རེད། ལགས་སོ་ལགས་སོ། ལགས་སོ། ཨ་ནི་ཡིན་ནའི་ད་དགྲ་བཅོམ་པ་གིས་མི་ལ་སྐྱེས་བྱས་ཨ་ནི་རྣམ་རྒྱལ་ས་ཡི་གོ་འཕང་སྒྲུབ་པ་ལ་ད་ལྟ་འདི་ནང་ལ་ཡོད་སྲིད་པ་རེད་ར། འཁོར་བ་ནང་ལ། འཁོར་བ་མིའི་ནང་ལ། མ་ད་འཁོར་བ། འཁོར་བའི་གནས་སུ་སྐྱེ་བ་དང་འཁོར་བར་སྐྱེ་བ་ལེན་པ་མི་མཚུངས་ཟེར་ལ་རེད། འཁོར་བར་སྐྱེ་བ་ལེན་ཟེར་དུས་རང་དབང་མེད་པར་སྐྱེ་བ་ལེན་པ་རེད། ལགས། འཁོར་བའི་སྐྱེ་བ། མིའི་སྐྱེ་བ་ལེན་པ་ཙམ་གྱིས་མིའི་སྐྱེ་བ་འདི་འཁོར་བའི་སྐྱེ་བ་ཡིན་པའི་ངེས་པ་ཡོད་མ་རེད། མིའི་སྐྱེ་བ་དེ་ལ་འཁོར་བ་མ་ཡིན་པའི་སྐྱེ་བ་ཡང་ཡོད་རེད། འཁོར་བའི་སྐྱེ་བ་ཡང་ཡོད་རེད། གྲངས་ཀ་རྒྱག་ཡོང་དུས་ང་རང་ཚོ་མི་མང་ཆེ་དེ་ཨ་ནི་འགྲོ་བ་རིགས་དྲུག་འཁོར་བ་ནང་ལ་ཡོད་ཙང་དེ་ནང་གྲངས་ཀ་རྒྱག་པ་རེད་མ་གཏོགས་ཅིག་མིའི་སྐྱེ་བ་ཡིན་ན་འཁོར་བའི་སྐྱེ་བ་ཡིན་པའི་ཁྱབ་པ་ཡོད་མ་རེད། མི་ག་ཟེར་ན་ཅིག་དགྲ་བཅོམ་པ་དེ་བྱང་ཆུབ་སེམས་དཔའ་བྱང་སེམས་འཕགས་པ་དེ་ཚོ་ཡང་ཨ་ནི་ཅིག་ག་ཟེར་ན་འཁོར་སྒྱུར་གྱི་འཁོར་ལོ་རིན་པོ་ཆེ་དེ་སྐྱེ་བ་ལེན་པ་ལ་སོགས་པ་དེ་མིའི་གི་སྐྱེ་བ་ལེན་ནས་ཡང་གཞན་དོན་རྒྱ་ཆེན་པོ་འཇུག་པ་ལ་སོགས་པ་དེ་ཚོ་ཡོད་རེད། ཡིན་དུས་ཙང་ནི་ལགས། མིའི་སྐྱེ་བ་ཡིན་ན་འཁོར་བའི་སྐྱེ་བ་ཡིན་པའི་ཁྱབ་ཀྱི་མ་རེད་ཟེར་བ་དེ་འདྲའི་འདྲ་བོ་ཞིག་ཞུ་ཡས་འདྲ་བོ་ཅིག་ལགས་ལགས། ཨ་ལས་ལགས། ཨ་ནི་ད་དགྲ་བཅོམ་པ་རྣམ་པ་ཚོ་ད་བྱང་ཆུབ་སེམས་དཔའ་རྣམ་པ་ཨ་ནི་མིའི་ལུས་ལ་ལེན་ཡོད་ན་ཨ་ནི་ང་ཚོ་ལ་ད་ལྟ་ད་ང་ཚོ་རང་དབང་མེད་པའི་འཁོར་བ་ནང་ལ་སྐྱེ་དུས་གོ་དུ་ན་ཡས་ཚ་ཡས་སེམས་པ་སྐྱོ་ཡས་ཨ་ནི་འདི་ཚང་མ་ཡོད་རེད་བ། ཨ་ནི་ད་ལྟ་བྱང་ཆུབ་སེམས་དཔའ་རྣམ་པ་ཚོ་དེ་ལ་ད་འདི་འདྲ་མིའི་ནང་ལ་སླེབས་དུས་ཨ་ནི་ན་ཡས་ཚ་ཡས་སེམས་པ་སྐྱོ་ཡས་ཨ་ནི་འདི་ཚོ་ཡོང་གི་ཡོད་རེད་བས། འོ་དེ་ཚོ་མེད་གསུངས་པ་རེད། ག་ཟེར་ན་འཕགས་པས་ན་དང་རྒ་བ་དང་འཆི་བའི་སྡུག་བསྔལ་རྩད་ནས་སྤངས་ལབ་རེད་བ། ད་ལས་དང་ཉོན་མོངས་ཀྱི་ན་བ་དང་རྒ་བ་དང་འཆི་བ་དེ་ཚོ་དེ་དཔེ་ཁོ་རང་གི་ཡོད་མ་རེད། ཡིན་ན་ད་ང་རང་ཚོ་སེམས་ཅན་གྱི་ད་ཅིག་གཞན་ངོ་ལ་བསྟུན་ནས་དེ་ནས་ཡང་དེ་འདྲའི་གི་ཚུལ་བསྟན་ནས་རེད་བ། ཚུལ་བསྟན་ནས་ད་ན་སོང་ན་ན་སོང་བསམ་པ་རེད། ཨ་ནི་ཅིག་ག་ཟེར་ན་མ་རྒས་ན་རྒས་པའི་རྣམ་པ་བསྟན་ནས་དཔེར་ན་འཕགས་པ་སྤྱན་རས་གཟིགས་སྐུ་ལོན་པ་དང་སྐྱབས་མགོན་རིན་པོ་ཆེ་ཡིན་ན་ད་འཕགས་པ་སྤྱན་རས་གཟིགས་སྐུ་ལོན་པ་རེད། སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་མ་རེད། ཡིན་ན་སེམས་ཅན་གྱི་ད་ཅིག་ག་ལབ་ར་གཞན་ངོ་ལ་བསྟུན་ནས་ད་དེ་འདྲའི་གི་ཚུལ་བསྟན་པ་འདྲ་བོ་བྱེད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཡོང་གི་ཡོད་རེད་བ། མ་གཏོགས་ཅིག་ཁོ་རང་རང་དབང་མེད་པ་དེ་ཡོད་མ་རེད། ད་དེ་སེམས་ཅན་གྱི་དེ་ནི་རྣམ་པ་དང་མཐུན་ནས་དེ་ནི་དེ་འདྲ་བྱས་ནས་ད་སེམས་ཅན་ཚོ་ད་ཅིག་ག་ལབ་དགོས་རེད་ད། འོ་ད་སྐྱེ་བ་དེའི་རྗེས་ལ་དེ་ནི་རྒ་བ་དེ་ནི་ན་བ་སྡུག་བསྔལ་དེ་ཚོ་རིམ་པ་བཞིན་དུ་ཡོང་གི་རེད་ད་ཟེར་ནས་བརྡ་ལན་སྤྲད་ཆེད་དུ་ཨ་ནི་མི་པའི་ཚུལ་བསྟན་ནས་དེ་འདྲའི་གི་རྣམ་པ་སྟོན་པ་ཡོད་རེད་བ། མ་གཏོགས་ཅིག་གིས་ཁོ་རང་རང་དབང་མེད་པ་དེ་ཡོད་མ་རེད། ག་ཟེར་ན་ཐག་ཆོད་པ་རེད། འཕགས་པའི་ན་དང་རྒ་བ་དང་། འཆི་བའི་སྡུག་བསྔལ་རྩད་ནས་སྤངས་ཟེར་ནས་དགྲ་བཅོམ་པ་མང་པོ་མོ་གོ་འཕགས་པ་ཐོབ་ནས་རེད་བ། འཕགས་པ་ད་དགྲ་བཅོམ་པ་འཕགས་པ་ལ་དགྲ་བཅོམ་པ་ཡིན་དགོས་མ་རེད་བ། འཕགས་པ་མཐོང་ལམ་པ་དང་སྒོམ་ལམ་པ་ཟེར་ནས་ལམ་དེ་སླེབས་དགོས་རེད། ཁོ་ན་ཚོ་ལ་ཡིན་ནའི་དགྲ་བཅོམ་པ་ཐོབ་ཡོད་མ་རེད་དེ། ཡིན་ནའི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཡོད་མ་རེད། དེ་སྤངས་པ་རེད། སྤངས་པ་དེ་ག་ཟེར་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཨ་ནི་ག་རེ་ཟེར་ན་སྡུག་བསྔལ་བདེན་པ་རེད་ཟེར་བ། སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པ་དེ་ད་འཕགས་པ་ཐོབ་ཡོང་དུས་སྡུག་བསྔལ་བདེན་པ་དེ་སྤངས་པ་རེད་ད། སྡུག་བསྔལ་བདེན་པ་སྤངས་པ་རེད། འོ་དེ་ཞུ་ཡ་འདྲ་བོ་ཅིག་ཡིན། ལགས་སོ་ལགས་སོ། ལགས་སོ། བཀའ་དྲིན་ཆེ་རྒན་ལགས། ལགས་སོ་ཐུགས་རྗེ་གནང་། ལགས་སོ་ལགས་སོ། ལགས་སོ། ཨ་ནི་དྲི་བ་གཞན་དག་མེད་ན་དགེ་བཤེས་ལགས་ང་ཚོ་དེ་རིང་དེ་ལ་མཚམས་བཞག་ཡོད། ལགས་སོ་ལགས་སོ། དེ་ནི་ད་ཆོས་གྲོགས་ཚང་མ་ལ་དེ་ནི་འོ་ད་འདི་ཐུགས་རྗེ་ཆེ་ཞུ་ཡས་དེ་མཉམ་ཞུགས་གནང་བ་དེ་ལ་རེད་བ། ད་མཇུག་སྡོམ་ད་བསྔོ་བ་ཅིག་བྱས་ནས་ཞུ་ཡས་འདྲ་བོ་ཅིག་ད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་སོགས། འགྲོ་བའི་མུན་སེལ་དཔལ་དུ་བརྒྱན་གྱུར་ཅིག། ལགས་སོ། དེ་ནི་འཚམས་འདྲི་བཀྲ་ཤིས་ད་མཇུག་སྡོམ་ཐུགས་རྗེ་ཆེ་ཞུ་ཡ་ཡིན་འདུག། ཐུགས་རྗེ་གནང་རྒན་ལགས། བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་བཀའ་དྲིན་ཆེ། ཨ་ནི་མ་འོངས་པ་ཡང་ཡང་ཡང་གལ་སྲིད་དགེ་བཤེས་ལགས་ང་ཚོ་སློབ་ཁྲིད་གནང་རོགས་གནང་ཞེས། ལགས་སོ་ལགས་སོ་ལགས་སོ། དེ་ནི་ཁྱེད་རང་ཚོ་ཡང་ཐུགས་དེ་ནི་ཡོད་ན་ད་ཡིན་ད་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་འཆི་མེད་ལགས། བཀའ་དྲིན་ཆེ། ལགས་སོ།